ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འཇིག་རྟེན་ཁམས་ཀྱི་སློབ་ཚན་ད་ལེ་ཚན་ལྔ་པ། དེ་རིང་བརྩིས་པའི་ལེ་ཚན་ལྔ་པ་དེ་རེད། ད་སློབ་ཚན། ད་ང་ཚོ་འཇིག་རྟེན་ཁམས་ཀྱི་སྤྱི་བཏང་འཇིག་རྟེན་ཁམས་ནང་ལ་མང་ཆེ་འགྲོ་ཞིག་ང་ཚོ་དེ་གནད་དོན་མང་ཆེ་ག་ལ་ང་ཚོ་གྲོས་བསྡུར་འགྲོ་ཚར་བ་རེད། ད་དེ་རིང་སློབ་ཚན་མཐའ་མ་འགྲོ་དེ་རེད་བ། འཇིག་རྟེན་ཁམས་ཀྱི་སློབ་ཚན་མཐའ་མ། ང་ཚོ་མཇུག་བསྡུ་དགོས་ཁ་ཤས་ཞུ་དོ། འོ་དེ་གས་མ་འགྲོ་ཡིན་རེད་བ། ད་གནད་དོན་གལ་ཆེ་ཚང་མ་འགྲོ་ཚར་རེད། ད་འཇིག་རྟེན་ཁམས་ནང་ཁ་སང་འཕྲོས་ལ་ཁ་ཤས་ཡོད་རེད། ད་ཉི་མའི་ཁྱིམ་རྒྱུད། ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་གཟའ་སོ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 ་གི་ཁྱད་ཆོས་དང་གཟའ་སོ་སོ་སོ་གི་ངོ་བོ་ག་འདྲ་ཅིག་ཡིན་མེད། གནས་བབ་ག་འདྲ་ཅིག་ཡིན་མེད། དེ་གའི་སྒང་འགྲོ་ཡ། རེ་རེ་བཞིན་མར་འགྲོ་ཡ་ཅིག་བསམ། ཁ་སང་ང་ཚོ་གི་སྐད་ཆ་ཡོད་པ་ནང་བཞིན་རེད་བ། ད་དེ་རིང་ཉི་མའི་ཁྱིམ་རྒྱུད་ནང་ལོགས་ནི་གཟའ་རེ་རེ་བཞིན་མར་འགྲོ་དུས་འགྲོ། ད་སྤྱིར་བཏང་འདི་ནང་ལ་དེ་ཀོན་སེབ་ཅུ་ཨལ་རང་དམིགས་བསལ་ཟེར་འདི་གོ་རྙོག་དགོས་ཡ་འདི་གལ་མི་འདུག་མང་ཆེ་འགྲོ། ད་ཁ་ཐུག་མར་ཀློག་བཞག་ནས་གོ་མ་ཚོད་ཟེར་མི་འདུག་ར། ད་ཁོ་འདི་རེད། ཨིན་ཕོར་མེ་ཤིན་བཅུག་གོ་གནད་དོན་གོ་རྟོགས་རང་ཆེད་དུ་ར། ད་ཉི་མའི་ཁྱིམ་རྒྱུད་ཟེར་བ། ཉི་མའི་ཁྱིམ་རྒྱུད་ལ་ཐ་སྙད་ཁོ་རང་ག་རེ་བྱས་ནས་ཐོབ་པ་ལབ་ན་ཟེར་བ། གཙོ་བོ་ཉི་མ་ལ་བརྟེན་ནས་ཟེར་བ། ཨ་ནི་གཟའ་བརྒྱད་པོ་དེ་ཉི་མ་ལ་འཁོར་བསྡད་ཡོད་རེད་ཟེར་བ། བྱས་ཙང་ཉི་མ་ལ་འཁོར་བསྡད་མཁན་གྱི་ཨ་ནི་གཟའ་བརྒྱད་པོ་དང་ཉི་མ་བཅས་པའི་གི་ཨ་ནི་དེ་གོང་བུ་ཡོང་བསྡད་མཁན་ལ་ཨ་ནི་ང་ཚོ་ཉི་མའི་ཁྱིམ་རྒྱུད་ཟེར་བ། སོ་ལར་སིས་ཊེམ་ཟེར་བ། སིས་ཊེམ་དེ་ཁོ་རང་མ་ལག་དེ་གང་ཚ་ག་ལ་ནི་སོ་ལར་ཉི་མ་ལ་ཐུག་བསྡད་ཡོད་ར། བྱས་ཙང་ཉི་མ་ལ་བརྟེན་ནས་དེའི་གཡས་གཡོན་ག་ཅིག་ད་སིས་ཊེམ་ནང་ལོགས་ག་ལ་ནི་ང་ཚོ་གཟའ་དེ་ག་ཡོད་ར། བྱས་ཙང་དེ་ག་ཚང་མ་ཉི་མ་ལ་བརྟེན་ནས་འཁོར་བསྡད་ཀྱི་ཡོད་ཙང་ཉི་མའི་ཁྱིམ་རྒྱུད་ཟེར་མིང་དེ་འདྲ་ཐོབ་པ་དེ། ཁ་སང་ང་ཚོ་སྐད་ཆ་ལབ་ཚར་བ་ནང་བཞིན་རེད་བ། ཉི་མའི་ཁྱིམ་རྒྱུད་དེ་ང་ཚོ་དགུ་ཚིགས། ང་རང་ཚོ་གི་ཐག་ཉེ་བའི་དགུ་ཚིགས་སྐྱ་མོའི་ནང་ལོགས་འཁོར་བསྡད་ཡོད་ར། ད་དགུ་ཚིགས་སྐྱ་མོའི་ནང་ལ་ཉི་མའི་ཁྱིམ་རྒྱུད་མིན་པ་གི་ཨ་ནི་ཡང་ཉི་མ་དེ་སྐར་མའི་ཆ་ཤས་གཅིག་རེད་བ། དགུ་ཚིགས་གཅིག་ནང་ལོགས་ལ་སྐར་མ་ཐེར་འབུམ་མང་པོ་རེད། རེད་བ། བྱས་ཙང་ཨ་ནི་ང་ཚོ་འཇིག་རྟེན་ཁམས་འདི་ན་དགུ་ཚིགས་ཐེར་འབུམ་མང་པོ་ཡོད་བ། བྱས་ཙང་ད་གྲངས་ལས་འདས་པ་ར། སྟོང་ཁམས་ཆེན་པོ་འདི་ག་ཟིག་གིས་ང་ཚོ་གིས་དཔག་མ་ཐུབ་པ། ད་ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་དེ་ད་ང་ཚོ་ཉི་མ་ཆགས་བསྡད་ཡོད་ར། ཉི་མའི་ཁྱིམ་རྒྱུད་ལ་ཐུག་ཟིན་པ་གཙོ་བོ་ཉི་མ་ག་རེ་བྱས། ཁ་སང་ང་ཚོ་ལེ་ཚན་གཉིས་པ་ར། སློབ་ཚན་ལེ་ཚན་གཉིས་པའི་སྒང་ལ་སློབ་དེབ་རང་གི་མར་སྒྲོམ་གཞི་སྒང་ལ་ང་ཚོ་མར་འགྲོ་དུས་ཙམ་པ་ལ་ཉི་མའི་ཁྱིམ་རྒྱུད་ནང་ང་ཚོ་རོབ་ཅིག་འགྲོ་འགྲོ། ཉི་མའི་ཁྱིམ་རྒྱུད་ཉི་མ་བརྩིས་པའི་ཨ་ནི་གཟའ་བརྒྱད་བྱས། སྤྱིར་བཏང་ཉི་མ་གཟའ་དགུ་ཡོད་པ་བྱས། ཨ་ནི་གཟའ་དགུ་པ་དེ་ཨ་ནི་ཕྱིས་སུ་ག་འདྲ་བྱས་ནས་མར་བཏོན་པ། ཨ་ནི་2006་གི་གཡས་གཡོན་དུ་བ་ལ་ཨ་ནི་རྒྱལ་སྤྱིའི་སྐར་དཔྱད་ཚོགས་པ་སྐར་དཔྱད་རིག་པའི་ད་ལྷན་ཚོགས་ཀྱིས་ཨ་ནི་གཟའ་དགུ་པ་དེ་ཡང་གཟའ་གི་ཆ་ཤས་ཚུད་ཐུབ་མི་འདུག་ལབ་ཡ་ཅིག་ཡོད་ར། ད་གཟའ་ལབ་ཡ་ཅིག་གི་ངོ་བོ་གྲུབ་པ་ལ་ཨ་ནི་ཁྱད་ཆོས་ཁ་ཤས་ཚང་དགོས་ལབ་ཡ་ཅིག་ཁ་སང་ང་ཚོ་སྔོན་ལབ་པ་ནང་བཞིན་ར། ཁོ་རང་གི་ཨ་ནི་ཞེང་ཁ་དང་བོངས་ཚད་དང་དུས་ག་རེ་གདོས་ཚད་ངེས་ཅན་ཅིག་ཡོད་པ། ཁོ་རང་གི་ཨ་ནི་འཁོར་ལམ་ནང་ལོགས་ལ་ཁོའི་གི་ཆེ་ཆུང་དཔག་པའི་གི་ཨ་ནི་འཁོར་ལམ་ནང་འཁོར་ནས་སོ་སོའི་འཁོར་ལམ་ནང་སོ་སོ་འཁོར་ནས་གཞན་པ་གི་གཟའ་གཞན་པ་འདི་བར་དུ་དེ་ད་འདི་གི་འཐེན་ཤུགས་དང་ནུས་པའི་གི་ཨ་ནི་གཟའ་གཞན་པ་སླེབས་མ་ཐུབ་ཡ། ད་དེ་འདྲའི་ཁྱད་ཆོས་ཁ་ཤས་གསུམ་ཅིག་ཡོད་པ། གཙོ་བོ་གསུམ། དེ་འདྲའི་ལ་དཔག་པའི་གི་ཨ་ནི་ཁོ་ཚང་གི་མེད་ཙང་ད་ག་འདྲ་གཟའ་བརྒྱད་པ་གཟའ་དགུ་པ་དེ་མར་ཕུད་ནས་གཟའ་བརྒྱད་ཀྱི་ངོ་བོ་སླེབས་ཡོད་རེད་བ། གཟའ་བརྒྱད་ནས་ཟེར་བ་ཨ་ནི་ཐག་ཉེ་ཐུང་ཉི་མ་དང་ཐག་ཉེ་ཐུང་དཔག་པའི་ཨ་ནི་ནང་མ་བཞི་དང་གཟའ་ཕྱི་མ་བཞི་ལ། གཟའ་ནང་མ་བཞི་དེ་ཨ་ནི་མང་ཆེ་ལ་ཨ་ནི་ང་ཚོ་བྲག་དང་རྡོ་དང་ཨ་ནི་ཐ་ལ་དང་དེ་འདི་ད་གཙོ་བོ་བྱས་བྲག་དང་རྡོ་དང་ས་གཞི་ལས་གྲུབ་པའི་གི་ཨ་ནི་གཟའ་རྐྱང་རྐྱང་བྱས། གཟའ་ནང་མ་བཞི། གཟའ་ནང་མ་བཞི་གི་རྗེས་ལ་ང་ཚོ་སྐར་རྡོ་ཡོད་རེད་བ། སྐར་རྡོའི་སྐ་རགས་རེད་བ། Asteroid belt། དེ་ནས་གཟའ་ཕྱི་མ་བཞི། གཟའ་ཕྱི་མ་བཞི་ནང་གཟའ་ཕུར་བུ་དང་ར། གཟའ་སྤེན་པ། གཟའ་རྣམ་རྒྱལ། མཚོ་རྒྱལ། དེ་འདྲའི་གཟའ་བཞི་བྱས། ད་གཟའ་ཕྱི་མ་བཞི་དེ་སྤྱིར་བཏང་གི་གཟའ་ཕྱི་མ་བཞི་གི་གྲུབ་ཆ་ཚང་མ་ལོ་མང་ཆེ་གི་ཨ་ནི་རླངས་གཟུགས་བྱས། རླངས་གཟུགས་དང་ཐ་ལ་དང་དེ་འདྲའི་གི་གྲུབ་པའི་གི་ཨ་ནི་གཟའ་ཕྱི་མ་ར། ཨ་ནི་ཆེ་ཆུང་ཐོག་ནས་ག་ཚོད་ཀྱི་ཆེ་བ་ཡོད་པ། དེ་འདྲའི་བྱས་ནས་ད་ང་ཚོ་ཁ་སང་གཟའ་ཡང་ཉི་མའི་ཁྱིམ་རྒྱུད་ཁ་སང་ལེ་ཚན་གཉིས་པའི་ནང་ང་ཚོ་རོབ་ཞིག་འགྲོ་ར། ཨ་ནི་གཟའ་སོ་སོ་ནང་ལོགས་ལ་ཨ་ནི་ང་ཚོ་རྩིས་གཞི་གི་རྩིས་སྟངས་ཁ་ཤས་ཅིག་ཡོད་པ། ར། ཉི་མའི་ཁྱིམ་རྒྱུད་ནང་ལོགས་ང་ཚོ་ཡར་མར་བརྩིས་པ་ཡིན་ན་ར། Astronomical Unit སྒང་ལ་ར། སྐར་དཔྱད་རྩིས་གཞི་སྒང་འགྲོ་ར། ཨ་ནི་ང་ཚོ་ནམ་རྒྱུན་རྒྱང་ཐག་རིགས་དེ་ཀི་ལོ་མི་ཊར་དང་དེ་གི་འགྲོ། སྐར་དཔྱད་ཡང་གཟའ་ཕན་ཚུན་དང་ར། ཉི་མ་དང་ཉི་མ་ནས་སའི་གོ་ལ་ནས་ཉི་མ་བར་དུ་ད་འདི་བསྡུར་བ་ཡིན་ན་ད་ཡང་Astronomical Unit སྐར་དཔྱད་རྩིས་གཞི་དེ་གི་འཁྱེར་བ་ཡིན་ན་ང་ཚོ་སྟབས་བདེ་ཡོད་པ། ད་ང་ཚོ་ཉི་མའི་ཁྱིམ་རྒྱུད་ནས་བརྒལ་ནས་དགུ་ཚིགས་གཞན་པ་ནང་ལ་ང་ཚོ་མར་ཡང་བརྟག་དཔྱད་བྱས་ནས་ཐག་རིང་དུ་བལྟས་པ་ཡིན་ན་ཡང་ང་ཚོ་ཡི་སྐར་དཔྱད་རྩིས་གཞི། Astronomical Unit དེ་བརྩི་ཐུབ་མེད་པ། དེ་ཆུང་དྲགས་ཡོད་པ་ར། ང་ཚོ་ཡང་ light year ལབ་ནས་འོད་ཀྱི་ལོ། འོད་ལོ་ལབ་ནས་བརྩི་གི་ཡོད་པ། འོ་དེ་འདྲའི་བྱས་ནས་ང་ཚོ་འགྲོ་དུས་འགྲོ་ར་བ། དེ་གཅིག་ར། དེ་ནས་ང་ཚོ་གི་གཟའ་ཕྱི་མ་བཞི་གི་རྗེས་ལ་ཡང་སྐེ་རགས་སྐ་རགས་ཅིག་གི་ཐུམ་དེ་སྐྱོ་དེ་ག་རེ་ལབ་ན་ཀེབ་ལར། ཀེབ་ལར་སྐ་རགས་ལབ་ནས་དེ་འདྲའི་བྱས་ནས་ད་དེ་གའི་ཚང་མ་ཁ་སང་ང་ཚོ་འགྲོ་དུས་འགྲོ་ངོ་སྤྲོད་རོབ་སྒྲོམ་གཞི་འདྲ་ཞིག་འགྲོ་ར། ད་དེ་རིང་གཙོ་བོ་ཉི་མའི་ཁྱིམ་རྒྱུད་རེ་རེ་བྱས་ནས་མར་གོ་རྟོགས་རང་ཆེད་དུ་རེ་རེ་བྱས་མར་འགྲོ་བ་ཡིན་ན། ད་དམིགས་བསལ་ཡང་འདི་ན་གནས་ཚུལ་གོ་མྱོང་བ་ཡང་འདི་གས་མེད་ར་བ། ད་ཁ་ཐུག་ཁ་ཐུག་མར་ཀློག་ནས་མར་གོ་ཚོད་རྐྱང་རྐྱང་རེད། ད་དེ་འདྲའི་ཞིག་འདུག་བསམ་ན་འགྲིག་གོ་ར། དེ་གས་ཕྱིན་པ་བྱས། ད་ ད་ཉི་མ། ཉི་མའི་ཁྱིམ་རྒྱུད་གཙོ་ཆེ་ཤོས་ཉི་མ། ད་ཉི་མ་ལབ་དེ་ག་འདྲ་ཞིག་ལབ་ན། ད་ང་ཚོ་ཤེས་གསལ་རེད་ར། ཉི་མ་ལབ་ན་སྐར་མའི་རིགས་སུ་གྱུར་པ་ར། ཉི་མ་འདི་ང་རང་ཚོ་གི་སའི་གོ་ལ་ད་ཐག་ཉེ། ང་རང་ཚོ་གི་མཐོང་རྒྱུ། ནམ་རྒྱུན་མཐོང་རྒྱུ། ཞོགས་ཀས་ཤར་བསྡད་རྒྱུ་ཉི་མ་འདི་སྐར་མ་གཅིག་རེད། སྐར་མ་གཅིག་གི་ངོ་བོ་ར། ནས་ཁ་སང་ང་ཚོ་ལབ་པ་ནང་བཞིན་སྐར་མ་དང་གཟའ་བར་ཁྱད་པར་ཡོད་པ། སྐར་མ་ལ་རང་འོད་ཀྱི་རང་སོ་སོ་སོ་གི་རང་འོད་འོད་ཡོད་པ་ར། གཟའ་ལ་སོ་སོ་སོ་གི་འོད་འཕྲོ་ཐུབ་མ་རེད་པ། གཟའ་ལ་སོ་སོ་འོད་ཡོད་མ་རེད། སྐར་མ་ཡིན་ན་སོ་སོ་སོ་གི་རང་ངོས་ནས་འོད་འཕྲོ་ཐུབ་ཡ་གི་ཁྱད་ཆོས་ལྡན་པ་བྱས་ཙང་། ད་ཉི་མ། ཉི་མ་འདི་སྐར་མའི་རིགས་སུ་གྱུར་པ་ཅིག་རེད་ཟེར་བ། སྐར་མའི་ཆ་ཤས་ཅིག་སྐར་མའི་གི་ངོ་བོ་ཅིག་བྱས་ཙང་ད་སྐར་མར་ཟ། ད་ང་ཚོ་གི་ལབ་ན་ཅིག་འཇིག་རྟེན་ཁམས་འདི་ནང་ལ་དགུ་ཚིགས་ཐེར་འབུམ་མང་པོ་རེད། དགུ་ཚིགས་རེ་རེ་ནང་སྐར་མ་ཐེར་འབུམ་བརྒྱ་ལས་བརྒལ་བ་ཡོད་རེད། ད་ར་ཉི་མ་ཉི་མ་ནང་བཞིན་ད་ང་ཚོ་ག་ཚོད་ཡོད་རེད་ར། འཇིག་རྟེན་ཁམས་འདི་ནང་ཉི་མ་འདི་འདྲའི་ནང་བཞིན་ཐེར་འབུམ་ཐེར་འབུམ་ཡོད་རེད། ད་ར་དེ་ཉི་མ་འདི་སྐར་མ་ར། ད་དེ་སྐར་མ་གཅིག་དེ་ཉི་མ་ངོ་བོ་ཡིན་ན། དེ་ན་དེ་དེ་བཞིན་དེ་ལ་ཨ་ནི་འཁོར་དེ་ཞིག་ཡོད་ཀྱི་ཡང་གཟའ་གྲངས་མང་ཉུང་འདྲ་མ་འདྲ་ཡོད་རེད་བ། ད་བྱས་ཙང་ང་རང་ཚོ་གི་མཐོང་ཆོས་སུ་ཡོད་པའི་ང་རང་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་གཟའ་བརྒྱད་ལས་དེ་འདྲའི་ནང་བཞིན་ཡང་དགུ་ཚིགས་གཞན་པ་ནང་ལ་ཡོད་སྲིད་པ་ར། ཡོད་རེད། ད་ཡོད་ལ་ནི་ཁ་ཤས་ཁུངས་སྐྱེལ་བྱེད་དགོས་ར། ད་དེ་ག་ལ་ང་ཚོ་ཨེག་ཛོ་པ་ལེ་ནེཊ་ལ་ནི་དེ་འདྲ་ལ་ད་དེ་ག་ཡོད་ར། རྗེས་ལ་མ་ལི་ར། བྱས་ཙང་འདི་སྐད་ཅིག་ར། ད་བྱས་ཙང་ཉི་མ་འདི་ཟེར་ར་སྐར་མའི་རིགས་ཅིག་ཡིན་ཙང་། ད་སྐར་མ་ལབ་དེ་ག་འདྲ་རེད། ད་ཉི་མ་འདི་སྐར་མའི་ངོ་བོ་ཡིན་ཙང་ད་སྐར་མའི་ཁྱད་ཆོས་གང་འགྲོ་པ་ཡིན་ན་ཟེར་ར། སྐར་མ་ལབ་དེ་ཟེར་ར་ཚ་དྲོད་ཤིན་ཏུ་ཆེ་ཞིང་ཡིན། ར་དམར་མདངས་རྒྱས་པའི་རླངས་གཟུགས་རིལ་རིལ་ཅིག་ཡིན། ད་ང་ཚོ་ལབ་པ་ནང་བཞིན་ར་ཉི་མ་ཚ་དྲོད་ད་ཉི་མ་ལབ་ན་ཚ་ཟེར་ཅན་ར། ད་དུང་ད་ང་ཚོ་གི་མངོན་བརྗོད་བཞག་སྟངས་མང་པོ་ཡོད་ར་བ། བྱས་ཙང་མངོན་བརྗོད་ཉི་མ་ལབ་པ་ལམ་སང་ཁོ་ར་སེམས་ནང་ལ་ཅིག་དྲོད་དང་ཚ་བ་ཚ་པོ་དང་དེ་འདྲའི་གི་ཚོར་སྣང་སླེབས་ཐུབ་ཡས་ཤིག་འདུག་ང་ཚོ་ལ། བྱས་ཙང་ཉི་མ་ཁོ་རང་ངོ་བོ་དེ་ག་རེ་ན་ཚ་ཟེར་ཅན་ར། བས་ཁོ་རང་ཚ་དྲོད་ཆེན་པོ་ཞེ་པོ་ཡོད་པ་ར། རླངས་དེ་འདྲའི་གི་དམར་མདངས་རྒྱས་པའི་གི་ད་རླངས་གཟུགས་རིལ་རིལ་ཅིག་དེ་འདྲའི་ངོ་བོ་ཅིག་ག་ལ་ར། བྱས་ཙང་དེ་འདྲའི་ཅིག་རེད་ཟེར། ད་ང་ཚོ་མཚན་མོ་གཡའ་དག་པའི་གི་མཚན་མོ་ག་མཐོང་པས་ན་ང་ཚོ་ཡི་ནམ་མཁའི་ནང་ལ་ད་སྐར་མ་དཔེ་ར་གནམ་སེར་པོ་ག་ལ་སྐར་མ་སྟོང་ཕྲག་མང་པོ་མཐོང་གི་རེད་ཟེར། ད་དེ་གི་ཚང་མ་ལོ་ཟེར། ཨ་ནི། ཉི་མ་ནང་བཞིན་གྱི་ད་ང་ཚོ་ཐག་རིང་པོ་ཡོད་ཙང་ང་ཚོ་ཆུང་ཆུང་མཐོང་གི་རེད་མ་གཏོགས་ཉི་མ་ནང་བཞིན་ཚང་མ་ཨ་ནི་དེ་ངོ་བོ་རྐྱང་རྐྱང་གནས་བསྡད་ཡོད་རེད་ར། ཨ་ནི་དེ་ཡིན་ཙང་ཨ་ཉི་མའི་སྐབས་ད་ང་རང་ཚོ་གི་ཉི་མའི་སྐབས་མཐོང་ཐུབ་ཡའི་སྐར་མ་དེ་ང་རང་ཚོ་ཉི་མ་དེ་རེད་ར། ཉི་མ་དེ་སྐར་མ་ཡིན་ཙང་ང་རང་ཚོ་ཉི་མའི་སྐབས་མཐོང་ཐུབ་ཡའི་གི་སྐར་མ་དེ་ཉི་མ་དེ་ཉི་མ་ད་ག་རང་ཡིན་པ་བྱས་ར། ཁོ་རང་གི་འོད་མདངས་དང་དེ་གའི་གི་ང་ཚོ་གི་ཨ་ནི་སའི་གོ་ལ་ནང་ལོགས་ལ་ཨ་ནི་ང་ཚོ་གི་སྐྱེ་དངོས་དང་དེ་གའི་སྐྱེ་དངོས་འཚོ་ཐུབ་ཡ་དང་ཨ་ནི་ཉི་མའི་གི་རྐྱེན་ལ་བརྟེན་ནས་ཨ་ནི་ང་ཚོ་གི་འཇིག་རྟེན་ཁམས་མ་རེད། ཉི་མའི་ཁྱིམ་རྒྱུད་ནང་གོ་ལ་ཚང་མ་ལོ་ཨ་ནི་འཁོར་ལམ་གཅིག་ནང་ལ་ཁོའི་འཐེན་ཤུགས་དང་དེ་འདྲ་གི་ཨ་ནི་དེ་བཞིན་རྒྱུན་མ་ཆད་པར་འཁོར་ཐུབ་ཡ་རེད་བ། བྱས་ཙང་འཇིག་རྟེན་ཁམས་ནང་ལ་དགུ་ཚིགས་ཐེར་འབུམ་མང་པོ་ད་ང་ཚོ་འགྲོ་བ་ནང་བཞིན་ར། བྱས་ཙང་དེ་འདི་རེད་ར། ཉི་མར་བརྟེན་ནས་སའི་གོ་ལ་གི་གཟའ་བརྒྱད་པོ་དེ་གི་ཚང་མ་དེ་བྱས་ནས་ཨ་ནི་འཚོ་གནས་བྱས་བསྡད་ཡོད་རེད། སའི་གོ་ལ་ནས་ཉི་མ་བར་དུ་ད་རྒྱང་ཐག་རོ་ཅིག་ང་ཚོ་བརྩིས་པ་ཡིན་ན་ཟེར་བ། འདི་མའིལ་ག་བརྩིས་པ་ཡིན་ན་མའིལ་ག་ཚད་རེད་འདུག་ལབ་ན་ས་ཡ་93། ཀི་ལོ་མི་ཊར་འགྲོ་ཡིན་ན་ཀི་ལོ་མི་ཊར་ས་ཡ་147་དང་ཨ་ནི་ཚེག་91་ཟེར་བ་རེད་འདུག་བ། དེ་འདི་གི་སྟེང་ད་འདི་འགྲོ་ཡིན་ན་ང་ཚོ་གི་སའི་གོ་ལ་དང་ཟླ་བ་བར་དུ་གི་རྒྱང་ཐག་དང་བརྩིས་པ་ཡིན་ན་འདི་ལྡབ་གྲངས་བེད་ཁོ་ར་400་ལྷག་ཙམ་གྱི་མང་ང་ཡོད་བ། ཉི་མ་དང་སའི་གོ་ལ་གི་རྒྱང་ཐག་འདི་ཉི་མ་དང་ཟླ་བ་དང་སའི་གོ་ལའི་བར་དུ་གི་ལྡབ་ར་ལྡབ་400་གི་མང་བ་ཡོད་པ་དེ་འདྲ་གི་ད་ང་ཚོ་ཉི་མ་དང་སའི་གོ་ལའི་བར་དུ་བར་ཐག་འདི་བྱས། ད་གི་ཉ་གང་ད་ག་རེ་ལབ་ཡིན་ན་ཟེར་ར། སའི་གོ་ལ་ནས་བྱས་ཉི་མ་བར་དུ་རྒྱང་ཐག་འདི་རིང་པོ་དེ་ད་ཡི་གཅིག་ནས་ཡག་པོ་ཆགས་རེད། ད་ག་ཚད་ཐག་ཉེ་ཡོད་ན་ཡང་ཉི་མའི་གི་ཚ་དྲོད་ཀྱི་རྐྱེན་པས་ཀྱི་ཨ་ནི་ང་ཚོ་ཡང་སའི་གོ་ལ་གི་དེ་འཚོ་གནས་ཐུབ་ཐུབ་ཡས་ཀྱི་མཐུན་རྐྱེན་དང་འཚོ་གནས་ཐུབ་ཐུབ་ཡས་ཀྱི་ད་ག་འདྲ་གནས་སྟངས་དེ་ཡོད་མ་རེད་བ། བྱས་ཙང་ཉི་མ་ནས་ང་ཚོ་ད་ག་འདྲ་ཐག་ཉེ་ཤོས་ཀྱི་གོ་ལ་གསུམ་པ་དེ་ཆགས་དགོས་ར། གཟའ་གསུམ་པ་དེ། གཟའ་གསུམ་པ་དེ་ཆགས་དུས་ཙམ་པ་ཡང་ང་རང་ཚོ་ལ་དཔག་པའི་སའི་གོ་ལའི་ནང་ཨ་ནི་སྐྱེ་དངོས་དང་ད་ག་འདྲ་རྩི་ཤིང་དེ་གའི་འཚོ་ཐུབ་ཡས་ཏག་ཏག་རན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ཨ་ནི་ད་ཉི་མ་ཁོ་རང་ལ་ཆ་བཞག་ན་ད་ཉི་མ་ནང་ལོགས་ཆ་བཞག་ན་ཉི་མའི་གི་ད་ཟུར་གང་ཚ་མེ་ལྕེ་ཚང་མ་མེ་ལྕེ་རབ་ཏུ་འབར་བ་ད་མེ་དེ་གི་ཚ་བོ་དེ་གི་འབར་བསྡད་ཡོད་རེད་ཟེར། ད་དེ་གི་དབུས་ལ་ར་ཉི་མའི་གི་ལྟེ་བ་ལ་ད་ག་ཚད་ཚ་དྲོད་རྒྱས་པ་ར། ཚ་དྲོད་ཤིན་ཏུ་རྒྱས་པ་ར། ད་དེ་ཚ་དྲོད་དེ་མར་རྩི་ཤིང་ནང་ཕབ་པ་ཡིན་ན་ད་ཡུ་རོབ་དང་ཨ་རི་དང་དེའི་ཕྱོགས་ལ་ང་ཚོ་ཧྥེ་རེན་ཧའིཊ་ག་འགྲོ་ར། ད་ང་ཚོ་དེའི་ཨེ་ཤ་ཡ་དང་དེའི་ཕྱོགས་ཡིན་ན་ང་ཚོ་སེལ་ཤི་ཡས་ག་ད་ཧྥེ་རེན་ཧའིཊ་ཉི་མ་གི་ལྟེ་དབུས་ཀྱི་ཚ་དྲོད་དེ་ག་ཤིན་ཏུ་ཆེན་པོ་ཡོད་ཙང་དེའི་གི་ཚ་དྲོད་དེ་ཧྥེ་རེན་ཧའིཊ་ས་ཡ་ག་ཚད་ལབ་ན་ས་ཡ་27། ད་དེ་ང་ཚོ་སེལ་ཤི་ཡས་ནང་ཕབ་པ་ཡིན་ན་ཌིག་རི་སེལ་ཤི་ཡས་ས་ཡ་15། དེ་ག་གི་ཚ་བོ་ར་ད་དྲོད་ཤིན་ཏུ་ཆེ་བ། ཉི་མ་དེ་སའི་གོ་ལ་ལས་ལྡབ་100་ལྷག་གི་ཞེང་ཁ་ཆེ་བ་རེད། ང་ཚོ་སའི་གོ་ལ་ག་གེ་འདུག་ཉི་མ་ག་གེ་འདུག་ར། བྱས་ཙང་སའི་གོ་ལ་གི་ཆེ་ཆུང་དང་བོངས་ཚད་ཆེ་ཆུང་ཞིག་ར། འདི་ལྡབ་100་ལྷག་གི་ཉི་མ་དེ་ཆེ་ཡོད་རེད། དེ་ཡིན་ནའི་ཉི་མ་དེ་སྐར་མའི་རིགས་ཅིག་ཡིན་ཙང་ཟེར། ད་སྐར་མ་སྤྱི་ཡོངས་ཀྱི་འཇིག་རྟེན་ཁམས་ན་སྐར་མ་སྤྱི་ཡོངས་ཀྱི་ཆེ་ཆུང་ལ་གཞིགས་པ་ཡིན་ན་ར། སྐར་མ་སྤྱི་ཡོངས་ཀྱི་སྐར་དཔྱད་རིག་པ་གི་ཆེ་ཆུང་ལ་གཞིགས་པས་ན་ཉི་མ་དེ་ཡང་ཆེན་པོ་རང་ཞིག་ཡོད་མ་རེད་ཟེར། ག་ལ་ན་སྐར་མ་ཁོ་རང་གི་ཚེ་གི་དུས་ཡུན་བརྗོད་ར། སྐར་མའི་ཚེའི་དུས་ཡུན་འགྲོ་སྟངས་འདི་སྐར་མ་ཁོ་རང་གི་སྐར་མའི་ནང་ལོགས་ལ་གཏད་དུས་ལ་ར། སྐར་མའི་ནང་ལོགས་གཏད་དུས་ཀྱི་ད་ག་འདྲ་ང་ཚོ་གཏད་དུས་ཀྱི་འདི་འགྲོ་ལ་ག་རེ་ཟ་བུད་རྫས་འགྲོ་ར། གཏད་དུས་བུད་རྫས་ཀྱི་ནུས་ཤུགས་དང་ཨ་ནི་གཏད་དུས་བུད་རྫས་ལ་ན་ད་འདི་ལ་ང་ཚོ་ཉི་མའི་ནང་ལོགས་ལ་གཏད་དུས་ཀྱི་ད་བུད་རྫས་ཀྱི་མེ་འབར་ཡ་གི་དྲོད་ཚད་འཕེལ་ཡ་གི་ཤུགས་བརྗོད་ར། དེ་ཤུགས་འཕེལ་རིམ་བཞིན་དུ་ཟེར་བ་ཉི་མའི་གི་དེའི་ཤུགས་ལ་དཔག་པའི་ཉི་མའི་གི་ཚེ་ཚད། ཉི་མ་དེ་ད་སྐར་མ་ར་སྐར་མའི་གི་ཚེ་ཚད་ངོ་བོ་འདི་འགྲོ། ད་རིམ་བཞིན་དེའི་ནང་ལོགས་ཀྱི་གཏད་དུས་ཀྱི་བུད་རྫས་ཀྱི་ད་འབར་ཚད་དེ་གའི་ཆུང་ཆུང་ཆུང་འགྲོ་དུས་ཙམ་པ་ཨ་ནི་ཉི་མའི་གི་རང་བཞིན་གྱི་ཉི་མ་གི་ཨ་ནི་ཚེ་གི་ངོ་བོ་དེ་མར་ད་རྫོགས་འགྲོ་ཡ་དུས་ཚོད་འགྲོ། འཇིག་འགྲོ་ཡ་དུས་ཚོད་དེ་འདྲའི་ཆགས་འགྲོ་བ་ར། བྱས་ཙང་ད་ཉི་མ་དེ་ཆེ་ཆུང་ང་ཚོ་སའི་གོ་ལ་ལས་ལྡབ་བརྒྱ་ཙམ་གྱིས་ཆེ་བ་རེད་ཟེར་ར། ད་ཉི་མ་ཁོ་རང་ང་རང་ཚོ་སའི་གོ་ལ་ཉི་མ་བརྟེན་བསྡད་རྒྱུ་ཉི་མ་དེ་སྐར་མའི་ངོ་བོ་ཙམ་བྱས་ན་ཆེན་པོ་ཞེ་དྲག་མ་རེད། ད་ལྟ་ཁོ་རང་འབྲིང་ཙམ་ལ་རེད་ཤག་ར། ལོ་ཚད་འདྲ་བོ་ཆ་བཞག་ན་ད་དཔེ་རིས་ནང་གཟིགས་དང་ར། སྤྱིར་བཏང་སྐར་མ་གཅིག་གི་ངོ་བོ་ལ་ཆ་བཞག་ན་ཟེར། སྐར་མ་གཅིག་གི་ཚེ་གི་ཚེ་ཡུན་འགྲོ་སྟངས་འདི་འདྲ་ཆ་བཞག་ན། ད་འདིའི་འོག་ལ་དཔེ་རིས་འདི་འདྲའི་ཅིག་ནང་འགྲོ་བསྡད་ཡོད་རེད་ར། བྱས་ཙང་སྐར་མ་སྤྱིའི་ཚེ་ཚད་ལ་གཞིགས་པ་ན་ཉི་མ་འདི་ཚེ་ཚད་བར་མའི་གནས་བབས་སུ་ཡིན། ད་ལྟའི་ཉི་མའི་ཚེ་ཚད་གནས་བབས་འདི་ག་འདྲ་ཅིག་རེད་ལབ་ན། སྐར་ཆུང་སེར་པོ། Yellow Dwarf ལབ་འདུག་སྐར་ཆུང་སེར་པོའི་གི་གནས་བབས་ཤིག་ད་གནས་བབས་སོ་སོ་སོ་དང་ཆེ་ཆུང་དང་དེ་འདི་ལ་དཔག་པའི་གི་མིང་ལོགས་ཀ་ལོགས་ཀ་བཏགས་འདུག་བྱས་ཙང་སྐར་ཆུང་སེར་པོའི་གནས་བབས་སུ་ད་འདི་ཐ་སྙད་སྒང་ལ་འདི་ཅིག་བཏགས་འདུག་བྱས་ཙང་འཇིག་རྟེན་ཁམས་ནང་ཉི་མ་ཆགས་ནས་ཀྱི་ལོ་ཐེར་འབུམ། ད་ལྟ་བར་དུ་ལོ་ཐེར་འབུམ་ག་ཚོད་འགྲོ། ཐེར་འབུམ་བཞི་འགྲོ་ར། བཞི་ཙམ་ལྔ། བྱས་ཙང་དེ་འདྲའི་ཕྱིན་ཡོད་རེད། དེ་འདྲའི་ཕྱིན་པའི་བར་ད་ལྟ་གི་གནས་སྟངས་དེ་ག་ག་སུ་སླེབས་ཡོད་ལབ་ན། ད་གནས་སྟངས་བར་མའི་ཡིན་དུ་སླེབས་འདུག་འདི་རི་མོ་དང་གཟིགས་དང་ར། དེ་ག་སུ་སླེབས། དེ་ག་སུ་གནས་སྟངས་དེ་ལ་ང་ཚོ་གི་ཨ་ནི་དེའི་མིང་སྐར་མ་དེ་གའི་གི་མིང་ལ་ག་རེ་ལབ་ན། Yellow Dwarf ར། སྐར་ཆུང་སེར་པོ་ལ་བཏགས་ཡོད་རེད་ཟེར་བ། བྱས་ཙང་ད་དུང་དེ་ནས་རིམ་པ་མུ་མཐུད་ད་དུང་ལོ་ཐེར་འབུམ་ལྔ་སུ་འགྲོ་བས་ན། ང་ཚོ་ཉི་མའི་གི་ཚེ་གི་ཚད་དེ་ར། ཉི་མའི་གི་ཚེ་གི་དུས་ཡུན་དེ་ག་པར་སླེབས་ཡོད་ལབ་ན་ར། ཨ་ནི་ Red Giant ད་རྦད་ཡང་ཆེན་པོ་ཞེ་པོ་ཅིག་ར། ད་དེ་ཡང་ཁྱད་ཆོས་མ་འདྲ་ཅིག་རེད། དེ་ཡིན་ག་འདྲ་ལབ་ན་དེའི་སྐབས་ཉི་མ་དེ་སྐར་ཆེན་དམར་པོ་རེད། ད་མིང་ལ་ནི་ Red Giants ཐ་སྙད་དུ་འབོད་པ་རེད་ར། དེ་འདྲའི་ཐ་སྙད་ཅིག་འབོད། དེ་ནས་ད་དུང་ལོ་ཐེར་འབུམ་ཁ་ཤས་འགྲོ་བས་ན་ཉི་མ་དེ་སའི་གོ་ལ་ནང་བཞིན་ཆུང་། སའི་གོ་ལའི་བཟོ་ལྟ་ནང་བཞིན་ཆུང་ཆུང་ཞེ་པོ་ར། ཆུང་ཆུང་ཞེ་པོ། ད་ག་ལ་ན་ཁོའི་ནུས་པ་དེ་ནང་ལོགས་ཀྱི་གཏད་དུས་ཀྱི་ག་ལ་ན་བུད་རྫས་ཅིག་ར། གཏད་དུས་བུད་རྫས་ཀྱི་དེ་གའི་འབར་ཡ་ད་དེ་གའི་གི་རྫས་བུད་རྫས་ནུས་པ་དེ་གའི་ཉམས་འགྲོ་བ་རེད། ད་ཉམས་ཉམས་ཉམས་འགྲོ་དུས་ཉི་མའི་གི་ཚེ་ཚད་དེ་མར་མར་རྫོགས་འགྲོ་དུས་འཇིག་འགྲོ་ཡ་དུས་ཚོད་དེ་དུས་ཙམ་པ་ཨ་ནི་ཉི་མའི་ཆེ་ཆུང་དེ་ད་ལྟ་ང་ཚོ་སའི་གོ་ལ་ལས་ལྡབ་བརྒྱ་གི་ཆེ་ཡོད་ལབ་པ་ར། ད་གཞུག་མ་ག་ལེ་ག་ལེ་མར་ཆུང་འགྲོ་དུས་ White Dwarf ལབ་ནི་ར། སྐར་ཆུང་དཀར་པོ་ལབ་ནི། ད་འདི་ཆུང་ཆུང་ཞེ་པོ་ཅིག་སའི་གོ་ལ་གི་ཆེ་ཆུང་འདུག་ར། དཀར་པོ་འདྲ་ཆགས་ར། ཡིན་ནའི་ཁོའི་ནང་ལོགས་ལ་ལྗིད་ཚད་དེ་ཡང་སའི་གོ་ལ་ལས་ལྡབ་ཁྲི་གཉིས་ཀྱི་མང་ཡོད་ལབ་འདུག་བྱས་ཙང་དེ་འདྲ་ཅིག་ད་ཉི་མ་དེ་སྐར་མའི་ངོ་བོ་ཅིག་ཡིན་ཙང་སྐར་མ་ཁོ་རང་གི་ཚེ་གི་འཕེལ་རིམ་འགྲོ་སྟངས་ཅིག་ར། འོ་དེ་འདྲ་ཞིག་འགྲོ། བྱས་ཙང་ད་སྐར་མ་དེ་གཙོ་བོ་དེ་ནང་ལོགས་གཏད་དུས་ཀྱི་བུད་རྫས་དང་ཨ་ནི་སྐར་མའི་ནང་ལོགས་ཀྱི་ཉི་མའི་གི་ད་ག་འདྲ་ solar flare ཡང་ང་ཚོ་ཉི་མའི་གི་ཨེག་ཊི་བི་ཊི་ལ་ཉི་མའི་གི་བྱེད་ལས་འགྲོ་སྟངས་མང་པོ་ཅིག་ར། རིམ་པ་མང་པོ་ཅིག་ར། དེ་ལ་དཔག་པའི་གི་ཨ་ནི་ཁོ་སྐར་མ་གསར་པ་གྲུབ་པ་ནས་བྱས་འདིའི་རིམ་པ་མང་པོ་ཞིག་འགྲོ་གི་འདུག་དེ་རིམ་པ་མང་པོ་ཞིག་འགྲོ་ནས་ཨ་ནི་སྐར་མ་འཇིག་འགྲོ་བའི་དུས་ཚོད་བྱས། འཇིག་འགྲོ་བའི་དུས་ཚོད་སྐབས་ལ་ཨ་ནི་ང་ཚོ་གི་ཡང་ང་ཚོ་སྦུ་གུ་ནག་པོ་ལ་ད་ལྟ་དེ་འདི་ག་ལ་སྐར་མ་འཇིག་གས་ད་དེ་དུས་ཚོད་ག་ལ་ཡང་ད་དེ་ནི་མ་ད་ལྟ་ལི་ཡོད་ར། སྐར་མ་འཇིག་ཡས་ད་དེ་འདྲའི་དུས་ཚོད་ག་ལ་ཡང་གི་གནོན་ཤུགས་ར། གནོན་ཤུགས་ལྡོག་པའི་གནོན་ཤུགས་གཉིས་མ་འདྲ་གཉིས་བརྟེན་ནས་ཨ་ནི་ཁོ་ཡང་པྲེ་ཤར་དང་པྲེ་ཤར་ཤུགས་ཆེན་པོ་ཞེ་པོ་སླེབས་ཡས་ད་དེ་འདྲའི་བྱས་ནས་ང་ཚོ་གི་ཡང་འགྲེལ་བཤད་རྒྱབ་ན་ལོགས་ཀ་ཅིག་ག་ལི་ཡོད་ར། བྱས་ཙང་ད་ག་ད་སྐར་མ་སྤྱི་ཡོངས་ཀྱི་ཚེ་ཚད་འགྲོ་སྟངས་འདི་ད་ལྟ་དེ་འདྲའི་རི་མོ་དཔེ་རིས་ནང་ནང་བཞིན་བྱས། ང་རང་ཚོ་གི་ཉི་མ་འདི་སྐར་མའི་ཆ་ཤས་ཅིག་ད་ལྟ་ང་ཚོའི་ཉི་མ་འདི་ག་ག་སླེབས་འདུག་ཟེར་བ། Yellow Dwarf ག་ལ་རེད་འདུག་དེ་ནས་ད་དུང་མར་མར་འགྲོ་བས་ན་ག་ག་འདི་སླེབས་འདུག་དཔེ་རིས་ནང་བཞིན་དེ་འདྲའི་བྱས། ད་ཉི་མའི་གལ་གནད། ད་ཉི་མའི་གལ་གནད་དེ་ང་ཚོ་སྤྱིར་བཏང་བཤད་དགོས་ཡ་གལ་མི་འདུག་ར། ཉི་མ་གལ་གནད་དེ་ང་ཚོ་ཚང་མས་ཤེས་གསལ་རེད་ར། ཉི་མ་མེད་པས་ན་ང་ཚོ་འཚོ་ཐུབ་མ་རེད་ར། ང་ཚོ་གཅིག་པོ་མ་རེད། ད་ང་ཚོ་གཟའ་བརྒྱད་ཆ་ཉི་མ་ལ་འཁོར་བསྡད་ཡོད་ར། བྱས་ཙང་ང་ཚོ་སའི་གོ་ལ་གཅིག་པོ་ལ་དཔེ་བཞག་པས་ན་ང་ཚོ་སྐྱེ་དངོས་ཚང་མ་འཚོ་ཡ་ལ་ཉི་མའི་གི་དྲོད་དང་ར་བ། ཉི་མའི་འོད་དང་ཉི་མའི་དྲོད་ལ་འཚོ་བསྡད་ཡོད་ར་བ། བྱས་ཙང་དེ་གའི་ཉི་མ་མེད་པས་ན་འཚོ་ཐུབ་ཡ་མེད་པ་བྱས། ད་ཉི་མའི་ངོས་ནས་ང་ཚོ་སྐྱེ་དངོས་སྐྱེ་འཕེལ་བྱེད་དང་སྲོག་ཆགས་ཚང་མ་གནས་ཐུབ་ཡ་ལ་ཉི་མའི་འོད་དང་དེ་གའི་གི་བརྒྱུད་ནས་ང་ཚོ་འཚོ་ཐུབ་ཀྱི་རེད་བ། བྱས་ཙང་ད་ཨ་ཅང་ཅང་ཉི་མའི་གལ་གནད་དེ་བཤད་མ་དགོས་པ་བྱས། ད་འདི་རེད། ད་ཉི་མའི་བརྒྱུད་ནས་ང་ཚོ་གི་ཉི་མའི་གི་འོད་དེ་གིས་ང་ཚོ་སའི་གོ་ལ་ནང་ལ་རྩི་ཤིང་སྐྱེ་ཡ་དང་ཕོ་ཊོན་ལ་ཉི་འོད་ར། ཡང་འོད་རྡུལ། ད་ང་ཚོ་ཉི་འོད་ལ་ནི་ཉི་རྡུལ་ལ་ག་འདི་ལ་ནི་ང་ཚོ་ད་སོ་ལར་སིས་ཊེམ་མ་རེད། ག་རེ་ཟ། ཕོ་ཊོ་སིན་ཐེ་སིས་ལ་ནི་རྩི་ཤིང་ནང་ལ་ང་ཚོ་ད་ཉི་མའི་འོད་གལ་ཆེན་པོ་ར་བ། འོད་རྡུལ་ལ་ནི་ར། ཉི་མའི་འོད་དེ་གིས་ང་ཚོ་རྩི་ཤིང་ནང་ལ་ཟས་གཡོ་སྦྱོར་བྱེད་སྟངས་ར། དེ་གིས་རྩི་ཤིང་ དགེ་འཕེལ་དང་དེ་གའི་ཚང་མ་ནང་ལ་ཉི་མའི་འོད་གལ་ཆེན་པོ་ཡིན་པ། ང་རང་ཚོ་མིའི་གཟུགས་པོ་འཚོ་ཡ་ལ་ཉི་མའི་འོད་གལ་ཆེན་པོ་ཡིན་པ། སྤྱི་ཡོངས་ཀྱི་ང་ཚོ་སའི་གོ་ལ་འདི་སྒང་ལ་ཉི་མའི་འོད་གལ་ཆེན་པོ། ཉི་མའི་གི་འོད་གལ་ཆེན་པོ་དེ་འདྲས་བཏང་དགོས་རེད་དེ། ཡང་བར་དུ་བར་དུ་ལ་ཡང་ཉི་མའི་གི་འོད་ནང་ལོགས་ལ་ཡང་རྡུལ་ཁ་ཤས་དང་ཡང་ནུས་པ་འདྲ་མ་འདྲ་འདི་རྣམ་རྟོག་བཏང་དགོས་མཚམས་མཚམས། དེ་གའི་རྣམ་རྟོག་བཏང་དུས་ཙམ་པ་ང་རང་ཚོ་སའི་གོ་ལ་གི་གོང་བུ། སའི་གོ་ལ་གོང་བུ་གཅིག་གི་ནང་ལོགས་དུས་ཙམ་སའི་གོ་ལ་དེ་ཡང་ང་རང་ཚོ་གི་འཐེན་ཤུགས་ངོ་བོ་གཅིག་ག་ཡོད་པའི་ང་ཚོ་ཤུགས་ཀྱི་ངོ་བོ་བཞི་སྒང་ལ་ཁ་སང་སྐྱེས་མ་སྐད་ཆ་འགྲོ་བསྡད་ཡོད་པ། བྱས་ཙང་ང་ཚོ་འཐེན་ཤུགས་ངོ་བོ་སྒང་ལ་ང་ཚོ་གློག་ཁ་པིང་ཤུགས་སའི་གོ་ལ་ར་སའི་གོ་ལ་འདི་གོང་བུ་རྡོག་རྡོག་གཅིག་དེ་ལ་ཡང་ང་ཚོ་སའི་གློག་ཁ་པིང་གི་ཤུགས་ཀྱི་ངོ་བོ་སྒང་གནས་བསྡད་ཡོད་རེད། གློག་ཁ་པིང་གི་ཤུགས་ངོ་བོ་སླེབས་དུས་ཙམ་པ་གློག་ཁ་པིང་སླེབས་དུས་ཁ་སང་ངེད་ཀྱི་ར་སི་ཊེན་ཌར་མོ་ཊར་ར། སི་ཊེན་ཌར་མོ་ཊར་འགྲེལ་བཤད་རྒྱག་ཚུལ་ཨེ་ལེག་ཊོན་གློག་ཁ་པིང་སླེབས་དུས་ཙམ་པ་འདི་སྒང་ལ་འགྲེལ་བཤད་རྒྱག་སོང་བ། བྱས་ཙང་དེ་ག་དུས་ནས་ཨ་ནི་ཕིལ་ཌི་ཨེ་ལེག་ཊྲིག་ཕིལ་ཌི་ལབ་འདུག་ར། གློག་ཁ་པིང་གི་ར་བའི་ངོ་བོ་ཅིག་ག་དུས་ནས་ཡོད་པ་ར། བྱས་ཙང་ང་ཚོ་གོ་ལ་འདི་གློག་ཁ་པིང་གི་ག་འདྲ་ཤུགས་ཅིག་ག་སླེབས་ཡོང་དུས་ཙམ་པ་དེ་གི་ཕྱོགས་ཡོངས་སུ་གློག་ཁ་པིང་གི་ར་བའི་གི་གནོན་ཤུགས་ནུས་པ་འདྲ་བོ་ཁྱབ་བསྡད་ཡོད་རེད། དེ་ཁྱབ་རྒྱུ་གི་ནུས་པ་དེ་གིས་ང་ཚོ་གི་ཉི་མའི་ནས་ཉི་མའི་འོད་ང་རང་ཚོ་དགོས་ཡ་གཅིག་པོ་མེད་པ་ཡང་འོད་དང་ཤུགས་དང་རྡུལ་ལོགས་ཀ་མང་པོ་ཞིག་རྣམ་རྟོག་སླེབས་ཀྱི་ཡོད་རེད། རྣམ་རྟོག་སླེབས་དུས་མང་ཆེ་ལ་ང་ཚོའི་གློག་ཁ་པིང་སའི་གོ་ལའི་གི་ཁ་པིང་ར་བ་གིས་ཨ་ནི་མང་ཆེ་བཀག་ཐུབ་ཀྱི་ཡོད་རེད། བཀག་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ཁ་ཤས་ཁ་ཤས་བར་དུ་དེ་ང་ཚོ་ཡང་ང་ཚོ་འདི་ཡི་ར་བ་བརྒྱུད་ནས་སའི་གོ་ལ་ནང་ལ་ཡང་ང་ཚོ་གི་སའི་གོ་ལའི་རླུང་ཁམས་ནང་མར་སླེབས་ཐུབ་ཀྱི་ཡོད་རེད། བྱས་ཙང་རླུང་ཁམས་ནང་སླེབས་དུས་ཙམ་པ་ང་རང་ཚོ་གི་རླུང་ཁམས་ཀྱི་ནང་ལོགས་ལ་ཡང་དབྱེ་བ་མང་པོ་ར། ཕྱི་ངོས་དང་ནང་ངོས་དང་། ད་ཕྱི་ངོས་རླུང་ཁམས་སའི་གོ་ལའི་གི་ཕྱི་ངོས་རླུང་ཁམས་ཀྱི་རྡུལ་འདྲ་མ་འདྲ་དེ་གའི་རྣམ་རྟོག་ད་ནི་ཉི་མའི་གི་ནུས་པ་དང་ཉི་མའི་གི་རྡུལ་ནང་ལོགས་ལ་སིང་མ་འཛུལ་ཐུབ་རྒྱུ་དེ་གའི་རྣམ་རྟོག་འདྲེས་སྦྱོར་ཆགས་ནས་འདི་བོར་ཡང་རྫས་འགྱུར་མང་པོ་ཞིག་འགྲོ་གི་རེད། རྫས་འགྱུར་མང་པོ་ཆགས་ནས་ཨ་ནི་ད་ནི་ཨོ་རོ་ར་ལབ་ནས་ཡ་ད་འོད་བེད་ར་ལྗང་གུ་སེར་པོ་འདྲ་མ་འདྲ་འདི་ང་ཚོ་འདི་འོད་ཀྱི་རྣམ་པར་སླེབས་ཡ་ར། བྱས་ཙང་ཉི་མ་ནས་སའི་གོ་ལ་ལ་སྐྱེ་དངོས་འཚོ་བ་ལ་དགོས་མཁོ་ཆེ་བའི་འོད་དང་དྲོད་སྦྱིན་རུང་ཟེར་ར། དེ་མིན་གྱི་རྡུལ་ཕྲ་མོ་དང་ནུས་པ་འདྲ་མིན་ཡང་སའི་གོ་ལའི་གི་ངོས་སུ་ཕོག་གི་ཡོད་རེད་ཟེར་ར། བྱས་ཙང་སའི་གོ་ལའི་ངོས་ཀྱི་རླུང་ཁམས་དང་འགོག་སྲུང་ཁབ་ལེན་ར་བ་དེ། བྱས་ཙང་ངེད་ཀྱི་སའི་གོ་ལའི་ངོས་ཀྱི་ཁབ་ལེན་ར་བ་དེ་གིས་ང་ཚོ་གི་མང་པོ་ཅིག་རྡུལ་མི་དགོས་ཡ་དང་མང་པོ་ཅིག་བཀག་གི་ཡོད་ར། བྱས་ཙང་འགོག་སྲུང་ཁབ་ལེན་ར་བ་གིས་ར། གོང་བུ་ཉི་མའི་གོང་བུ་དང་གྱེས་རྡུལ་འདྲ་མིན་ལས་འགོག་པར་བྱེད་ཀྱི་ཡོད་རེད། ཡིན་ནའི་ལས་སྐབས་རེ་ཉི་མའི་གྱེས་རྡུལ་རྒྱུན་ཆེན་པོ་འདི་ཅིག་ང་ཚོ་སའི་གོ་ལ་འགའ་ཤས་ང་སའི་གོ་ལ་སླེབས་དུས་ཙམ་པ་ང་ཚོ་གི་རླུང་ཁམས་ཀྱི་གཏིང་རིམ་ཅིག་ཡོད་ར། གཏིང་རིམ་དེ་གས་ཀྱི་ང་རྣམ་རྟོག་འདྲེས་ནས་ཟེར་ར། རླངས་གཟུགས་དང་འདྲེས་ཚེ་ཟེར་ར། གོ་ལའི་མཁའ་དབྱིངས་སུ་གློག་ལྗང་གུ་དང་དམར་པོ་འདྲ་དང་འདི་གི་མདའ་དར་གྱི་རྣམ་པ་ཅིག་ཡོད་ར། འདི་གི་ང་ཚོ་སའི་གོ་ལ་མཚམས་མཚམས་གང་ནས་མར་པར་རྒྱག་དུས་ཙམ་པ་དེ་འདྲའི་རྣམ་པ་ཞིག་མཐོང་གི་ཡོད་རེད། ད་འདི་པར་ནང་གཟིགས་དང་ར། དེ་འདྲའི་རྣམ་པ་ཞིག་དེ་འདྲའི་སའི་གོ་ལའི་ངོས་ལ་འདི་རླུང་ཁམས་ཀྱི་ངོས་ལ་ལྗང་ཤིག་ཤིག་འགྲོ། ད་ག་འདྲ་ལྗང་དང་ལྗང་གུ་དམར་པོ་ཤིག་ཤིག་འདི་འགྲོ་རྒྱུ་འདི་གའི་ཚང་མ་ད་ག་འདྲ་ད་ཨོ་རོ་ར་ལབ་དོ། ཨོ་རོ་ར་ལབ་ན་ད་མང་ཆེ་འགྲོ་ང་ཚོ་ད་འདི་གའི་ལབ་དགོས་རེད། ད་འདི་ཉི་མ་ནས་མར་ཕོག་པའི་གི་ང་ཚོ་འོད་དང་ནུས་པ་གཞན་པ་འདི་ཡོད་རེད་བ། བྱས་ཙང་འདི་གའི་ང་ཚོ་ནམ་རྒྱུན་ང་རང་ཚོ་གི་གོ་ལའི་གི་ངོ་བོ་ནང་ལ་མར་རླངས་གཟུགས་ནང་མར་ར། སླེབས་ཐུབ་ཀྱི་ཡོད་མ་རེད་དེ། ཡང་མཚམས་རེ་མཚམས་རེ་ཡང་དེ་ནས་འཛུལ་དུས་ཙམ་པ་ཨ་ནི་ང་ཚོ་གི་ང་རང་ཚོ་གོ་ལའི་གི་རླུང་ཁམས་ཀྱི་ཕྱི་མའི་རླུང་ཁམས་ཕྱི་མའི་གི་ངོས་དང་མཉམ་དུ་ཐུག་ནས་ཨ་ནི་འདི་བྱས་ནས་ཡང་འདི་འཕྲོ་གི་ཡོད་རེད་ཟེར་བ། ད་དེ་འདྲ་དཔེ་རིས་ནང་སེམས་ན་ང་ཚོ་ཡོད་སའི་ཉི་མའི་གི་འོད་དེ་འདྲ་འཕྲོ་དུས་ང་རང་ཚོ་སའི་གོ་ལ་གི་དེ་འདྲ་ཅིག་བཀག་གི་ཡོད་རེད། བཀག་ཡ་ཅིག་དང་ར་མེག་ནེ་ཊིག་ཕིལ་ཌི་གི། ཡིན་ནའི་མཚམས་མཚམས་འདི་བར་འཛུལ་དུས་ཙམ་པ་ཨ་ནི་སོ་ལོ། ད་ལྟ་འདི་ནང་བཞིན་རེད། ཨོ་རོ་ར་ནང་བཞིན་དེ་འདྲས་ཅིག་འཕྲོ་ཡ། ད་མཚམས་མཚམས་ང་ཚོ་ད་ཡང་ས་ཆ་ཁ་ཤས་ནང་ལ་བེད་ཅིག་ར་རླུང་གི་འབག་བཙོག་མེད་རྒྱུ་ར། པོ་ལུ་ཤན་མེད་རྒྱུ་ས་ཆ་ཁ་ཤས་ནང་ལ་ང་ཚོ་ཡིན་དེ་ནམ་མཁའ་ལ་དགོང་དག་ནམ་མཁའ་ལ་དེ་འདྲས་མཐོང་ཐུབ་ཡ་ཡིན་དེ་གནས་སྟངས་དེ་ཡོད་རེད། དེ་རེད། ད་ཉི་མ་ནི་ཟེར་ར་མེ་དཔུང་མཆེད་པའི་གི་རླངས་གཟུགས་ཀྱིས་གྲུབ་པའི་ངོ་བོ་ཅིག་ཕུང་པོ་ཅིག་རེད་ཟེར་ར། ཉི་མ་དེ་སྐར་མ་སྐར་མ་ར། བྱས་ཙང་ཉི་མ་དེ་ད་མེ་དཔུང་མཆེད་པའི་གི་རླངས་གཟུགས་ར། དེ་ཉི་མའི་ནང་ལོགས་ལ་ད་ག་རེ་ག་རེ་གྲུབ་ཡོད་རེད་ཟེར་ར། ཉི་མ་དེ་རྦད་ཁོ་ར་མེ་དཔུང་ཆེན་པོ་ཅིག་གིས་གྲུབ་པ་ལ་ན་ད་ལྟ་ཉི་མའི་ནང་ལ་70%་ལྷག་ག་ལ་ན་ཨ་ནི་ང་ཚོ་ཧའི་ཌྲོ་ཇན་ཡང་རླུང་རེད་ར། དེ་མིན་གྱི་28%་ཨ་ནི་ཧི་ལི་ཡམ། དེ་ནས་1.5%་ག་རེ་ལབ་ན་ཨ་ནི་ཀར་བོན། དེ་ནས་ནའི་ཊྲོ་ཇན་ཟེ་རླུང་། དེ་ནས་ཨོག་སི་ཇན་ཚ་རླུང་། དེ་འདྲའི་གི་འདུས་པ་ད་བརྒྱ་ཆ་ཀླད་ཀོར་ཚེག་ལྔ་འདི་ག་རེ་ལབ་ན་ཨ་ནི་ནི་ཨོན་ལབ་ཡ་དེ་སར་རླུང་ལབ་ཡ་དང་སི་ལི་ཀོན་ལབ་ཡ་དེ་ར། དེ་ནས་མེག་ནི་ཤི་ཡམ་དཀར་ཡ། དེ་ནས་སལ་ཕར་མུར་སི། དེ་འདྲའི་ཅིག་གི་མང་པོ་ཅིག་བརྒྱ་ཆ་གྲངས་ཆུང་ཆུང་ཆུང་ཞིག་དེ་སྐད་ཅིག་ཚོགས་པ། ད་མང་ཆེ་དེ་ཡང་རླུང་ར། ཧའི་ཌྲོ་ཇན་དང་དེ་ནས་28%་ལྷག་དེ་ཧི་ལི་ཡམ་དང་དེ་འདྲའི་གི་ཚོགས་འདུག་བ། བྱས་ཙང་དེ་གའི་གི་དེ་འདྲའི་གི་ཚོགས་སྐྱོ་གི་གང་ལྟར་རླངས་གཟུགས་ཀྱི་ངོ་བོ་ཅིག་རླངས་གཟུགས་ཀྱི་ཕུང་གཟུགས་ཅིག་ཕུང་པོའི་གཟུགས་ཅིག་དེ་འདྲའི་ཅིག་རེད་ཉི་མའི་དེ། བྱས་ཙང་མེ་ལྕེ་རབ་ཏུ་འབར་བཞིན་པའི་ཉི་མའི་ལྟེ་དབུས་སུ་ད། ཉི་མའི་ལྟེ་དབུས་དུ་ངས་མེ་ལྕེ་ཞུ་ཕར་ཡ་དེ་ཉི་མའི་ལྟེ་དབུས་ན་ག་རེ་ཡོད་ལབ་ན་ང་ཚོ་གི་ཉི་མའི་ལྟེ་དབུས་ན་ཉི་མའི་ལྟེ་དབུས་ན་ལ་ད་གང་ལྟར་བུ་རྫས་ལ་ནི་ད་གང་ལྟར་ འབར་བསྡད་ཀྱི་ག་ད་ང་ཚོ་མེ་མ་བཟུང་ནས་སྤར་བས་ན་ཅོ་བ་སྐྲག་པ་དང་ཡང་ཤིང་མེ་ལ་སྤར་ཡ་དེ་འདྲ་གི་བུད་རྫས་ཅིག་དགོས་རེད་བ། བུད་རྫས་ཅིག་གིས་ང་ཚོ་མེ་འབར་ཐུབ་ཡ་ད་དེ་འདྲ་བྱས་ཙང་ཉི་མའི་ནང་གི་ཉི་མའི་ལྟེ་བའི་ནང་ལ་ཡང་དེ་འདྲ་གི་བུད་རྫས་འདི་ག་འདྲ་འདྲ་བ་ལབ་ན་ཨ་ནི་ཡང་དེ་འདྲའི་ངོ་བོ་ག་ལ་འགྲོ་དུས་ཙམ་པ་ང་ཚོའི་ག་ལ་ནུ་ཀི་ལི་ཕིའུ་ཤུན་ལབ་ཡ་འདི་ཡོད་རེད་བ། རེད་བ། གཏེར་རྡུལ་འདུས་འགྱུར་དང་དེ་འདྲ་གི་བྱེད་ལས་མང་པོ་ཅིག་བརྩམས་ནས་རེད་བ། བརྩམས་ནས་ཨ་ནི་ཉི་མ་དེ་དཔེ་ཚ་དྲོད་ཞེ་པོ་རྒྱས་ནས་ཨ་ནི་དཔེ་མེ་འཁོལ་བ་ནང་བཞིན་འཁོལ་འགྱུར་རེད་བ། བྱས་ཙང་ཨ་ནི་འདིའི་ངོ་བོ་ནང་རླུང་གི་ངོ་བོ་རྣམས་ལ་ཨ་ནི་ཧི་ལི་ཡམ་དང་དེ་འདྲ་གི་ཨ་ནི་ཉི་མའི་གི་འོད་ཡིན་བྱས་ནས་འོད་མདངས་ཤིན་ཏུ་བཀྲ་བ་རེད་བ། འོད་མདངས་གསལ་བ་བྷ་རའིཊ་ཞེ་པོ་ཡོད་པ་དེ་འདྲའི་ངོ་བོ་ལ་རེད་བ། དེ་བྱས། ད་ང་ཚོ་ཤེས་གསལ་བཞིན་འཇིག་རྟེན་ཁམས་ན་འོད་དེ་མགྱོགས་ཤོས་རེད་ར། ང་ཚོ་ཁ་སང་ནས་ལབ་ནས་བཞིན་འོད་ལས་མགྱོགས་པ་ཡོད་མ་རེད་བ། བྱས་ཙང་འོད་མགྱོགས་ཤོས་ཡོད་ནས་ཟེར་ར། ཞོགས་ཀས་ང་ཚོ་རིའི་རྩེ་ནས་ཟེར་ར། ང་ཚོ་མར་ཉི་མ་འོད་འདི་འཕྲོ་ཡོང་དུས་ཙམ་པ་ད་ང་རང་ཚོ་ཉི་མ་ནས་སའི་གོ་ལ་ལ་མར་འོད་སླེབས་ཡ་ཁོ་ར་ལ་སྐར་མ་8་དང་ར་སེ་ཀན་20་འགོར་ར། སྐར་མ་8་དང་སྐར་ཆ་20་འགོར། ཉི་མ་རང་ནས་འོད་སའི་གོ་ལ་ལ་འདི་སླེབས་ཡ་ལ། ད་འོད་འདི་འོད་ལས་མགྱོགས་པ་ཡོད་མ་རེད་འཇིག་རྟེན་ཁམས་ན། འོད་འདི་མགྱོགས་ཤོས་ཡིན་ལབ་དགོས་ར། དེ་ག་ཙམ་འགོར་དགོས་རེད། དེ་ག་ཙམ་འགོར་དགོས་རྒྱུ་མཚན་ག་རེ་ལབ་ན། ཉི་མ་འདི་དེ་ག་ཙམ་གྱིས་ང་ཚོ་སའི་གོ་ལ་ད་ཐག་རིང་པོ་སྟོན་དགོས་ར། ཐག་རིང་པོ་ཞེ་པོ་ཡོད་པ་སྟོན་དགོས་ར། ད་གིན་ང་ཚོ་ཐག་རིང་པོ་ག་ཚོད་ཙམ་འདུག་ར། འགྲིག་འདི། ད་ལྟ་ང་ཚོ་ཐག་རིང་ཐུང་འདི་ང་ཚོ་འདི་གི་ང་རྩིས་གཞི་སྒང་འགྲོ་སོང་བ་བྱས་ཙང་། ཐག་རིང་པོ་ཡོད་ཙང་ང་ཚོ་ཉི་མ་གི་འོད་འདི། ཉི་མའི་འོད་འདི་ས་ཕོ་ཊོན་འདི། སའི་གོ་ལ་འཕོ་ཡ་ལ་ར་དྭངས་ཤོས་འོད་དྭངས་ཤོས་འདི་འཕོ་ཡ་ལ་སྐར་མ་8་དང་སྐར་ཆ་20་འགོར་གྱི་རེད། དེ་བྱས། ད་དེའི་སོ་ལར་ཕི་ལེར་ལབ་དེ་རེད། ད་ཉི་མའི་གི་འཁྲུག་རྩོད་ར། ད་ཉི་མའི་ཉི་ཆས་འདྲ་བོ་ལབ་འདུག་ཉི་མའི་གི་ད་ཨེག་ཊི་བི་ཊི་འདྲ་བོ་རེད་ཉན་ད། ད་ག་འདི་རེད་ལབ་ན་ཉི་མའི་ཕྱི་ངོས་ཀྱི་སྟེང་ངམ་ཡང་མིན་ན་འགྲམ་ནས་ར་ཁབ་ལེན་གྱི་ནུས་པ་གློ་བུར་དུ་འཕྱོ་བ་ཡོང་སྟེ། ཉི་ཐིག་དང་འབྲེལ་བ་ཡོད་ཅིང་འདི་དང་ལྷན་དུ་གློག་ཁབ་ལེན་གྱི་འགྱེད་འཕྲོ་དང་ད་ཉི་མའི་ནང་ལོགས་ལ་གི་བྱེད་ལས་རིགས་ལ་བར་དང་ཉི་མ་འདི་དཔེ་ད་མེ་ཕུང་ཆེན་པོ་ཞེ་པོ་ཞིག་ད་དཔེ་ཁོ་ར་ཨ་ནི་ནང་ཉི་མའི་ལྟེ་རྡུལ་ནས་ཨ་ནི་ཁོ་ལ་བུད་རྫས་ཅིག་གིས་ཨ་ནི་དཔེ་དྲོད་འཕེལ་ནས་ར་དེ་འདྲས་ཀྱི་བྱེད་དགོས་ར། ད་མེ་འཁོལ་བ་ནང་བཞིན་དེ་གའི་འཁོལ་ཡ་མང་ཆེ་ག་འདི་ལབ་ན་ཨ་ནི་ཉི་ཐིག་དང་འབྲེལ་བ་ཡོད་པའི་གི་ཨ་ནི་གློག་ཁབ་ལེན་གྱི་འགྱེད་འཕྲོ་དང་ར། Electromagnetic radiation དེ་འདྲས་དང་རྡུལ་གྱི་འབར་གཏོར་ར། ཨེག་སི་པི་ལོ་སི་ར། ཨེ་ཊམ་དང་དེ་འདྲས་ཀྱི་རྡུལ་ཆུང་ཆུང་དེ་འདྲས་ཨེག་སི་པི་ལོ་ཤན་ཡོད་དང་དེ་འདྲས་ཀྱི་རྐྱེན་པས་ཀྱི་ཨ་ནི་ཉི་ཆས་ལབ་དེ་སོ་ལར་ཕི་ལེར་ལབ་དེ་འགྲུབ་པོ་རེད། དེ་འདྲས་བྱེད་སྒོ་ད་ཉི་མའི་བྱེད་སྒོ་ཚང་མ་དེ་འདྲས་འགྲུབ་དགོས་རེད། དེ་འདྲས་འགྲུབ་ནས་ལོ་11་གི་མཚམས་མཚམས་ལ་ཨ་ནི་ཉི་མ་དེ་ག་ལ་ན་ཨ་ནི་སྟེང་དང་འོག་བར་དུ་ཨ་ནི་སྐོར་ར་རེ་ག་རེ་དགུ་ཐེངས་རེ་ལོག་ཡོད་རེད་ཟེར་བ། བྱས་ཙང་བྱེད་སྒོ་ལས་ལོ་11་ནང་ཉི་མའི་ཁབ་ལེན་གྱི་ར་བ་ཡོད་ར། ད་ཉི་མའི་ཁབ་ལེན་ར་བ་དེ་འདི་གང་ནས་འོང་ར་འདི་ར་བར་འགྱུར་འགྲོ་ཡོད་ན། ཁབ་ལེན་ར་བ་དེ་འགྱུར་སྟངས་འགྲོ་ཡོད་ན་ཟེར་བ། ཐེངས་རེ་ལ་ལོ་11་མཚམས་ནས་ཐེངས་རེ་མགོ་མཇུག་ལོག་ཡོད་རེད་ཟེར་བ། དེ་ཡང་ཉི་མའི་གི་ལྷོ་བྱང་གི་གནས་དེ་ལོ་11་མཚམས་ནས་མགོ་མཇུག་རེ་ལོག་པ་བྱས་ནས་ཨ་ནི་ཡང་ངོ་བོ་ལོགས་ཀ་སླེབས་དུས་ཙམ་པ་དེ་འདྲའི་ཅིག་ལ་ང་ཚོ་ག་ལ་ན་སོ་ལར་སའི་ཀལ་ལབ་ནས། ཉི་མའི་འཁོར་རྒྱུན། དེ་འདྲའི་མིང་ཞིག་བཏགས་ཡོད་རེད། ད་ཉི་མ་ངོ་བོ་དེ་འདྲའི་ཚར་བ་བྱས། ད་དེ་ནས་ཉི་མའི་རྗེས་ལ་ད་ང་ཚོ་གཟའ་བརྒྱད་ཡོད་ར། གཟའ་བརྒྱད། གཟའ་བརྒྱད་དེ་ནང་ནས་གཟའ་དྭངས་ཤོས་ར། གཟའ་ལྷག་པ། མར་ཁུ་རི། ད་གཟའ་ལྷག་པ་དེ་ཉི་མའི་ཁྱིམ་རྒྱུད་ནང་ཐག་ཉེ་ཤོས་ར། ད་ཐག་ཉེ་ཤོས་ཡིན་དུས་ཙམ་པ་ང་ཚོས་ཉི་མ་དང་ག་ཚོད་ཐག་ཉེ་ཡོད་ན་དེ་ག་ཙམ་གྱི་ཚ་དྲོད་ཆེ་ཡོད་ར། དྲོད་ཞེ་པོ་ཆེན་པོ་ཡོད་ར་བསམ་གྱི་ཡོད་རེད། དེ་ནས་ཡང་དེ་ག་ཙམ་གྱི་ཡང་དྲོད་ཆེ་ཤོས་དེ་མ་རེད་ར། གཟའ་བརྒྱད་ནས་དྲོད་ཆེ་ཤོས་དེ་གཟའ་པ་སངས་ར། ཝེ་ནས་ར། ཉི་མ་ནས་ཐག་ཉེ་ཤོས་གཉིས་པ་དེ། ད་ཁོ་རང་ཡང་རྒྱུ་མཚན་དང་རྐྱེན་མང་པོ་ཅིག་རྐྱེན་བཏང་ནས་ཡང་དེ་འདྲའི་འགྲུབ་པོ་ར། བྱས་ཙང་ཡིན་ནའི་ཉི་མ་དང་མར་ཁུ་རི་དེ་ར། གཟའ་ལྷག་པ་དེ་ར། ཉི་མའི་ནང་ནས་ཐག་ཉེ་ཤོས་ཀྱི་གཟའ་དེ་བྱས་ཆུང་ཤོས་ར། ཆུང་ཤོས་བྱས་ཡིན་ནའི་ཟླ་བ་ང་ཚོ་སའི་གོ་ལའི་གི་ཟླ་བ་ལས་དེ་ཆེ་བ་ཡོད་འདུག་ར། ད་གཟའ་ལྷག་པ་དེ་ཉི་མ་དང་རྒྱང་ཐག་ཉེ་ཤོས་ཡིན་པའི་གི་དོན་དངོས་འདི་གཟའ་བརྒྱད་དངོས་གནས་བྱས་ན་ཚ་དྲོད་ཆེ་ཤོས་ཡིན་ནའི་གཟའ་པ་སངས་འདི་ཚ་དྲོད་ཆེ་ཤོས་རེད། གཟའ་ལྷག་པ་འདི་མ་རེད། ད་ཁོ་ར་ཐག་ཉེ་ཤོས་ཡིན་ནའི་ཡང་ཆུང་ཆུང་དང་དེ་འདྲའི་དབང་གིས་ཡང་ཁོ་ཚ་དྲོད་ཆེ་ཤོས་དེ་ཆགས་མི་འདུག་ཚ་དྲོད་དེ་ཡོད་རེད་དེ། ད་ཡིན་ནའི་གཟའ་ལྷག་པ་འདི་མང་ཆེ་ང་ཚོ་ཁ་སང་ཉི་མ་དང་རྒྱང་ཐག་རིང་ཐུང་ལུགས་ཀྱི་དབང་དེ་འདྲའི་གི་དབང་ལ་དཔག་པའི་ང་ཚོ་གཟའ་ནང་མ་ཕྱི་མ་ལ་ནི་གཟའ་ནང་མ་ཚང་མ་བཞི་དེ་ཨ་ནི་ང་ཚོ་བྲག་དང་རྡོ་དང་ར། དེ་འདྲའི་གི་གྲུབ་ལབ་དགོས་ར། བྱས་ཙང་གཟའ་ལྷག་པ་དེ་ར། གཟའ་ནང་མ་ནང་དྭངས་ཤོས་དེ་ཡིན་ཙང་གཟའ་ལྷག་པ་དེ་ཨ་ནི་གཟའ་ལྷག་པ་གཟའ་པ་སངས་སའི་གོ་ལ་དེ་གའི་ཚང་མ་ལ་གཟའ་མིག་དམར་དེ་གའི་ཚང་མ་ལྕགས་དང་རྡོ་དང་དེ་གའི་ལས་གྲུབ་པ་རེད་ར། ཉི་མ་ལས་རྒྱང་ཐག་ཉེ་བའི་ར་གཟའ་ནང་མའི་ཁོངས་སུ་ཡིན། ད་ག་ཚོད་དེ་གའི་སྔོན་ལ་གྲུབ་འདུག་འགྲོ་ཚར་བ་བྱས་ར། གཟའ་ལྷག་པ་ནི་ར་རྡོ་གཟུགས་ཀྱི་རྡོ་གཟུགས་ཀྱི་ངོ་བོ་ག་ལ་གཟའ་ཅིག་ཡིན་པའི་ཡིན་དུས་ཙམ་པ་ཟེར་ར། དེ་གཟའ་ཁོ་རའི་གི་ནང་ལོགས་མ་དེ་གཟའ་ལྷག་པ་ཁོ་རའི་གི་ངོས་ལ་ཕར་བརྟག་དཔྱད་བྱེད་འགྲོ་དུས་དེ་འགྲོ་བ་ཡིན་ན་ཟེར་ར། དེའི་ངོས་ཚང་མ་ལོགས་ཟེར་ར། ཨ་ནི་རྡོ་ཡི་གཟུགས་བྱས། དེའི་ངོས་ནང་ལ་ཨ་ནི་དོང་ཁའི་དང་དེ་མ་འདི་ལྐོག་དོང་ཡོད་རྒྱུ་དང་དེ་འདྲ་གི་ད་ག་ད་སྐྱེ་དངོས་འཚོ་ཐུབ་ཡ་འདི་གཟའ་ནི་མ་རེད། དེ་ནི་གཟའ་ཁོ་རའི་གི་གཟུགས་ཀྱི་ཆགས་རབས་བྱོས་ར། ཁ་ཡིན་གཟའ་ཁོ་རའི་གི་ངོ་བོ་དང་འདི་ས་ཆ་གི་ངོ་བོ་འགྲོ་སྟངས་འདི་ འདི་ད་ག་རྡོ་རྐྱང་རྐྱང་གིས་གྲུབ་རྒྱུ་དང་ཨ་ནི་ཡང་དེའི་བར་དུ་ལྐོག་དོང་ལྐོག་དོང་ཡོད་རྒྱུ་དང་དེ་འདྲའི་གི་གཟའ་ཅིག་བྱས། ད་གང་ལྟར་གཟའ་གང་ལྟར་ཨེག་ཊིབ་མེད་རྒྱུ་གཟའ་དཀྱུས་མ་ཞེ་པོ། ད་ཁོ་རང་ལ་གཟའ་ཁོ་རང་ལ་ཟླ་བ་ཡང་ཡོད་མ་རེད། ད་ང་ཚོ་ཉི་མའི་ཁྱིམ་རྒྱུད་ནང་གཟའ་ཁ་ཤས་ལ་ཟླ་བ་མང་པོ་ཞེ་པོ་ཡོད་རེད། གཟའ་ཟླ་བ་55གྲངས་ཡོད་རྒྱུ་ར། གཟའ་ཁ་ཤས་ཟླ་བ་གཅིག་མེད་རྒྱུ། ད་ཟླ་བ་གཅིག་མེད་རྒྱུ་གཟའ་ལྷག་པ་དེ་ཟླ་བ་གཅིག་མི་འདུག་ཨ། ཁོ་རང་ལ་འཁོར་བསྡད་མཁན་ཟླ་བ་གཅིག་མེད་པ་བྱས་ར། གཟའ་ཆུང་བ་རྣམས་ཀྱིས་ད་གང་ལྟར་ཉི་མ་ལ་གཟའ་བརྒྱད་པོ་འདི་འཁོར་དུས་ཙམ་པ་གཟའ་ཆུང་བ་འདི་ཡང་ཁོ་གཟུགས་པོའི་བོངས་ཚད་དང་ཆེ་ཆུང་ལ་དཔག་པའི་གི་ཉི་མ་ལ་འཁོར་ཡས་འདི་གཟའ་གཞན་པ་ལས་རྩིས་ཤིག་དེ་ར་བས་ལྷོད་པོ་ར། བྱས་ཙང་ལྷོད་པོ་ཞེ་པོ་འཁོར་དུས་ཙམ་པ་ད་ང་རང་ཚོ་སའི་གོ་ལ་གི་ངོ་བོ་སྒང་ལ་བརྩིས་པ་ཡིན་ན་གཟའ་ལྷག་པ་འདི་ར། གཟའ་ལྷག་པ་འདི་ག་འདྲ་ཅིག་འཁོར་གྱི་འདུག་ལབ་ན་གཟའ་ལྷག་པ་གི་རང་སྐོར་ཅིག་རྒྱག་ཡ་ལ་ར། ད་ང་རང་སྐོར་ཅིག་བརྒྱབ་ན་ང་ཞོགས་ཀས་ཉིན་གུང་དགོང་དག་ལས་འདི་ཁོ་ངོ་བོ་ཅིག་སླེབས་ཀྱི་ར། རང་སྐོར་ཅིག་རྒྱག་ཡ་ལ་ཉི་མ་ཁོ་ར་ར། ཉིན་གཅིག་གི་དུས་ཡུན་དེ་རིང་བ་ཡོད་རེད། བྱས་ཙང་གཟའ་ལྷག་པ་གི་རང་སྐོར་ཅིག་རྒྱག་ཡ་ལ་རང་སྐོར་ཅིག་རྒྱག་ན་ཉི་མ་གཅིག་གི་དུས་ཡུན་ངོ་སྐོར་ལ་གྲུབ་ཡོང་དུས་ཙམ་པ་ར། ང་ཚོ་སའི་གོ་ལའི་ཉི་མ་59་འགོར་གྱི་རེད། ད་ཆུང་ཆུང་ཞེ་པོ་ཅིག་ཨ་ནི་ཁོ་ཉི་མ་ག་འདྲ་འཁོར་དུས་ཙམ་པ་བདེ་པོ་ཞེ་པོ་འཁོར་གྱི་ཡོད་ས་ར། དེ་འདྲ་བྱས་ནས་བྱས་ར། གཟའ་ལྷག་པ་དེ་ཉི་མ་དང་ཐག་ཉེ་ཤོས་དང་ར། ཉི་མ་སྐོར་བ་བརྒྱབ་པ་ལ་དུས་ཡུན་དེ་ཙམ་མང་པོ་འགོར་དགོས་པ་མ་རེད་ཟེར་ར། ཡིན་ནའི་གཟའ་ལྷག་པ་གི་ཉི་མ་གཅིག་དུས་ཡུན་དང་ལོ་གཅིག་དུས་ཡུན་ཡང་ཞེ་པོ་ཁྱད་པར་མེད་པ་ར། དེར་བརྟེན་གཟའ་ལྷག་པ་གི་ཉི་མ་ལ་སྐོར་ར་གཅིག་རྒྱག་ལ་ར། གཟའ་ལྷག་པའི་ཉི་མ་སྐོར་ར་གཅིག་གང་ཚ་རྒྱག་ཚར་ན། ང་ཚོ་སའི་གོ་ལའི་ཉི་མ་གང་ཚ་སྐོར་ར་གཅིག་རྒྱག་ཚར་ན་ལོ་གཅིག་ཆགས་འགྲོ་ར། སའི་གོ་ལ་སོ་སོ་རང་སྐོར་གང་ཚ་གཅིག་བརྒྱབ་ན་ང་ཚོ་ཉི་མ་གཅིག་གྲུབ་ཡོང་གི་ར། བྱས་ཙང་ཉི་མ་གི་ར་གཟའ་ལྷག་པ་གི་ར་སོ་སོ་སྐོར་ར་བརྒྱབ་ནས་ང་ཚོ་ནམ་རྒྱུན་ཉི་མ་ཞོགས་ཀས་དགོང་དག་ཉིན་ཞག་གྲུབ་པའི་ཆོག་ར། དེ་གྲུབ་པའི་དེ་ང་ཚོ་ཉི་མའི་གི་ནམ་རྒྱུན་དེ་ཉིན་གྲངས་59་འགོར་ལ་སོ་བདེ་པོ་ཞུ། ད་ཁོ་རང་གི་ཉི་མ་ལ་གང་ཚ་ཞིག་སྐོར་ར་རྒྱག་ལ་ར། ཉི་མ་སྐོར་རྒྱག་དུས་ཚོད་འདི་ང་ཚོ་ནམ་རྒྱུན་ཉི་མ་དེ་ལོ་གཅིག་འགོར་ཡ་ཞུ་ར། དེ་སའི་གོ་ལའི་ལོ་གཅིག་འགོར་ཡ་དེ་ཁོ་རང་གི་ག་འདི་འགོར་ལ་ན་གཟའ་ལྷག་པའི་ཉི་མ་སྐོར་བ་གཅིག་རྒྱག་ལ་སའི་གོ་ལ་གི་ཉིན་གྲངས་88་འགོར་རེད། ར། བྱས་ཙང་གཟའ་ལྷག་པ་སྟེང་གི་ཨ་ནི་ལོ་འཁོར་རྒྱུག་རྒྱུ་ཡོང་ཡ་དེ་མགྱོགས་པོ་ཞེ་པོ་བྱས། ད་ཁྱེད་རང་གཟའ་ལྷག་པ་གཅིག་སྒང་ཁྱེད་རང་གཟའ་ལྷག་པ་སྒང་གནས་པའི་གལ་སྲིད་གནས་དགོས་པ་མ་རེད་དེ། འདི་དཔེ་ཆ་བཞག་གནས་པ་ཡིན་ན་ཟེར་ར། ཁྱེད་རང་ལོ་གཅིག་ནང་ལ་ཨ་ནི་སྐྱེས་སྐར་ར་ཟླ་བ་གསུམ་གསུམ་གསུམ་ཚར་ན་ཁྱེད་རང་སྐྱེས་སྐར་རེ་རེ་བཏང་ཡ་ཡོད་རེད་ར། དེ་འདི་གི་ག་འདྲ་འཁོར་སྟངས་དང་ཨ་ནི་ཁོ་འདི་རྒྱུ་སྟངས་འདི་གི་བདེ་པོ་དང་འདི་གི་ཨ་ནི་ཡང་ཁོ་དེ་འདྲའི་ཅིག་ཁྱད་པར་ཡོད་པ་བྱས། ད་ཡིན་ནའི་ཡ་མཚན་སྐྱེ་བའི་གནད་དོན་ཅིག་ལ་གཟའ་ལྷག་པ་སྟེང་ལ་ཉི་མ་ར་ཤར་ནུབ་བྱེད་དུས་ཙམ་པ་ར་ཤིན་ཏུ་བདེ་པོ་ཡོད་པའི་གི་གཟའ་ལྷག་པའི་སྟེང་ལ་སའི་གོ་ལའི་ཉིན་གྲངས་180་མཚམས་ལ་ཉི་མ་ཐེངས་མ་གཅིག་ཅིག་ཤར་རེད། ང་ཚོ་སའི་གོ་ལའི་ཉི་མ་སའི་གོ་ལའི་ནི་ཞོགས་ཀས་ཉི་མ་གཅིག་ཤར། ཉི་མ་གཅིག་ནང་ཞོགས་ཀས་ནི་ཉི་མ་ཤར་ཨ་ནི་ད་དགོང་དག་ནུབ་འགྲོ་གི་ར། ཉི་མ་རེ་རེ་ནས་ཉི་མ་རེ་རེ་ཤར་འགྲོ་གི་ར། ད་གཟའ་ལྷག་པ་ཡིན་ན་དཔེ་བདེ་པོ་ཞེ་པོ་འགྲོ་གི་ཡོད་ཙང་ར། ཨ་ནི་གང་ཆུང་ཆུང་ཡིན་ཙང་ར། ང་ཚོ་སའི་གོ་ལ་ཡི་ཉི་མ། ང་རང་ཚོ་ཡི་ཉི་མ་180་མཚམས་མཚམས་རེ་རེ་ལ་ཨ་ནི་གཞི་ནས་གཟའ་ལྷག་པ་ལ་ཉི་མ་གཅིག་གཅིག་ཤར་ཡ་ཡིན་དེ་སྐོར། ད་དེ་འདྲའི་ལོགས་ཀ་ལོགས་མང་པོ་འདུག་དེ་བྱས། ད་གཟའ་ལྷག་པ་ལ་སོང་ན་གཟའ་ལྷག་པའི་ཉིན་གཅིག་དེ་སའི་གོ་ལ་ཡི་ཉི་མ་ག་ཚོད་རེད་ལབ་ན། གཟའ་ལྷག་པའི་གི་ཉིན་གཅིག་སའི་གོ་ལ་ཡི་ཉིན་གྲངས་59་དང་གཟའ་ལྷག་པའི་གི་ལོ་གཅིག་དེ་སའི་གོ་ལ་ཡི་ཉིན་གྲངས་88། དེ་བྱས། རེད་བ། བྱས་ཙང་ཁྱེད་རང་འདི་ཟླ་བ་གསུམ་གསུམ་མཚམས་ལ་ཁྱེད་རང་སྐྱེས་སྐར་བཏང་ཡ་ཡོད་རྒྱུ་གལ་སྲིད་གཟའ་ལྷག་པ་ཡོད་པ་ཡིན་ན་ར། བྱས་ཙང་གཟའ་ལྷག་པ་ནི་མི་ཚོས་ཀྱི་གནའ་བོའི་དུས་རབས་སྔོན་མ་དུས་ཚོད་ནས་བྱས་ནི་གནའ་བོའི་དུས་རབས་ནས་གཟའ་ལྷག་པ་དེ་ཤེས་རྟོགས་ཡོད་རེད་ཟེར་ར། མཐོང་ཐུབ་ཀྱི་ཡོད་རེད་ཟེར་ར། ད་དམིགས་བསལ་གྱི་རྒྱང་ཤེལ་དང་ཨ་ནི་ཧབ་ཊེ་ལི་སི་ཀོབ་ཆེན་པོ་དེ་བེད་སྤྱོད་བཏང་ནས་ང་ཚོ་ལྟ་དགོས་ཡ་ཡོད་མ་རེད། མཐོང་ཐུབ་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་གཟའ་ལྷག་པའི་སྒང་ལ་ང་ཚོ་གི་མཁའ་གྲུ་ར། འདི་མཁའ་གྲུ་བཏང་ནས་ར་ང་ཚོ་གི་མྱུལ་ཞིབ་བྱས་དང་ཡང་འདི་བརྟག་དཔྱད་བྱས་འདི་ད་ལྟ་བར་བཏང་རྒྱུ་གཉིས་མ་བྱུང་མི་འདུག་མ་རི་ནར་10་པ་འདི་དང་མེ་སེན་ཇར་ལབ། ད་དེ་གའི་མིང་བཏགས་རྒྱུ་རེད། དེ་གའི་ཚང་མ་མཁའ་གྲུའི་རིགས་རེད། གང་ལྟར་ར། དེ་འདི་གཉིས་མ་གཏོགས་བཏང་ཡོད་མ་རེད། ཡ་དེ་ནས་གཟའ་ལྷག་པ་དེ་གྲུབ་པ་བྱས། དེ་ནས་ང་ཚོ་ཉི་མའི་ཁྱིམ་རྒྱུད་དང་ཉི་མ་དང་ཐག་ཉེ་ཤོས་ཀྱི་གཟའ་གཉིས་པ་དེ་ར་གཟའ་པ་སངས་ཝེ་ནས། ད་གཟའ་པ་སངས་དེ་ད་གིན་ང་ཚོ་ལབ་ནས་ད་ཚ་དྲོད་ཆེ་ཤོས་དེ་རེད་ལབ་ཚར་སོང་། ད་གིན་ནས་བྱས་ཙང་གཟའ་པ་སངས་ནི་ཉི་མ་དང་ཐག་ཉེ་ཤོས་མིན་རུང་ར་གཟའ་བརྒྱད་པོ་ལས་ཚ་དྲོད་ཆེ་ཤོས་དེ་ཡིན། ད་ཝེ་ནས་དེ་ཤིན་ཏུ་ཚ་བ་ར་གཟའ་བརྒྱད་ནང་ཚ་དྲོད་ཆེ་ཤོས་དེ་རེད། དེར་བརྟེན་ཟེར་ར་ཀར་བོན་འཚོ་རླུང་ཟུང་ལྡན་དང་ཀར་བོན་ཌའི་ཨོག་སའིཌ། ཀར་བོན་ཌའི་ཨོག་སའིཌ་དང་ར་ལྗང་ཁང་རླངས་རྫས་ད་གི་རིན་ཧའུ་སི་གེ་སི་འདི་ཡོད་ར། བྱས་ཙང་ད་ཚ་དྲོད་ཆེན་པོ་ཡོང་དགོས་རྒྱུ་མཚན་ག་རེ་ལབ་ན་ཟེར་ར་གཟའ་ཁོ་རེ་གཟའ་པ་སངས་ཁོ་རེ་ནང་ལོགས་ལ་ཀར་བོན་ཌའི་དང་གི་རིན་ཧའུ་སི་གེ་སི་ཡོད་ར། ལྗང་ཁང་གི་རླངས་རྫས་འདི་ཡོད་ར། དེ་འདྲ་མང་པོ་ཞིག་ཞུ་གི་འཐུམ་བསྡད་ཡོད་ར། ད་ཁོ་རང་གི་རླུང་ཁམས་ཁོ་ར་འདི་ཡིས་འཐུམ་བསྡད་ཡོད་ར། འཐུམ་མི་འདུག་ཟེར་མ་དྲོད་དེ་གི་ཕྱི་ལོགས་ཡར་མར་ཕར་ཚུར་མཐོང་ཡ་བཏང་ཡ་མེད་ཙང་ནང་ལོགས་ལ་འཐུམ་ནས་བསྡད་ཡོད་དུས་ཙམ་པ་ཨ་ནི་དྲོད་ཆེན་པོ་ཞུ་ཡོད་པ་ར། དེ་མ་ཟད་ཨ་ནི་ད་ནི་སལ་ཕུ་རིག་ཨེ་སིཌ་ལབ་ནི་ད་དེ་གི་ང་ཚོ་ཀོན་སེན་ཊྲེ་ཊེཌ་ཨེ་སིཌ་ལབ་ར། H2SO4་ལབ་ནི་སལ་ཕུ་རིག་ཨེ་སིཌ། ད་དེ་གི་ཚང་མ་ང་ཚོ་ཨེ་སིཌ་ནང་ལ་ཤུགས་ཆེ་ཆུང་མང་པོ་ཡོད་ར། ད་དེ་གི་རིགས་དེ་གི་ཨེ་སིཌ་དེ་གི་ནི་ཐུག་ཕོག་པའི་ཤ་ལ་ཕོག་པའི་ནང་ང་ཚོ་ལམ་སང་པགས་པ་ཚིག་འགྲོ་ཡ་འདི་རེད་གང་ལྟར་ར། བྱས་ཙང་སལ་ཕུ་རིག་ཨེ་སིཌ་དེ་འདི་གི་བེད་སྐོར་ལ་གཟའ་གི་རླུང་ཁམས་ངོ་བོ་ལ་སྤྲིན་པ་གི་འཁྲིགས་བསྡད་པ། ད་དེ་འདྲ་བའི་ཚ་དྲོད་ཞུ་བར་ད་གང་ལྟར་ དེར་བརྟེན་ཟེར་བ། ཨ་ནི་གླང་གཟུགས་དེ་དག་གིས་གཟའི་ངོས་སུ་ཟེར་དྲོད་རྣམས་འཛིན་པས་གཟའ་པ་སངས་འདི་ཉིད་ཚ་དྲོད་རྒྱས་པ་ཡིན། རྒྱུ་མཚན་དེ་རེད་ཟེར་བ། ད་གཟའ་པ་སངས་འདི་ཟེར་བ་སའི་གོ་ལའི་ཆེ་ཆུང་དང་ཚད་མཉམ་པ་ཅིག་རེད། ང་ཚོ་སའི་གོ་ལའི་ཆེ་ཆུང་དང་འདྲ་བོ་ཅིག་རེད། ཡིན་ནའི་གཟའ་འདིའི་ནང་ལ་ད་མང་ཆེ་གཟའ་འདི་ནང་རི་དང་མེ། ད་མེ་རི་ལབ་དང་ཝོལ་ཁེ་ནོ་དེ་འདྲ་བྱས། ད་གང་ལྟར་རི་ཡོད་རེད། ཨ་ནི་མཚམས་མཚམས་ཝོལ་ཁེ་ནོ་མང་པོ་འཐོར་ཡོང་གི་རེད། གང་ལྟར་གཟའ་འདི་འཁྲུག་པོ་ཞེ་པོ་ཡོད་ས་རེད་ར། ཨེག་ཊིབ་ཞེ་པོ་ཡོད་ས་རེད་ཟེར་ར། བྱས་ཙང་ཞེ་པོ་ཡོད་རྒྱུ་གཟའ་རེད། ཉི་མའི་ཁྱིམ་རྒྱུད་ཀྱི་གཟའ་ཕལ་མོ་ཆེ་དང་མི་འདྲ་བར་གཟའ་པ་སངས་ཀྱི་འཁོར། ད་གཟའ་པ་སངས་འདི་ཡང་དམིགས་བསལ་ག་རེ་ལབ་ན་གཟའ་པ་སངས་འཁོར་སྟངས་འདི་ང་ཚོ་ནམ་རྒྱུན་ཡིན་ན་ཀོ་ལོག་ཝའིས་ལབ་ནས་འཁོར་གྱི་རེད་བ། ད་གཟའ་པ་སངས་སོ་སོ་སོ་རང་མགོ་བརྒྱབ་པའི་ནས་འདི་འགྲོ་གི་རེད་བ། ནམ་རྒྱུན་གཟའ་གཞན་པ་ཡིན་ན། ད་གཟའ་པ་སངས་འདི་ཡང་ཁོ་ལ་ནི་ཁོ་ལྡོག་ཕྱོགས་འགྲོ་གི་འདུག་ཨེན་ཊི་ཀོ་ལོག་ཝའིས་ཀ་འཁོར་ནས་འགྲོ་གི་ཟེར་འདི་ཅན། ཨེན་ཊི་ཀོ་ལོག་ཝའིས་ཀ་འཁོར་རྒྱུ་འཁོར་རྒྱུ་ད་ཉི་མ་འདི་འཁོར་གྱི་རེད། བྱས་ཙང་སོ་སོ་འཁོར་ཡས་ཨེ་ནི་གང་ལྟར་ལྡོག་ཕྱོགས་སུ་འཁོར་གྱི་རེད་ཟེར་བ། དེ་བྱས་གཟའ་གཞན་པ་དང་མ་འདྲ་ཨ་ནི་ལྡོག་ཕྱོགས་འཁོར་གྱི་རེད། ད་ལྡོག་ཕྱོགས་འཁོར་མཁན་ཡང་གཟའ་གཞན་པ་བྱས་ཡོད་རེད། པ་སངས་མིན་པ་ནི་གཞན་པ་བྱས་ཡོད། ད་འདི་རྐུབ་ནས་སླེབས་ཡོད་རེད་བ། ད་གཟའ་འདི་འཁོར་སྟངས་ཤིན་ཏུ་བདེ་པོ་ཡིན་ཙང་ཟེར་བ། དེ་བས་ཟེར་བ། སྐོར་བ་གཅིག་རྒྱག་ཡ་ལ་སའི་གོ་ལ་སྐོར་ར་གཅིག་རྒྱག་ཡ་ལ་སོ་སོ་སོ་སྐོར་ར་གཅིག་ལ་འོར་ད་ལྡོག་ཕྱོགས་ག་ལ་ང་ཚོ་འདི་ཡིན་ན་ནང་འཁོར་འདི་རྒྱག་གོ་ར། ཁོ་ཕྱི་འཁོར་རྒྱག་ནས་འདི་ཅན་སོ་སོ་འདི་འཁོར་དགོས་ཟེར་བ། རང་འཁོར་ཕྱི་འཁོར་རྒྱག་ཡི་རྒྱག་ཡི་རྒྱག་ནི་སའི་གོ་ལ་འདི་ཉི་མ་ལ་འདི་འཁོར་གོ་ར། ད་འདི་ཅན་བྱས་ཙང་དེ་འདི་གཅིག་འཁོར་ཡ་ལ་སའི་གོ་ལའི་ཉི་མ་ཡོད་བདེ་པོ་ཞེ་པོ་ཡིན་ཙང་སའི་གོ་ལའི་ཉི་མ་243་དེ་ག་གོ་ར། ཉི་མའི་གྲངས། དེ་འདི་བྱས་གཟའ་དེ་ཉི་མ་དང་རྒྱང་ཐག་ཉེ་ཤོས། རྒྱང་ཐག་ཉེ་བོ་ཡོད་ཙང་ལོ་གཅིག་གི་དུས་ཡུན་རྫོགས་མཚམས་རྫོགས་ཡ་དེ་ཡང་ཐག་ཉེ་བོ་ཡོད་པ་ལ་དཔག་པའི་གི་ཁོ་རང་ཡང་བདེ་བོ་ཞེ་པོ་འཁོར་འཁོར་དེ་ར། སའི་གོ་ལའི་གི་ཉི་མ་ར་243་འཁོར་འཁོར་དེ་ཡིན་ནའི་ཉི་མ་དང་ཐག་ཉེ་བས་ཡིན་ཙང་ཉི་མ་འཁོར་དུས་སུ་མ་ཡིན་ཉི་མ་གང་ཚ་ཅིག་འཁོར་ཡ་ལ་ལོ་གཅིག་རྫོགས་ཡའི་མཚམས་ཅིག་ར། བྱས་ཙང་ཉི་མ་འཁོར་ཡ་དེ་ཡང་ཁོ་དེ་མགྱོགས་པ་ཡོད་རེད། བྱས་ཙང་སའི་གོ་ལའི་ཉིན་གྲངས་ག་ཚོད་ལབ་ན་225། བྱས་ཙང་243་ཉི་མ་གཅིག་ག་ཅིག་དུས་ཡུན་དེ་རེད། ལོ་གཅིག་གི་དུས་ཡུན་དེ་225་རེད། ཡང་ཡ་མཚན་པོ་རེད་འདུག་བ། བྱས་ཙང་འོ་དེ་འདྲ་ད་སའི་གོ་ལའི་སོ་སོ་གི་འཁོར་སྟངས་ལ་སོ་སོ་རང་མགོ་འཁོར་གྱི་འཁོར་སྟངས་དང་ཡང་ཉི་མར་འཁོར་བའི་འཁོར་སྟངས་དང་དེ་འདྲ་གི་ཡང་རྒྱང་ཐག་དང་དེ་འདྲ་གི་མ་པ་རུ་པ་རུ་ཚད་ཚིག་ལོགས་ཀ་ལོགས་ཀ་ལ་མང་པོ་ཞིག་སླེབས་འགྲོ་གི་འདུག་བ། བྱས་ཙང་ཉི་མ་སྐོར་བ་གཅིག་རྒྱག་ལ་དེ་ག་འགོར་གྱི་རེད། དེར་བརྟེན་གཟའ་པ་སངས་ཐོག་ཉིན་གཅིག་གི་དུས་ཡུན་དེ་ལོ་གཅིག་གི་དུས་ཡུན་ལས་ཏོག་ཙམ་ཅིག་ར་ཅུང་ཙམ་རིང་བ་རེད། ཁྱད་པར་ཞེ་དྲག་ཡོད་མ་རེད། བྱས་ཙང་སའི་གོ་ལ་ཞོགས་པ་ཉི་མ་ཤར་བ་དང་ཕྱི་དྲོ་ཉི་མ་ནུབ་པར་བྱེད་པའི་རྒྱུན་དེ་ལ་གཟའ་པ་སངས་ལ་རྦད་དེ་ལོགས་སུ་ལྡོག་པ་རེད། གཟའ་པ་སངས་རང་ཞོགས་ཀའི་ཉི་མ་ང་ཚོ་ནམ་རྒྱུན་ཡིན་ན་ཞོགས་ཀའི་ཉི་མ་ཤར་ནས་ཤར་ར། གཟའ་པ་སངས་ལ་ཉི་མ་ཤར་ཡ་དེ་ནུབ་ནས་ཤར་ར། ཤར་ལ་ནུབ་འགྲོ་གི་རེད། དེ་འདྲའི་ལྡོག་ཕྱོགས་སླེབས་འགྲོ་གི་རེད་ཟེར་ར། བྱས་ཙང་གཟའ་པ་སངས་ཐོག་ཉིན་གཅིག་དང་ལོ་གཅིག་གི་དུས་ཡུན་མཉམ་པར་བརྟེན། ལོ་གཅིག་གི་ནང་ཉི་མ་ཤར། ད་ལོ་གཅིག་ནང་ལ་ཉི་མ་ཤར་ཡ་ཐེངས་ཅིག་ར། དེ་ཐེངས་གཉིས་ཙམ་ཡིན་པས་སའི་གོ་ལའི་ཉིན་གྲངས་ར་117་ཙམ་གྱི་ཚད་ལ་གཟའ་པ་སངས་ལ་ཉི་མ་ཐེངས་གཅིག་གཅིག་ཤར་གྱི་རེད། དེ་འདི་ནས་གཟའ་ཚང་མ་ལ་སོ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 ་ཁྱད་ཆོས་ལོགས་ཀ་འདུག་བ། བྱས་ཙང་གཟའ་པ་སངས་ཀྱི་ཕྱི་དྲོ་ཕྱི་སྐོར་བྱས་ཏེ་མཁོ་སྤྲོད་བྱེད་པ་ལ་བརྟེན་ནས་ཉི་མ་ཤར་ནས་ཉི་མ་ནུབ་ནས་ཤར་ཡ་དང་ཤར་ལ་མར་ནུབ་འགྲོ་གི་རེད། ད་རྦད་ལྡོག་ཕྱོགས་རེད། གཟའ་ལྷག་པ་བཞིན་དུ་གཟའ་པ་སངས་ལ་ཡིན་ནའི་ལས་ཁོ་རང་ཁོ་རང་ལ་འཁོར་བསྡད་མཁན་གྱི་ཟླ་བ་ཡོད་མ་རེད་ར། ད་གཟའ་པ་སངས་དེ་གཅིག་པ་གཅིག་རྐྱང་སྔོན་མ་གནའ་བོའི་དུས་སུ་ནས་ང་ཚོས་ཤེས་རྟོགས་ཡོད་རྒྱུ་དང་དེ་འདྲ་གི་གཟའ་རེད་ཅེས་ང་རང་ཚོས་མཐོང་ཐུབ་ཡ་ཡིན་རྒྱུ། བྱས་ཙང་དམིགས་བསལ་གྱི་མཁའ་དབྱིངས་ན་རྒྱང་ཤེལ་ཡིན་དེ་བེད་སྤྱོད་བཏང་ནས་ལྟ་མ་དགོས་པ་བྱས་ར། ད་གཟའ་པ་སངས་ལ་ད་ལྟ་བར་དུ་ང་རང་ཚོ་གི་སའི་གོ་ལ་ནས་ཡ་རྟོག་ཞིབ་བྱས་དང་མྱུལ་ཞིབ་བྱས་དང་ཡང་འདི་ཁྱད་ཆོས་ག་རེ་རེ་འདུག་ལྟ་ཡ་དེ་གས་ལ་ང་རང་ཚོ་གི་སའི་གོ་ལ་ནས་མཁའ་གྲུ་ཁ་ཤས་བཏང་འདུག་མ་རའི་ནར་2་དང་མ་རའི་ནར་5་ད་དེ་གས་ཚང་མ་མཁའ་གྲུའི་མིང་རེད། ད་མིང་ལོགས་ཀ་ལོགས་བཏགས་ར། དུས་ཚོད་ལོགས་ཀ་ལོགས་ལ་བཏང་རྒྱུ་ར། དེ་ནས་པི་ཡོ་ནར་ཝེ་ནུས་1་ལབ་ཡ་འགྲོ་དང་ཝེ་ནུས་2་ར། དེ་ནས་ཡང་ང་ཚོ་སེ་ཊེ་ལའིཊ་བཅོས་མའི་འཁོར་སྐར་མེ་ཇི་ལན་ལབ་དེ་འདྲ་མང་པོ་ཞིག་བཏང་འདུག་ད་མི་གི་དེ་གས་ཚང་མ་བཏང་ཡ་ག་འདྲ་ལབ་ན། དེ་གས་ཚང་མ་བཏང་ནས་ཕ་གིའི་གཟའ་དེ་ནང་ལ་ངོ་བོ་ག་འདྲ་ཞིག་ཡོད་མེད་དང་ཕ་གིའི་གཟའ་དེ་ནང་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་མེད་དང་། ཡང་དེ་ང་རང་ཚོ་ཉི་མའི་ཁྱིམ་རྒྱུད་ཅིག་ཡིན་ཙང་རང་ཉི་མའི་ཁྱིམ་རྒྱུད་ངོ་བོ་ན་ཡོད་ཙང་ང་རང་ཚོ་ཚང་མ་ལ་ལྟོས་བྱ་ལྟོས་འབྱུང་གི་ར། རྟེན་ཚང་མ་ཕར་ཚུར་རྟེན་འབྱུང་ཡིན་ཙང་ང་རང་ཚོ་ཕ་གི་ན་འགྱུར་བ་འགྲོ་གི་ཡོད་ན་ཉི་མའི་ཁྱིམ་རྒྱུད་ཀྱི་ངོ་བོ་ཅིག་ན་འགྱུར་བ་འགྲོ་གི་ཡོད་ཙང་ང་རང་ཚོའི་སའི་གོ་ལ་ལ་འགྱུར་བ་འགྲོ་གི་ཡོད་པ་གང་ལྟར་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་ཡོད་ཙང་དེ་འདྲའི་གི་ང་ཚོ་བརྟག་དཔྱད་བྱེད་དགོས་ཡའི་རྒྱུ་མཚན་འདི་ཅིག་ནི་མང་པོ་ཞིག་ནས་ཡང་བརྟག་དཔྱད་བྱེད་ཀྱི་ཡོད་པ་བྱས། ད་འདི་ནས་གཟའ་གསུམ་པ། ཉི་མ་ནས་ཐག་ཉེ་ཤོས་གཟའ་གསུམ་པ་དེ་ང་རང་ཚོ་སའི་གོ་ལ་ཡང་མིན་ན་འཛམ་གླིང་ཨར་ཐི་ར། ད་སའི་གོ་ལ་ག་ལ་ང་ཚོ་བཤད་དགོས་ཡ་ཡོད་མ་རེད། ད་ང་རང་ཚོ་ཞེ་པོ་ཤེས་ཀྱི་ཡོད་རེད་དེ། ཤེས་ཀྱི་ཡོད་བསམ་པ་ཡིན་ནའི་ད་དུང་ང་རང་ཚོའི་སའི་གོ་ལ་ག་ལ་འཛམ་གླིང་ག་ལ་ཤེས་པ་ལས་མ་ཤེས་མང་ང་རེད་ར། མ་ཤེས་མང་ང་ཡོད་པ་རེད། ད་བྱས་ཙང་སའི་གོ་ལ་དེ་ནི་ང་ཚོ་ཚང་མ་གི་འཚོ་གནས་བྱེད་སའི་གི་གཟའ་ཁོ་ན་དེ་ཡིན་པ་དང་ར། ད་ཡང་སའི་གོ་ལ་དུས་སང་འདི་སྐར་དཔྱད་རིག་པ་དང་སྐར་དཔྱད་སྨྲ་བ་འདི་དག་ཁོ་ཚོ་གི་འདི་བརྟག་དཔྱད་བྱེད་དུས་སའི་གོ་ལ་འདྲ་བོ་འདྲ་བོ་འདི་ཡང་གཟའ་འདི་ཡོད་པ་ངོས་འཛིན་གྱི་འདུག་སའི་གོ་ལ་ནང་བཞིན་ཁྱད་ཆོས་གཅིག་པ་གཅིག་རྐྱང་སྔོ་ཤིག་ཤིག་འགྲོ་བྱས། འདི་ནང་ལ་སེམས་ཅན་འཚོ་ཐུབ་ཡོད་པ་འདྲ་བོ། ད་དེ་གའི་ཚང་མ་ཨེག་ཛོ་པི་ལེ་ནེཊ་ལབ་ནས་ར། ང་རང་ཚོ་ཉི་མའི་ཁྱིམ་རྒྱུད་ཕར་བརྒལ་ནས་ར། ཡང་སྐར་མ་གཞན་པ་ལ་ཡང་ཉི་མའི་ཁྱིམ་རྒྱུད་ནང་བཞིན་གཟའ་འཁོར་བསྡད་མཁན་འདི་ཡོད་ར། དེ་འདི་ཡིན་འདི་ཁོ་རང་ཚོ་ཚོད་དཔག་བྱེད་ཀྱི་འདུག་བྱས་ཙང་ང་རང་ཚོ་སའི་གོ་ལ་འདྲ་བོ་འདི་ཡང་འདི་ཡོད་རེད་ལབ་ཀྱི་འདུག་ད་དེ་འདི་ངེས་གཏན་བཤད་ཡ་མ་རེད། དེ་འདི་ཁོ་རང་ཚོ་ཚོད་དཔག་བྱས་ནས་ ད་འདི་ལབ་དགོས་རེད། ད་ག་ད་སའི་གོ་ལ་དེ་ང་རང་ཚོ་ཚང་མའི་འཚོ་བའི་གི་འཚོ་སའི་གཟའ་ཁོ་ན་དེ་ཡིན་ཟེར་བ། དེའི་གཟའ་གི་ད་གཟའ་དེའི་ཕུང་པོ་དེ་གཙོ་བོ་གཟའ་ནང་མ་བཞི་གི་ངོ་བོ་ཡིན་ཙང་། ཕུང་པོ་གྲུབ་པའི་གྲུབ་གཞི་ཚང་མ་ལོ་ག་རེ་ལབ་ན། བྲག་རྡོ་དང་རི་དང་ཐང་ར། དེ་ནས་གཤོང་། དེ་ནས་གྲོག་གཤོང་། གྲོག་གཤོང་མང་ཆེ་ཁེ་ནོང་ལབ་ཡ་དེ་གི་ར། བྱས་ཙང་དེ་གི་གིས་གྲུབ་པ་རེད་ཟེར་བ། སའི་གོ་ལ་འདི་གཟའ་གཞན་དང་མི་འདྲ་བ་ར། བརྒྱ་ཆ་70་ལྷག་ཆུས་གང་ཡོད་རེད། བྱས་ཙང་སའི་གོ་ལ་འདི་སྔོ་ཤིག་ཤིག་མཐོང་ཡ་ར། དེ་ནས་སའི་གོ་ལ་རླུང་ཁམས་འདི་ཕལ་མོ་ཆེ་ག་རེ་ལབ་ན་ནའི་ཊོ་ཇེན་རེད། ཡིན་ནའི་ང་རང་ཚོ་འཚོ་ཐུབ་ཡ་ལ་ང་རང་ཚོ་སའི་གོ་ལའི་ནང་རླུང་ཁམས་ནང་ལོགས་ནས་ཨོག་སི་ཇེན་ནས་ཡོད་རེད། འཚོ་རླུང་འདང་ངེས་ཅིག་ཡོད་རེད་ར། གོ་ལའི་རླུང་ཁམས་ཀྱི་བར་སྣང་གི་གནམ་མཐོ་དང་། ད་ང་རང་ཚོ་སའི་གོ་ལའི་ནང་ལ་རླུང་ཁམས་ཀྱི་དབྱེ་བ་མང་པོ་ཅིག་ཡོད་ར། ད་ཊོ་པོ་སི་ཕི་ཡར་ལབ་ཡ་དང་། ད་དེ་མ་ང་ཚོ་རླུང་ཁམས་ཀྱི་རིམ་པ་མང་པོ་ཅིག་ཡོད་རེད། ད་འདིའི་རླུང་ཁམས་འདི་ག་མང་ཆེ་གི་ང་ཚོ་ག་ལབ་ན་ཡང་གནམ་གྱི་ནང་ལོགས་ལ་གནམ་མཐོ་ལབ་ཡ་དང་ཀོ་མེཊ་ལབ་ཡ་འདི་ཡོད་ར། གནམ་མཐོ་དང་འདི་གས་བཀག་ཐུབ་ཡ་དང་དེ་འདི་གི་ཁྱད་ཆོས་ཡོད་པ། དེ་འདི་དགོས་ཀྱི་རེད་ཟེར་བ། ད་ང་ཚོ་སའི་གོ་ལའི་ཐོག་ནས་གནས་བཞིན་པའི་ང་རང་ཚོ་སའི་གོ་ལ་གནས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་སའི་གོ་ལ་གི་གནད་དོན་ཚང་མ་ང་ཚོ་རྟོགས་ཐུབ་ཀྱི་མ་རེད། བྱས་ཙང་རྟོགས་མ་ཐུབ་ཙམ་པ་ང་རང་ཚོ་སའི་གོ་ལ་ནས་ཡ་ཨ་ནི་བཅོས་མའི་འཁོར་སྐར་དང་སེ་ཊ་ལའིཊ་དང་ད་མང་པོ་ཞིག་ཡ་བཏང་དགོས་ར། དེ་འདྲས་བཏང་། གང་ནས་མར་པར་བརྒྱབ། གང་ནས་ས་ཆ་དེ་གའི་ལ་ང་ཚོའི་སའི་གོ་ལ་ཞིབ་འཇུག་བྱས། སའི་གོ་ལ་ཡི་བར་སྣང་སྒང་ལ་ཡར་བཏང་དུས་ཙམ་པ། མར་སྤྱི་ཡོངས་ཀྱི་ལྟ་དུས་ཙམ་པ། སའི་གོ་ལ་གི་གནམ་གཤིས་འཁོར་དུས་འགྲོ་སྟངས་ག་འདྲས་ཤིག་མཐོང་གི་འདུག་ར། གནམ་གཤིས་འགྱུར་ལྡོག་ག་འདྲས་ཤིག་འགྲོ་གི་འདུག་ད་དེ་འདྲས་མང་པོ་ཅིག་གནམ་གཤིས་སྔོན་བརྡ་ལ་ནམ་རྒྱུན་བསྟན། ང་ཚོ་ནམ་རྒྱུན་ཨ་ནི་གསར་འགྱུར་དང་དེ་འདྲས་ནང་ཨ་ནི་བདུན་ཕྲག་རྗེས་མའི་དང་ཟླ་བ་གཅིག་གི་ནང་ལ་ཨ་ནི་གནམ་གཤིས་དེ་འདྲས་དེ་འདྲས་ཡོང་ས་རེད། དེ་འདྲས་དེ་འདྲས་ཡོང་ས་རེད། ཚང་མ་རྒྱུ་མཚན་ག་རེ་ལབ་ན་ང་ཚོ་སའི་གོ་ལའི་ནང་ལ་འཛུལ་ནས་ང་ཚོ་འདི་འདྲས་རྟོག་ཞིབ་བྱེད་ཐུབ་མ་ར། ང་རང་ཚོ་གི་སའི་གོ་ལའི་ཡར་བརྒལ་ནས་མཁའ་དབྱིངས་ལ་ཡ་ང་རང་ཚོ་གི་ཨ་ནི་བཅོས་མའི་འཁོར་སྐར་དང་དེ་འདྲས་མཁའ་འགྲུལ་དེ་ག་ཡར་བཏང་ར། ཨ་ནི་དེ་ནས་མར་གང་ནས་མར་རྟོག་ཞིབ་བྱེད་ནི་ར། ཨ་ནི་སྤྲིན་པའི་འཁོར་འགྲོ་སྟངས་དང་གོ་ལའི་གི་འཁོར་འགྲོས་དང་དེ་འདྲས་ལ་དཔག་པའི་གི་གནམ་གཤིས་དེ་འདྲས་དེ་འདྲས་ཡོང་ས་རེད་ནི་དངོས་ནས་ཚོད་དཔག་རྒྱག་ར། འོ་དེ་འདྲས་བྱས་ནས་ཨ་ནི་ང་ཚོ་གི་ང་རང་ཚོ་དེ་འདྲས་སའི་གོ་ལའི་ནང་འཛུལ་ནས་ང་ཚོ་གི་ཚང་མ་རྟོགས་ཐུབ་མ་ཡིན་ཙང་། ཨ་ནི་ང་ཚོ་བཅོས་མའི་འཁོར་སྐར་དང་དེ་འདྲས་མང་པོ་ཅིག་ར། ཨ་ནི་ཚད་འཇལ་བྱས་དང་ད་གང་ལྟར་གནམ་གཤིས་གོ་ལའི་འགྱུར་ལྡོག་ག་རེ་ག་རེ་འགྲོ་འདུག་དེ་གི་ཚང་མ་དེ་ཚོ་དང་ཡར་མཁའ་དབྱིངས་ལ་ཡར་བཏང་ནས་སའི་གོ་ལ་ལ་ས་གཤིས་དང་གནམ་གཤིས་དང་ར། དེ་འདྲས་མང་པོ་ཅིག་ལ་ང་ཚོ་གིས་ཨ་ནི་བརྟག་དཔྱད་བྱས་བྱས་དུ་ཡར་བཏང་ཡོད་རེད། ད་ང་ཚོ་དེ་ཤེས་གསལ་ར། སའི་གོ་ལ་ལ་ཉི་མ་གཅིག་ལ་ཆུ་ཚོད་24། ཆུ་ཚོད་24། ཉི་མ་གཅིག་འཁོར་ཡ་ལ་ཆུ་ཚོད་24་དགོས་འདུག་ད་ཁ་སང་གཟའ་ལྷག་པ་འདྲ་བོ་དང་གཟའ་པ་སངས་འདྲ་བོ་ཡིན་ན་ཡང་ཉི་མ་གཅིག་འཁོར་ཡ་ལ་སའི་གོ་ལའི་ཉིན་གྲངས་སྐོར་200་ལྷག་ཙམ་ནས་འགྲོ་གི་འདུག་བྱས་ཙང་འདི་ལོགས་ད་གཟའ་ལོགས་ཀ་ལོགས་ཀ་ལ་ཁྱད་ཆོས་ལོགས་ཀ་ལོགས་ཀ་དང་སྐོར་ར་རྒྱག་སྟངས་ལོགས་ཀ་ལོགས་ཀ་དང་དེ་འདྲའི་ངོ་བོ་ལོགས་ཀ་ལོགས་ཀ་ཡིན་དུས་ཡང་ཁོ་གི་འགྲོ་སྟངས་དེ་ལོགས་ཀ་འདུག་ད་ང་རང་ཚོ་སའི་གོ་ལ་ཡིན་ན་ར་ཉི་མ་གཅིག་འཁོར་ཡ་ལ་ཆུ་ཚོད་24་དགོས་རེད། ལོ་གཅིག་འཁོར་ཡ་ལ་ར་ཉི་མ་365་དང་གྲངས་ཆུང་25། ད་གྲངས་ཆུང་25་དེ་ལོ་བཞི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 ་མཚམས་ནས་གཅིག་བསྡུས་ཡོང་དུས་ཙམ་པ་རྣམ་རྟོག་གཅིག་ལ་ངོ་བོ་ག་བསྡུས་ནས་ལོ་གཅིག་གི་ངོ་བོ་ག་ལ་བརྩི་ཡོད་དོ། བྱས་ཙང་ཨ་ནི་ལིབ་ཡར་ལ་ནམ་རྒྱུན་ང་ཚོ་ལོ་ཐོ་དང་ཀེ་ལེན་ཌར་མ་རེད། ང་རང་ཚོ་ཀེ་ལེན་ཌར་དེ་གའི་ནང་ལིབ་ཡར་ལིབ་ཡར་ལ་ནི་གནད་དོན་ཞིག་སླེབས་ཡོད་དོ། དེ་སླེབས་ཚང་མ་ག་རེ་ལབ་ན་ང་ཚོ་ཡི་སའི་གོ་ལ་གི་ལོ་གཅིག་གི་དུས་ཡུན་དེ་ཉི་མ་365་དང་གྲངས་ཆུང་25་རེད། 25་དེ་གྲངས་ཆུང་དེ་ཨ་ནི་དེ་ལོ་བཞི་བཞི་བཞི་རྡོག་རྡོག་གཅིག་བརྩིས་ནས་ཨ་ནི་ང་ཚོ་གི་ཨ་ནི་ཀེ་ལེན་ཌར་ནང་ལིབ་ཡར་ལ་ནི་བླུག་གི་འདུག་དེ་འདྲས་ཅིག་ལབ་དགོས་རེད། ད་སའི་གོ་ལ་ནི་ཉི་མའི་ཁྱིམ་རྒྱུད་ནང་གཟའ་གཅིག་ལ་ཟླ་བ་གཅིག་ཁོ་ན། སོ་ལར་སིས་ཊམ་ནང་ལ་གཟའ་གཅིག་ཁོ་ར་ལ་གཟའ་གཅིག་ལ་ཟླ་བ་གཅིག་གཅིག་པོ་བྱེད་རྒྱུ་སའི་གོ་ལ་མ་གཏོགས་ཡོད་མ་རེད་ར། ད་གཟའ་ཁ་ཤས་ལ་ཟླ་བ་མང་པོ་ཞིག་ནི་འཁོར་སྐྱོད་འདོད་ར། ད་འདི་མ་ལིག་ར། གཟའ་ལྷག་པ་འདྲ་བོ་ནི་ཟླ་བ་གཅིག་མི་འདུག་གཟའ་པ་སངས་དང་ལྷག་པ་ཡིན་ན། བྱས་ཙང་ད་གཟའ་གཅིག་ལ་ཟླ་བ་གཅིག་ཡོད་རྒྱུ་དེ་སའི་གོ་ལ་གཅིག་པོ་བྱས། སའི་གོ་ལ་དེ་ཉི་མ་དང་ཐག་ཉེ་བའི་གསུམ་པ་ཟིན་ཙང་ཁོ་རང་གི་ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་ཁྱིམ་མཚེས་འདི་ག་རེ་ལབ་ན་གཟའ་མིག་དམར་དང་དེའི་རྗེས་ལ་ཁྱིམ་མཚེས་ར། གཟའ་པ་སངས་དང་གཟའ་མིག་དམར་གཉིས་དེ་སའི་གོ་ལ་གི་ཁྱིམ་མཚེས་མདུན་དང་རྒྱབ་རེད་བ། ད་དེ་ནས་གཟའ་མིག་དམར། ད་གཟའ་མིག་དམར་དེ་ང་རང་ཚོ་མང་ཆེ་གི་ང་རང་ཚོ་ཡང་གོ་རྟོགས་ཡོད་རྒྱུ་འདྲ་བོ་ཞིག་རེད། ག་ལབ་ན་ང་ཚོ་འཛམ་བུ་གླིང་ནང་ད་སྐར་དཔྱད་རིག་པ་དང་སྐར་དཔྱད་སྨྲ་བ་དང་ད་སྣང་སྲིད་རིག་པ་མང་པོ་ཅིག་གིས་ད་ཡང་ Mission to Mars ལབ་ཡ་འདི་ཡོད་ར། ད་མ་འོངས་པ་ང་ཚོ་འཇིག་རྟེན་སའི་གོ་ལ་དེ་ད་རྡུལ་ཕྲན་ཚོ་ད་རྒྱལ་ཁབ་མང་པོ་རྡུལ་ཕྲན་མཚོན་ཆ་འདྲ་མི་འདྲ་བཟོ་གི་རེད། མ་འོངས་པ་དམག་ཆེན་དམག་རུ་ལངས་ཡང་མིན་ན་རང་བྱུང་གོད་ཆག་མང་པོ་ཅིག་བྱུང་ག་རེ་ཡིན་ནའི་ད་གང་ཚ་སའི་གོ་ལ་དེ་མར་འཇིག་པ་ཡིན་ནའི་ད་འགྲོ་ཆ་མིན་ན་ང་ཚོ་ལམ་སང་ང་ཚོ་སའི་གོ་ལའི་ནང་ལ་ད་མིའི་དཔལ་ཡོན་དང་དེ་གའི་ཚང་མ་འདྲ་ད་མི་དང་སྲོག་ཆགས་མང་པོ་ཅིག་ད་གང་ལྟར་མ་འོངས་པ་མུ་མཐུད་འཚོ་ཐུབ་ཡོད་ན་ཡང་སའི་གོ་ལ་དེ་འཇིག་པའི་དུས་ཚོད་ཅིག་གི་གནས་སྟངས་སྒང་ལ་ང་ཚོ་གི་ཕར་ར་ཨལ་ཊར་ནེ་ཊི་ར་བསམ་བློ་བཏང་ཡ་དེ་ར་ཨ་ནི་མར་སི་སྒང་ལ་ང་ཚོ་གི་མར་འཚོ་ཡ་དང་མར་སི་ནང་ད་ང་ཚོ་མར་སི་ནང་ཆུ་འདུག་ལབ་ཡ་འདི་ལབ་དགོས་ར། ད་ཆུ་འདུག་ང་ཚོ་འཚོ་ཐུབ་ས་རེད་ལབ་ཡ། ད་དེ་འདྲས་ད་ལྟ་ཨེ་ལོན་མཱ་སི་ལབ་ཡ་ད་དེ་འདྲས་ཀྱི་ད་ག་ད་སྒེར་གྱི་ཚོང་ལས་གཉེར་མཁན་ད་མང་པོ་ཅིག་གིས་ཡང་ཁོ་གཅིག་ད་ནཱ་ས་ད་དེ་གའི་མང་པོ་ཅིག་གིས་ད་ཟླ་བ་དང་ད་ག་ད་མར་སི་ད་དེ་གའི་ནང་ལ་ང་ཚོ་མང་པོ་ཅིག་ང་རང་ཚོ་གི་འདི་བརྟག་དཔྱད་བྱས་ནས་ གཞུག་མ་འཚོ་ཐུབ་ས་རེད་མ་རེད། ད་དེ་གའི་མང་པོ་ཞིག་བརྟག་དཔྱད་བྱས་ནས་ད་གང་ལྟར་ཆུ་དང་དེ་གའི་ཡོད་པའི་ངོ་བོ་ལ་ལྟ་ནས་གཞུག་མ་མ་འོངས་པ་འཚོ་ཐུབ་ཡས་ཀྱི་རེ་བ་ཡོད་འདི་བྱས་ནས། ད་མར་སི་ནང་ལ་འདི་མང་པོ་ཞིག་ང་ཚོ་གིས་ད་ལྟ་སྐོར་ནས་ད་ང་ཚོ་ད་ཧ་གོ་མ་རེད། ད་ཕྱི་གི་ཡར་ཐོན་རྒྱལ་ཁབ་མང་པོ་ཞིག་གིས་ར་འཕྲུལ་ལས་དང་དེ་འདྲའི་ཡར་རྒྱས་ཡོད་ཙང་ད་ལྟ་སྐོར་ནས་ཨ་ནི་དེ་འདྲའི་འགྲོ་ཡས་ཀྱི་འཆར་གཞི་དང་ད་ལྟ་སྐོར་ནས་ཡི་གེ་ནང་ལ་ཨ་ནི་གཞི་རྟེན་བཙུགས་རེད་བ། ཡི་བ་ལ་སི་ཊེ་ཤན་འགྲོ་བཟོས་ར་དེ་འདྲའི་གི་ར་བབས་ཚུགས་འདི་བཟོས་ད་དེ་འདྲའི་གི་ད་ལྟ་སྐོར་ནས་ཀྱི་འཁྲུག་པོ་ཞུ་འགྲོ་བསྡད་ཡོད་རེད་ཟེར་བ། བྱས་ཙང་ད་མར་སི་དེ་ང་ཚོ་གི་མང་ཆེ་ནམ་རྒྱུན་གོ་བསྡད་རེད། ད་གསར་འགྱུར་ནང་ལ་གོ་གོ་རེད་ར། དེ་འདྲའི་ལྟད་མོ་ནང་ལ་ཡོད་རེད། ད་མར་སི་ལ་ང་ཚོ་ཏིས་ང་རང་ཚོ་གཟའ་གཞན་པ་ནས་ང་ཚོ་རྒྱུས་མངའ་ཆེ་འགྲོ་ཆེ་ར། གཟའ་མིག་དམར་ལ་དེ་གཟའ་མར་སི་དེ་ག་འདྲ་ཅིག་ལབ་ན་གྲང་ངར་ཆེན་པོ་གྲང་མོ་ཞེ་པོ་ཡོད། ད་ག་ད་ས་སྤྱི་ཡོངས་དེ་ག་ལབ་ན་བྱེ་མ་རྐྱང་རྐྱང་འགྲོ་ཅིག་ར། གྲང་མོ་ཞེ་པོ་ཡོད་པ། ཆེ་ཆུང་དེ་སའི་གོ་ལའི་གི་ཕྱེད་ཀ་ནས་ལས་ཕྱེད་ཀ་ཙམ་ལས་ཡོད་མ་རེད། མར་སི་དེ་ར་སའི་གོ་ལའི་གི་ཆེ་ཆུང་ལས་ཕྱེད་ཀ་ཙམ་མ་གཏོགས་མི་འདུག་ར། གཟའ་མིག་དམར་དེ་ས་འོག་ད་ག་ད་གཟའ་མིག་དམར་ཁོ་ར་དམར་ཤིག་མཐོང་ཡ་དེ་ག་རེ་ལབ་ན་ས་འོག་ལ་ག་ད་ལྕགས་རྩ་ཡོང་རྒྱུ་ར། རྩ་དང་གཡའ་ཡོང་རྒྱུ་གི་ད་ག་ད་ལྕགས་ཀྱི་ངོ་བོ་ལ་ར་མེ་ཊལ་ར། དེ་འདྲའི་རྐྱང་རྐྱང་ར་rusty iron ལབ་དོ། ད་གཡའ་དང་རྩ་ཡོང་རྒྱུ་གི་ད་མེ་ཊལ་འདི་རྐྱང་རྐྱང་གི་ད་ཁོ་ས་གི་ས་ཞིང་ས་གཞི་ཅོ་ར་གཞི་རྟེན་དེ་རྐྱང་རྐྱང་གི་ངོ་བོར་གྲུབ་ཡིན་ཙང་ད་ག་ད་ཁོ་མཐོང་དུས་ཙམ་པ་ག་ད་དམར་ཤིག་མཐོང་ཡ་རོ་ཞིག་དེ་འདྲའི་རོ་ཅིག་ཡིན་པ་དེ་འདྲའི་རྐྱང་རྐྱང་ཁེངས་ཡོད་པར་བརྟེན་ནས་གཟའ་མིག་དམར་གྱི་ངོས་དེ་དམར་ཤས་ཆེ་བའི་མངོན་པའི་གཟའ་དམར་པོ་ལས་ལབ་དགོས་རེད་ཟེར་བ། ད་གཟའ་མིག་དམར་ལའང་ང་ཚོ་ས་གོ་ལ་ནང་བཞིན་ནམ་དུས་དུ་ལྷོ་བྱང་དང་དེ་འདྲའི་ལྷོ་དང་བྱང་དང་དེ་འདྲའི་གི་གནས་ཡོད་པ་ར། ཨ་ནི་ཝོལ་ཁེ་ནོ་དང་དེ་འདྲའི་ཡོད་པ་མེ་རི་ར། ཡང་འཁྱགས་རོམ་ར། ང་ཚོ་ལྷོ་བྱང་གཉིས་ཀྱི་འཁྱགས་རོམ་རྒྱག་ང་ཚོ་ལྷོ་བྱང་གཉིས་ཀྱི་South དང་North Pole ལ་པོལ་ལབ་ཡོད་ར། དེ་འདྲའི་ནང་བཞིན་ད་གཟའ་མིག་དམར་ལས་དེ་འདྲའི་ཁྱད་ཆོས་ཡོད་པ། ད་ང་ཚོ་སའི་གོ་ལ་ཁྱད་ཆོས་འདྲ་པོ་འདྲ་པོ་འདུག་བ། དེ་འདྲའི་ཅིག་འབྲོག་གཤོང་ལ་ནི་ཡོད་པ། གནམ་གཤིས་དང་དེ་གནམ་གཤིས་ཡོད་པ། བྱས་ཙང་སའི་གོ་ལ་ད་དེ་འདྲ་ཡོད་ཅིག་དམིགས་བསལ་ད་དུང་སའི་གོ་ལ་ནང་ལ་ག་ལབ་ན་ད་ལྟ་ཀར་བོན་མཚོ་རླུང་ཟུང་ལྡན་དང་ཟེ་རླུང་ན་ཨར་གོན་དེ་འདྲའི་གི་རླུང་ཁམས་དེ་འདྲའི་རླུང་ཁམས་ཀྲབ་ཀྲབ་འདི་གི་ཐུམ་བསྡད་ཡོད་རེད་ཟེར་བ། ད་དེ་པར་ཅིག་ལེན་འདུག་བ། དེ་འདྲ་དེ་གཟའ་མིག་དམར་རང་ནང་ལ་ད་གཟའ་མིག་དམར་རང་ནང་ང་རང་ཚོ་གི་དེ་པར་མཁའ་གྲུ་ཡར་བཏང་དེ་ནས་པར་ལེན་རྒྱུ་འདིར་ང་ཚོ་རོ་བོ་ཊིག་འདིར་བཏང་ནས་བྱས་ཙང་ད་དེའི་ནང་ལ་ངོ་བོ་འདིར་ས་ཁོ་ར་ད་རྩ་དེ་rusty iron འགྲོ་ད་ས་གི་གྷ་རའུན་ཁོ་ར་ས་གཞི་ཁོ་ར་ལྕགས་ད་མེ་ཊལ་ལྕགས་ག་ཅིག་ར། དེ་འདྲའི་རྐྱང་རྐྱང་གི་རྩ་ཡོང་རྒྱུ་འདྲ་བོ་རྐྱང་རྐྱང་གི་ཡིན་ད་ཡིན་ནའི་ལས་འདི་ནང་ལ་ད་རི་འདྲ་བོ་འདྲ་བོ་འདྲ་བོ་འདི་འདུག་བ། བྱས་ཙང་འདི་ནང་ལ་ང་ཚོ་གི་ད་ནམ་དུས་ཡོད་ལབ་འདུག་ཨ་ནི་ཡང་འཁྱགས་རོམ་གཉིས་ལྷོ་བྱང་གཉིས་འཁྱགས་རོམ་སྣེ་གཉིས་དང་ད་འཛམ་བུ་གླིང་དང་འདྲ་བོ་འདྲ་ཡོང་དུས་ཙམ་པ་སུ་ར་གཟའ་མིག་དམར་ཐོག་སྔོན་མ་སྔོན་མ་ཡིན་ན་ད་ཆུ་ལོག་རྒྱབ་སྐྱོར་གྱི་ཨ་ནི་ཡང་རྟགས་མཚན་དེ་ཡོད་རེད་ཟེར་ར། མཚན་མ་ལྡན་ཡང་ད་ཆ་ཆུའི་ངོ་བོ་དེ་གི་ཚང་མ་ག་བ་ལབ་ན་འཁྱགས་པ་ཡི་ངོ་བོ་འཁྱགས་པ་གི་གཏེར་ཁ་ལ་ར། ར། དེ་འདི་ག་ངོ་བོ་ག་སླེབས་ཡོད་རེད། ད་ཨ་ནི་ཐལ་འཚུབ་ཐལ་འཚུབ་ཚ་མོ་ཀྲབ་ཀྲབ་དེ་འདི་ག་གནས་ཡོད་རེད། བྱས་ཙང་ད་རི་དེ་ཡང་མར་ཊིན་རི་ལ་ལྟ་དོ་ཡང་དེ་ག་ལ་ཐོག་མར་བརྟག་དཔྱད་བྱས་ནས་སྐུ་ཞབས་ད་ཡང་ཚན་རིག་པ་མར་ཊིན་ལ་ཅིག་སླེབས་ཡོད་ཀྱི་ར། གང་ལྟར་མར་ཊིན་རི་ཡི་ཁུལ་ལ་ར་དེའི་ས་གཞི་ངོས་ལ་ར་ཨ་ནི་ཚ་གཤིས་ཅན་གྱི་གཤེར་གཟུགས་གཤེར་གྱི་གཟུགས་འདི་འདི་གི་མཚན་མ་བསྟན་ཡོད་རེད། དེ་འདི་གི་ང་ཚོ་ཡོད་རེད། པུ་རུབ་དེ་ནས་ཁོང་ཚོ་གི་བརྟག་དཔྱད་བྱས་ནས་རྙེད་སྐྱོན་འདུག་བ། ད་སོལ་ཊི་ལི་ཀུའིཌ་འདི་ཡོད་ར་ད། དེ་འདི་ཡི་ཚ་གཤིས་ཚ་གི་གཤིས་ཤུགས་ཆེན་པོ་ཡོང་རྒྱུ་གི་ནི་གཤེར་གཟུགས་དེ་འདྲའི་མཚན་མ་བསྟན་ཡོད་རེད། ད་ཁོ་རང་ཚོ་ཚོད་དཔག་བརྒྱབ་ན་དེའི་སྔོན་མ་དེའི་དུས་ཚོད་ག་ལ་གང་ལྟར་ད་ཆུ་ལོག་རྒྱག་རྒྱུ་འདི་གི་ཡང་འདི་ཁོ་རང་ཚོས་ཚོད་དཔག་རོགས་བྱེད་དགོས་རེད། དེར་བརྟེན་ཟེར་ར་ཚན་རིག་པ་ཚོས་སྔ་མོ་གཟའ་མིག་དམར་ཐོག་ལ་སྐྱེ་དངོས་ཡོད་དམ་མེད་ད་དྲི་བ་སླེབས་ཡོད་ར། དེ་འདྲའི་ཆུ་ད་ཚ་དང་ཚ་ཡོང་རྒྱུ་ཆུ་གཤེར་གཟུགས་འདི་ཡོད་པ་འདི་ཁོང་ཚོས་བརྟག་དཔྱད་བྱས་ནས་གྲུབ་ཡོང་དུས་ཙམ་པ། ད་ཁོ་རང་ཚོ་དུས་མ་ལ་ད་ལོ་སྔོན་མ་སྔོན་མ་ག་རེ་ག་རེ་བྱུང་མེད་ད་ཚོད་དཔག་འདྲ་མ་རེ་རྒྱབ་ཆོག་ར། ཚན་རིག་ལ་དེ་མང་ཆེ་ཚོད་དཔག་བྱས་དེ་ནས་རྟོག་ཞིབ་བྱས་དེ་ནས་བདག་དོམ་བརྒྱབ་ནས་ག་རེ་ཡིན་པ་དེ་ར་སྤྲོད་བྱེད་དགོས་ར། བྱས་ཙང་ཚན་རིག་འགྲོ་སྟངས་ད་ག་ན་ཡིན་དུས་ཙམ་པ་དེར་བརྟེན་ཚན་རིག་པ་ཚོས་ཀྱིས་ནི་གཟའ་མིག་དམར་ལ་སྔོན་མ་སྔོན་མ་སྐྱེ་དངོས་ཡོད་དམ་མེད་ར། གཟའ་དེའི་སྟེང་ལ་ད་ལྟ་དང་མ་འོངས་པ་སྐྱེ་དངོས་འཚོ་ཐུབ་ཀྱི་ཡོད་མེད་དེ་འདྲ་མང་པོ་ཅིག་གང་ལྟར་ཤེས་ཡས་ཀྱི་ཐབས་ཤེས་བྱས་ནས་ག་དུས་ནས་བརྟག་དཔྱད་བྱས་པ་རེད་ར། གཟའ་མིག་དམར་ནི་ར། གཟའ་མིག་དམར་གྱི་ཉི་མ་གཅིག་གི་དུས་ཡུན་དེ་ག་ལ་ཆུ་ཚོད་24་དང་ཨ་ནི་ཚེག་6་རེད་ཤག་ད་གྲངས་ཆུང་6། ད་ང་ཚོ་སའི་གོ་ལ་དང་འདྲ་བོ་འདྲ་བོ་རེད། ད་ཉི་མའི་འགྲོ་སྟངས་དེ་གཟའ་མིག་དམར་གྱི་ལོ་གཅིག་གི་དུས་ཡུན་དེ་སའི་གོ་ལ་ཉིན་གྲངས་ར། ང་ཚོ་སའི་གོ་ལ་ནས་ཉི་མ་365་དང་གྲངས་ཆུང་25་སུ་རེད་དོ། ད་གཟའ་མིག་དམར་ནང་ལ་མར་སི་ནང་ལ་ལོ་གཅིག་གི་དུས་ཚོད་དེ་སའི་གོ་ལ་གི་ཉི་མའི་ང་ཚོ་སའི་གོ་ལ་གི་ཉི་མའི་གྲངས་682། ད་གང་ལྟར་ལྡབ་གཅིག་གི་མང་ང་འདུག་དེ་འདི་རེད། ད་དེའི་རྒྱུ་མཚན་ཚང་མ་ཡང་སྐོར་ར་རྒྱག་སྟངས་དང་ཨ་ནི་ཉི་མ་དང་ཐག་རིང་ཐུང་དང་དེ་གི་ཚང་མ་རག་ལས་ཡོད་ར། བྱས་ཙང་གཟའ་མིག་དམར་ལ་ད་ལྟ་བར་དུ་ར་ད་ལྟ་བར་དུ་བསྐྱོད་ད་གཟའ་མིག་དམར་ལ་འཁོར་མཁན་གྱི་ཟླ་བ་ད་གཟའ་མིག་དམར་ལ་འཁོར་མཁན་གྱི་ཟླ་བ་གཉིས་འདུག་པོ་པོས་ལབ་དང་ཕོ་པོས་ལབ་དང་ཨ་ནི་ཌི་མོས་ལབ་ནས་མིང་བཏགས་ཤག་ད་ག་ད་ག་ལ་ང་ཚོ་གི་གཟའ་མིག་དམར་ལ་ཡར་ཕྱིན་ནས་བརྟག་དཔྱད་བྱས་དེ་གའི་མང་པོ་བྱས་ནས་བརྟག་དཔྱད་བྱས་ནས་སོ་སོ་སོ་ད་དེ་འདི་གི་ཡང་ཁོར་མིང་བཏགས་རྒྱུ་ལོགས་ཀ་ལོགས་ཀ་འདུག་བ། བྱས་ཙང་འདི་ བྱས་པའི་གི་དབང་གིས་ཨ་ནི་ག་ཚོད་ཟླ་བ་གཉིས་ར་གཟའ་མིག་དམར་ལ་འཁོར་མཁན་གྱི་ཟླ་བ་མ་འདྲ་གཉིས་འདུག་མིང་ལོགས་ཀ་ལོགས་ཀ་བཏགས་འདུག་བྱས་ཙང་གཟའ་འདི་གཉིས་ར་ཉི་མ་ནས་རྒྱང་ཐག་ཉེ་ཤོས་རིམ་པ་བཞི་པ་ཡིན་ཙང་ཁོ་རང་གི་ཁྱིམ་མཚེས་ཀྱི་གཟའ་ག་རེ་ལབ་ན་སའི་གོ་ལ་དང་གཟའ་ཕུར་བུ་རེད། ཇུ་པི་ཊར། ད་དེ་ནས་གཟའ་མིག་དམར་ལ་ཟེར་ར་སྔོན་མ་ནས་བྱས་གཟའ་མིག་དམར་དེ་ཡང་སྔོན་མ་དུས་ཚོད་ནས་བྱས་ཤེས་མདོག་ཤེས་རྒྱུ་ཤེས་བཞིན་པའི་གི་གཟའ་ཅིག་རེད། བྱས་ཙང་རྒྱང་ཤེལ་དང་དེ་འདི་གི་མེད་པ་ལ་ང་ཚོ་ཡང་ད་སྔོན་མ་དུས་ཚོད་མཐོང་གི་ཡོད་རེད། ད་དུས་སང་ཡིན་ན་པོ་ལུ་ཤུན་དང་ད་བེད་སྐོར་ར་རླུང་གི་འབག་བཙོག་དང་དེ་འདི་གི་བེད་ང་ཚོ་མཐོང་ཐུབ་ཀྱི་མ་རེད། དགོང་དག་ད་ནམ་མཁའ་གཡའ་དང་ཡང་ནམ་མཁའ་ཞིག་ད་མཐོང་ཡ་མི་འདུག་བ། ཅི་དང་ད་རིའི་རྒྱུད་དང་བེད་ཨ་ནི་གྲོང་གསེབ་ཞེ་པོ་འགྲོ་ནི་མ་གཏོགས། བྱས་ཙང་དེ་འདྲའི་འགྲོ་ཅིག་སྔོན་མ་དེ་འདྲའི་དུས་ཚོད་སྒང་ལ་མཐོང་ཐུབ་ཡས་འདི་ག་ད་ར་ཡོ་བྱད་བེད་སྤྱོད་བཏང་མ་དགོས་མཐོང་ཐུབ་ཡས་འདི་གི་གཟའ་རེད་ཤག་ར། ད་ང་ཚོ་འཛམ་གླིང་ནས་གཟའ་མིག་དམར་ཐོག་ལ་ར་ཆེད་དུ་གཉེར་ནས་དམིགས་བསལ་གྱི་ལྟ་ཞིབ་བྱེད་ཡ་རུ་ཁག་མ་འདི་མང་པོ་ཕྱིན་འདུག་ཨ། དེའི་ཐོག་ལ་དམིགས་བསལ་གྱི་ང་ཚོ་རོ་ཝར་ལ་ད་གཟིགས་དང་པར་ན་ར་འཕྲུལ་ཆས་འདི་རོ་བོཊ་གི་བཟོ་རྒྱུ་འཕྲུལ་ཆས་ད་འདི་གའི་བེད་ཡས་གཏན་འཇགས་ཡས་བཞག་ནས་ཨ་ནི་ཡི་བ་ལ་པར་རྒྱག་དང་ཨ་ནི་མེ་ཤར་མེན་བྱས་ཚད་འཇལ་དང་ཨ་ནི་གཟའ་བ་ག་རེ་ག་རེ་འདུག་འདི་གའི་མཁོ་སྒྲུབ་བྱས་དང་ར་འདི་འདྲའི་བྱས་ནས་ད་ང་ད་མ་འོངས་པ་ཨ་ནི་ང་ཚོ་ང་རང་ཚོ་མིའི་གི་ར་སྐྱེ་འཕེལ་མིའི་གི་དཔལ་ཡོན་འདི་ད་མ་འོངས་པ་འདི་ནས་འཇིག་པ་ཡིན་ན་སའི་གོ་ལ་ནས་འཇིག་པ་ཡིན་ན་མ་འོངས་པ་ཨ་ནི་གཟའ་མིག་དམར་ར་འདིའི་ནང་ལ་ང་རང་ཚོ་གི་ཨ་ནི་འཚོ་ཐུབ་པའི་ད་འདི་འདྲའི་རེ་བ་རྒྱག་ནས་ད་ད་ལྟ་འཆར་གཞི་བཏིང་བསྡད་ཡོད་རེད། ད་འདི་ནས་གཟའ་ཕུར་བུ་ཇུ་པི་ཊར་ར། ད་གཟའ་ཕུར་བུ་ཇུ་པི་ཊར་འདི་ད་གཟའ་ཆེན་པོ་ཞེ་པོ་རེད་ར། ད་ཉི་མའི་ཁྱིམ་རྒྱུད་ནང་གཟའ་ཆེ་ཤོས་ཅིག་ར། ཆེ་ཤོས་གཟའ་ཕུར་བུ་འདི་ཉི་མའི་ཁྱིམ་རྒྱུད་ནང་གཟའ་ཆེ་ཤོས་ཡིན་པ་དང་དེ་ནི་སྐར་མའི་ཆེ་ཆུང་དང་མཉམ་རུང་། ད་གཟའ་ཆེན་པོ་ག་ག་ཟེར་ལབ་ན་སྐར་མའི་ཆེ་ཆུང་གཟའ་དེ་ག་ད་ཆེན་པོ་རེད་ཟེར་བ། ད་ང་ཚོ་ཉི་མ་འདི་སྐར་མའི་ངོ་བོ་གཅིག་རེད་བ། ད་སྐར་མ་སྤྱི་ཡོངས་ཀྱི་ཆེ་ཆུང་འདི་ང་ཚོ་དེང་གི་འགྲོ་སོང་ཨ། ཉི་མའི་སྐར་མའི་ཁོ་རའི་ནང་ལོགས་ལ་དེ་དུས་ཀྱི་ཨ་ནི་བུ་ཚའི་དང་དེ་འདྲའི་གི་ནུས་པ་ཆེ་ཆུང་ལ་དཔག་པ་གི་ཨ་ནི་ག་ལེ་ག་ལེ་ཅིག་འགྲོ་ཡ་དང་དེ་འདྲའི་བྱས་ཙང་སྐར་མ་སྤྱི་ཡོངས་ཀྱི་ཆེ་ཆུང་དེ་ག་གང་ལྟར་ཆེན་པོ་ཞེ་པོ་རེད། ད་ང་ཚོ་གཟའ་རྩིས་ཤེས་བྱས་ན་ཉི་མའི་ཁྱིམ་རྒྱུད་ནང་ལ་ད་གཟའ་ཆེ་ཤོས་གཟའ་ཕུར་བུ་ར་ཇུ་པི་ཊར་ར། དེ་ནི་སྐར་མའི་གི་ཆེ་ཆུང་དང་ཚད་མཉམ་རུང་ཡིན་ནི་ལས་མེ་ཕུང་འབར་ཐུབ་པའི་དང་དེ་འདྲའི་གི་འབར་ཐུབ་ཡ་དང་མེ་ཕུང་ཆེན་པོ་མེ་ལྕེ་འབར་ཐུབ་ཡ་དང་དེ་འདྲའི་གི་བོངས་ཚད་དེ་ཡོད་མ་རེད་ར། བོངས་ཚད་དེ་ག་ཆེན་པོ་མ་རེད། ད་དེ་གཟའ་དེ་མང་ཆེ་ག་ལ་ད་གཟའ་དེ་ཇུ་པི་ཊར་ནས་ཀྱང་མར་འགྲོ་ན་གཟའ་ཕྱི་མ་འགྲོ་གོ་ར། གཟའ་ཕྱི་མ་ཕྱི་མ་བཞི་དེ། ད་གཟའ་ཕྱི་མ་བཞི་དེ་ང་ཚོ་ཕུང་གྲུབ་ཡ་མང་ཆེ་ག་ལ་ན་ཐལ་བ་དང་ད་རླངས་པ་དང་དེ་འདྲའི་གྲུབ་ལ་གོ་ར། བྱས་ཙང་གཟའ་དེ་དང་རང་ཐལ་བ་འཆར་བའི་རླུང་འཚུབ་ནས་ནར་མོས་ཀྱིས་འཁོར་ཞིང་ར་འཁོར་སྐྱོད་བྱས་ནས་ཐུམ་ཡོད་རེད་ར། བྱས་ཙང་དམར་ཐིག་ཁྱད་པར་ཅན་ད་གཟའ་ཁྱེད་རང་གཟའ་ཕུར་བུ་ལ་བརྟག་ཞིབ་བྱས་པ་ན་ད་ཇུ་པི་ཊར་ནས་བལྟས་པ་ན་ད་Great Red ལབ་འདུག Great Red Spot མགོ་སྐོར་དམར་པོ་ཞེ་པོ་འཁོར་སྐྱོད་འདི་རེད། གཟའ་གི་དཀྱིལ་མ་དེ་མ་ད་པར་ན་ར། ད་དེ་ག་ཚང་མ་ག་ལ་འདུག་རླུང་འཚུབ་ཞེ་པོ་ཆེན་པོ་ཡོད་ར། དེ་འདྲའི་འཁོར་ཡིན་པའི་འཁོར་དུས་ཙམ་པ་ད་རྒྱུན་མ་ཆད་པ་འདི་འཁོར་དུས་ཙམ་པ་ནི་ཡང་Great Red Spot ལབ་ནི་ར། དམར་ཐིག་ཁྱད་པར་ཅན་ལ་འདི་འདི་བས་ལོ་སྟོང་ཕྲག་ར། ལོ་བརྒྱ་ཕྲག་མང་པོ་རླུང་འཚུབ་ཆེན་པོ་འདི་འཁོར་བསྡད་རྒྱུ་འདི་གི་གནས་སྟངས། ད་ཕ་གིའི་གནས་སྟངས་ན་ཕ་གིའི་ནང་ལ་གཟའ་ཁོ་ར་ལ་ཡང་ཁྱད་ཆོས་དང་གནས་སྟངས་འདི་ལོགས་ཀ་ལོགས་ཀ་རེད་དོ། དེ་པར་ན་གཟིགས་དང་ར་Great Red Spot དམར་ཐིག་མགོ་སྐོར་ཞིག་འདུག་ད་དེ་ཚང་མ་རྦད་དེ་ལོ་བརྒྱ་ཕྲག་མང་པོ་འདི་བས་རླུང་འཚུབ་འཁོར་ནས་བསྡད་ཡོད་རེད་ད། ར་ད་གཟའ་ཁོ་ར་སྤྱིར་བཏང་གི་རླངས་པ་གི་ངོ་བོ་གི་གྲུབ་རྒྱུ་རེད་བ། གཟའ་ཁོ་ར་དེ་འདྲས་བྱས། ད་གཟའ་ཕུར་བུ་དེ་སྲ་གཟུགས་ཀྱི་ངོས་མེད་པའི་བོངས་ཆེན་པོའི་གི་རླངས་གཟུགས་ཅིག་རེད་ཟེར་བ། དེ་ནི་ཕལ་ཆེ་བ་ག་རེ་ལབ་ན་ཡང་རླུང་ཡང་མིན་ཧི་ལི་ཡམ་ར་ཧའི་ཌྲོ་ཇན་ཧི་ལི་ཡམ་གྱི་གྲུབ་རྒྱུ་རེད་ར། ཡིན་ནའི་གཟའ་དེ་ར་གཟའ་དེ་ཆེ་ཆུང་གི་ཙམ་གྱི་ལྟེ་དབུས་ར་ལྟེ་དབུས་སུ་སྲ་གཟུགས་ལས་གྲུབ་པ་ཞིག་ཡོད་ཀྱང་ཡོད་སྲིད་རེད་ཟེར་ནས་ཚོད་དཔག་རྒྱག་གི་རེད་ཟེར་བ། ཡིན་ནའི་དེའི་མཐའ་འཁོར་དུ་མང་ཆེ་རླུང་ཁམས་མཐུག་པོ་ཞེ་པོ་ཅིག་གིས་འཁོར་བསྡད་དུས་ཙམ་པ་ཟེར་བ། ཨ་ནི་གཟའ་ཕུར་བུ་ལ་ནམ་རྒྱུན་གཟའ་ཁ་ཤས་གཟའ་ཕུར་བུ་མིན་པ་ད་ལྟ་ང་ཚོ་འདིའི་འོག་ལ་གཟའ་རྣམ་རྒྱལ་དང་དེ་གས་ལ་ང་ཚོ་གི་སོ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 ་འཁོར་གནས་རིང་ཡོད་རིང་ལབ་ནི་ར། ད་རྒྱུ་འཁོར་ལབ་ནི་འགྲིག་གི་འདུག་ད་ང་ཚོ་ཐ་སྙད་དམིགས་བསལ་མི་འདུག་ད་དུ་རྒྱུ་འཁོར་ལབ་ནི་ལྟ་བས་ན་ག་ད་གཟའ་འཁོར་ལ་རྒྱུ་བསྡད་རྒྱུ་གི་འཁོར་རྒྱུ་ནི་འཁོར་བསྡད་རྒྱུ་ཅོ་ར་རིང་། བྱས་ཙང་གཟའ་ཕུར་བུ་ལ་མངོན་པར་གཟའ་ཕུར་བུ་ལ་རིང་ཡོད་རེད་ད་ཡིན་ནའི་ད་གསལ་པོ་ཡོད་མ་རེད། མངོན་པར་མི་གསལ་བར་གསལ་ལ་མ་གསལ་གྱི་རིང་ཅིག་ཡོད་རེད། རིང་དེ་ཡོད་རེད། ད་གཟའ་ཕུར་བུ་ཉི་མ་གཅིག་དེ་ཟེར་ང་རང་ཚོ་གི་ཆུ་ཚོད་10་ར། ཆུ་ཚོད་10་གི་དུས་ཚོད་དང་མཉམ་པ། ད་གཟའ་ཕུར་བུ་ནང་ལོ་གཅིག་དེ་སའི་གོ་ལ་གི་ནང་ལོ་ག་ཚོད་ལབ་ན་ལོ་11་དང་གྲངས་ཆུང་8། ད་ཚད་འཛིན་ཡས་ཚང་མ་གཟའ་ཡི་ཆེ་ཆུང་དང་གཟའ་འཁོར་སྟངས་འགྲོ་སྟངས་དང་ཉི་མ་ལ་འཁོར་འགྲོས་འགྲོ་སྟངས་དང་མང་པོ་ཞིག་རག་ལས་ཡོད་ར། ད་གིན་ལབ་པ་ནང་བཞིན་ད་གཟའ་ཕུར་བུ་ལ་འཁོར་མཁན་གྱི་ཟླ་བ་ག་ཚོད་ལབ་ན་ཟླ་བ་79་རེད། གཟའ་ཕུར་བུ་ཁོ་ར་ལ་ཟླ་བ་79་གི་ཡོད་རེད། སའི་གོ་ལ་ལ་ཟླ་བ་གཅིག་མ་གཏོགས་ཡོད་མ་རེད། གཟའ་ལྷག་པ་དང་གཟའ་པ་སངས་ཟླ་བ་གཅིག་ཡོད་མ་རེད་འཁོར་མཁན་ལ། ད་གཟའ་ཕུར་བུ་འགྲོ་ནས་ཟླ་བ་70་ཡོད་རེད། གཟའ་ཕུར་བུ་ཁོ་ར་ལ་ར། གཟའ་དེ་གཟའ་ཉི་མ་ནས་རྒྱང་ཐག་རིང་ཤོས་ར་རྒྱང་ཐག་ཉེ་ཤོས་ལྔ་པ་ཡིན་ཙང་འདིའི་ཁོའི་ཁྱིམ་མཚེས་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་ནི་ཁྱིམ་མཚེས་ཀྱི་གཟའ་ག་རེ་ནི་གཟའ་མིག་དམར་དང་གཟའ་སྤེན་པ་རེད། ར་གཟའ་སྤེན་པ་དེ་མིག་དམར་སྔོན་ལ་འགྲོ་སོང་མར་སི། ད་གཟའ་སྤེན་པ་ལ་ད་ལྟ་ཉི་མ་ལིག་ར། ད་ད་ལྟ་བར་དུ་གཟའ་ཕུར་བུ་ལ་ང་ཚོ་གིས་བརྟག་ཞིབ་བྱས་ད་དེ་འདི་ག་ལ་མཁའ་འགྲུལ་མང་པོ་ཞིག་བཏང་འདུག་པི་ཡོན་10་པ་དང་11་ཝོ་ཡེ་ཇར་ད་དེ་ག་ཚང་མ་མཁའ་འགྲུལ་མིང་རེད་ད། དང་པོ་གཉིས་པ། ནིའུ་ཧོ་རི་ཛོན། ཇུ་ནོ་ལབ། ད་དེ་འདྲའི་ཚང་མ་ཁ་དཀྲུག་མང་པོ་ཞིག་བཏང་འདུག་ཨ། དེ་གའི་ཚང་མ་ད་ལྟ་བར་དུ་གཟའ་ཕུར་བུ་སྒང་ལ་བརྟག་དཔྱད་བྱེད་ཆེད་དུ་བཏང་རྒྱུ་འདི་རེད། ད་དེ་གའི་ཚང་མ་གནད་དོན་གོ་རྟོགས་རང་ཆེད་དུ་རེད། ཞེ་པོ་མགོ་རྙོག་ཡ་མི་འདུག་ད་གཟའ་སྤེན་པ། ད་གཟའ་ཕུར་བུ་རྗེས་ལ་ར་གཟའ་སྤེན་པ། སེ་ཊརན་ར། གཟའ་སྤེན་པ་ཡིན་ན་ད་ཁོ་རང་ལ་ཡོད། གཟའ་ཁོ་རང་ལ་འཁོར་གནས་ར། ད་འདི་རྒྱུ་འཁོར་ལ་རིང་ལ་འཇོག་གཟའ་གི་ཕུང་པོའི་ངོ་བོ་ལ་རིང་ཆེན་པོ་ཞེ་པོ་ཡོད། ད་དེ་ཆེན་པོ་ཡོད་མ་ཟད་ར། ཨ་ནི་རིང་དེ་ཡང་སྙིང་རྗེ་མོ་ཞེ་པོ་ཡོད་ས་རེད། ད་རིང་འདི་ནང་ལ་ལེ་ཡར་འགྲོ་ཡ་རིམ་པ་མང་པོ་ཞིག་ཨ་ནི་ཁོ་ཚོན་ཁྲ་ཚོན་ཁྲ་ལོགས་ཀ་ལོགས་ཀ་ལོགས་བྱས་ནས་དཔེ་ཡང་ཁོ་ཨ་འདི་རི་མོ་ནང་དཔེ་རིས་ནང་བཞག་པ་ན་ཡང་ཅིག་མཛེས་པོ་རེད་ར། བྱས་ཙང་གཟའ་སྤེན་པ། གཟའ་སྤེན་པ་སེ་ཊརན་ར། གཟའ་སྤེན་པ་ནི་རྒྱུ་སྐོར་གཉིས་ར། རྒྱུ་སྐོར་ལྡན་མཁན་གྱི་གཟའ་གཅིག་རེད་དང་ཟེར། ཡིད་དུ་འོང་བའི་རྒྱུ་སྐོར་ཆེས་མཛེས་ཤོས། ད་གཟའ་ནང་ནས་ར་རིང་སྙིང་རྗེ་ཤོས་གཟའ་སྤེན་པ་ལ་ཡོད་རེད། ད་དེ་གའི་ཚང་མ་རིང་ལེན་མང་པོ་ར་སྡུག་གུ་ར། རིང་ལེན་མང་པོ་ཅིག་གི་ཚོགས་ནས་གྲུབ་རྒྱུ་ཅིག་རེད་ཟེར་བ། ད་མང་ཆེ་ར་འཁྱགས་རྡོ་ར། ཨའིས་བརག་འདྲ་བོ། ད་འཁྱགས་རྡོ་དང་བྲག་ལས་བཟོས་རྒྱུ་འདི་རྐྱང་རྐྱང་རེད། ད་ང་ཚོ་དཔེ་རིས་ནང་མཐོང་ཡ་ནས་འདི་མཐོང་གི་ཡོད་རེད་དེ། དངོས་སུ་ཕ་གི་ནང་བལྟས་པ་ཡིན་ན་ར་དེ་འདྲའི་མང་པོ་ཅིག་གི་འཁྱགས་རྡོ་དང་བྲག་དང་དེ་འདྲའི་མང་པོ་ཅིག་གི་རྡོག་རྡོག་མང་པོ་ཅིག་གིས་འཁོར་བསྡད་ཡོད་རེད། ང་རང་ཚོ་གི་ཉི་མའི་ཁྱིམ་རྒྱུད་ནང་ལ་ད་ང་ཚོ་གི་དཀར་རྡོ་ཆུང་ཆུང་ཆུང་མང་པོ་ར། ཕ་གི་ནང་ཡིན་ན་ད་འཁྱག་པ་ད་ག་རེ་ཁོ་གཟའ་ཕྱི་མ་བཞི་དེའི་ངོ་བོ་ཡིན་ཙང་གང་ལྟར་ད་རླངས་གཟུགས་དང་དེ་འདྲ་གིས་གྲུབ་པ་ཡིན་ཙང་ད་གང་ལྟར་ར་བྲག་དང་དེ་འདྲ་གི་འཁྱགས་རྡོ་དང་བྲག་གིས་འཁོར་རྒྱུ་རྐྱང་རྐྱང་རེད་ཟེར་བ། གཟའ་ཕུར་བུ་ནང་བཞིན་ར། ཇུ་པི་ཊར་ནང་བཞིན་སེ་ཊརན་དེ་གཟའ་སྤེན་པ་དེ་ཡང་ཡང་རླུང་དང་ཧི་ལི་ཡམ་གྱི་གོང་བུ་རེ་རེ་དེ་འདི་ཡང་རླུང་དང་ཧི་ལི་ཡམ་གྱི་གྲུབ་རྒྱུ་གི་གོང་བུ་ཅིག་རེད། ད་སྔོན་མ་སྐུ་ཞབས་གེ་ལི་ལོ་སྤྱི་ལོ་1600ཙམ་ལ་གེ་ལི་ལོ་གིས་འདི་ད་རྒྱང་ཤེལ་འདི་བེད་སྤྱོད་བཏང་ནས་གཟའ་ཕུར་བུ་ལ་ལྟ་དོ། གཟའ་ཕུར་བུ་དགོངས་དག་གཟའ་ཕུར་བུ་ལ་དེ་གཟའ་སྤེན་པ། གཟའ་སྤེན་པ་ལ་བལྟས་དོ། བལྟས་དུས་ཙམ་པ་ཡིད་ཆེས་ཡོད་མ་རེད། ག་རེ་ན། ཁོ་གཟའ་སྤེན་པ་ངོ་བོ་ཁོ་རང་ག་རེ་ན་སྒོར་སྒོར་ཅིག་གི་རླངས་གཟུགས་ཧི་ལི་ཡམ་དང་ཡང་རླུང་གིས་ཐུམ་བསྡད་རྒྱུ་གི་རིལ་རིལ་ཅིག་གང་གཟུགས་ལ་འདི་རིང་ཡོད་དུས་ཙམ་པ་ར་ད་ཡུ་བ་མ་བཟུང་ནས་འཇུ་ཡས་ཡོང་རྒྱུ་འདྲ་བོ་ཞིག་མཐོང་དུས་ཙམ་པ། གཟའ་ཡིན་ན་མིན་ན་བསམ་ཡས་ཅིག་ར། གཟའ་གི་ངོ་བོ་ཡིན་ན་མིན་ན་བསམ་ཡས་དེ་འདྲས་ཅིག་ཁོ་རང་ལ་འདི་དོགས་པ་སླེབས་ཡས་དང་ཡ་མཚན་སྐྱེ་ཡས་ར་དེ་འདྲས་བྱུང་འདུག་བ། བྱས་ཙང་། སྐུ་ཞབས་གེ་ལི་ལོ་ཡང་ཟེར་རྒྱང་ཤེལ་བརྒྱུད་ནས་གཟའ་སྤེན་པ་མཐོང་སྐབས་ཡུ་བ་ཅན་གྱི་གཟའ་འདྲ་བ་ཞིག་མཐོང་བས་ཁོ་རང་ཡིད་མ་ཆེས་པར་གྱུར་ཟེར། དེ་ནི་དེང་སྐབས་ང་རང་ཚོ་གི་ཤེས་གསལ་ནང་བཞིན་ཤེས་བཞིན་པ་ནང་བཞིན་གཟའ་གི་རྒྱུ་སྐོར་ལབ་དེ་རེད། རིང་དེ་རེད། གཟའ་སྤེན་པ་ལ་རྒྱུ་སྐོར་མི་འདྲ་བ་བདུན་ཙམ་ཡོད་པ་དེ་དག་ཕན་ཚུན་བར་ལ་བར་ཐག་ཕྲན་བུ་ཕྲན་བུ་ཡོད་རེད་ཟེར། ད་ག་དེ་ནང་ལོགས་ལ་རིང་དེ་ལ་དབྱེ་བ་མ་འདྲ་བདུན་གྱིས་གྲུབ་འདུག་བ། བྱས་ཙང་གཟའ་སྤེན་པ་འདི་ཟེར། སེ་ཊརན་འདི་གཟའ་སྤེན་པ་ཉི་མ་གཅིག་གི་དུས་ཡུན་དེ་ཆུ་ཚོད་ང་རང་ཚོ་སའི་གོ་ལའི་ཆུ་ཚོད་10་དང་ཚེག་7་གི་དུས་ཡུན་བྱས་ར། ལོ་གཅིག་གི་དུས་ཡུན་དེ་ང་རང་ཚོ་གི་ལོ་29་ཟེར་བཞག་ད་གཟའ་སྤེན་པ་ལ་འཁོར་མཁན་གྱི་ཟླ་བ་ག་ཚད་ལབ་ན། ད་གིན་གཟའ་ཇུ་པི་ཊར་ར་གཟའ་ཕུར་བུ་ལ་འཁོར་མཁན་ཟླ་བ་70་ལྷག་ཙམ་འདུག་ཨ། ད་གཟའ་སྤེན་པ་ལ་ད་ག་རང་འཁོར་མཁན་ཟླ་བ་སྐོར་ཟླ་བའི་གྲངས་53་ཙམ་ཡོད་རེད་ར། ཤེས་མགྱོགས་ར། ད་མ་ཤེས་མགྱོགས་ད་དུང་བརྟག་དཔྱད་བྱས་ནས་ར་ད་ཀོན་ཕོམ་མེད་མགྱོགས་ངེས་གཏན་མེད་མགྱོགས་སྐོར་ཟླ་བ་ཡང་29་གཞན་པ་29་ཙམ་ཡོད་རེད། ཟླ་བ་མང་པོ་ཞེ་པོ་ཅིག་འཁོར་བསྡད་འདུག་བྱས་ཙང་ཉི་མའི་ཁྱིམ་རྒྱུད་ནང་ལ་ཁ་ཤས་ལ་ཟླ་བ་བཅད་མེད་མགྱོགས་རེད། ཁ་ཤས་ཟླ་བ་མང་པོ་ཞེ་པོ་འཁོར་མགྱོགས་རེད། ཁ་ཤས་ཟླ་བ་འཛམ་བུ་གླིང་ལ་སའི་གོ་ལ་ལ་ཟླ་བ་གཅིག་རང་ར། གཞན་པ་ད་དབྱེ་བ་ལོགས་ཀ་ལོགས་ཀ་འདུག་བྱས་ཙང་གཟའ་སྤེན་པ་ནི་ཉི་མ་ནས་རྒྱང་ཐག་རིང་ཤོས། ད་ཉི་མ་ནས་ཐག་རིང་ཤོས་དྲུག་པ་དེ་ཡིན་ཙང་ད་གཟའ་བརྒྱད་ནས་གཟའ་དྲུག་པ་ཆགས་བསྡད་ར། དྲུག་པ་དེ་ཡིན་ཙང་ད་ཁོ་རང་གི་ཁྱིམ་མཚེས་ག་རེ་ལབ་ན་གཟའ་ཕུར་བུ་དང་དེ་རྗེས་མའི་གཟའ་དེ་ག་རེ་ལབ་ན་གཟའ་རྣམ་རྒྱལ། བྱས། ད་ལྟ་བར་དུ་གཟའ་སྤེན་པ་ལ་ང་རང་ཚོ་གི་མཁའ་གྲུ་འདི་བརྟག་ཞིབ་ད་རྟོག་ཞིབ་དང་དཔྱད་ཞིབ་བྱེད་ཆེད་དུ་མཁའ་གྲུ་བཏང་མགྱོགས་ཁ་ཤས་ཤིག་བྱུང་འདུག་པི་ཡོན་11་དང་ཁེ་སི་2་དང་ཝོ་ཡེ་ཇར་1་2་ལ་དེ་འདྲས་ད་ག་འདི་གི་ཚང་མ་མཁའ་གྲུ་རེད། མཁའ་གྲུ་ཡར་བཏང་འདི་ད་རྦད་ཕ་གི་ནང་འཛུལ་ཐུབ་ཡོད་མེད་ག་འདྲ་ཨོར་བིཊ་དང་འཁོར་ལམ་དང་དེ་འདྲས་མང་པོ་ཅིག་རག་ལས་ཡོད་ར། ཡིན་ནའི་ད་ག་འདྲ་ཕེ་པ་པར་ལེན་དང་ཡང་ཚད་འཇལ་དང་མང་པོ་ཅིག་ལྟ་ཞིབ་བྱེད་ཆེད་དུ་ང་ཚོ་བཏང་མགྱོགས། ད་དེ་ནས་ཡུ་རེ་ནས་གཟའ་རྣམ་རྒྱལ། ད་གཟའ་རྣམ་རྒྱལ་དེ་ཡང་ཁོ་ཁྱད་ཆོས་མ་འདྲ་ཞིག་དང་ཡང་རྦད་ལོགས་ཀ་རེད་ར། བྱས་ཙང་གཟའ་སྤེན་པ་ནང་བཞིན་ཟེར་ར། ད་གཟའ་སྤེན་པ་ཉིད་ཟེར་ར། ཁོ་ད་གཟའ་སྤེན་པ་མ་རེད། ད་གཟའ་རྣམ་རྒྱལ་ལ་ད་འཁྲུག་ཤག་གཟའ་རྣམ་རྒྱལ་ཉིད་ཟེར་ར། ཨ་ནི་ལྟེ་དབུས་སུ་ཟེར། དཀྱིལ་མ་ལ་ར་སྐོར་དེ་ལ་ལྟེ་དབུས་ལ་བྲག་རྡོ་དང་ར་ཆུ་འདི་གི་འདི་ཁེངས་སྐྱོགས་བྱས་ར། ཆུ་དང་མི་ཐེན་ར། ད་གཟའ་ཡུ་རེ་ནས་ལ་ད་ར་གཟའ་རྣམ་རྒྱལ་ལ་གི་ག་རེ་ན། གཟའ་རྣམ་རྒྱལ་གྱི་གོ་ལ་འདིའི་སྐོར་ག་རེ་གྲུབ་ཡོད་ལབ་ན། ཆུ་དང་མི་ཐེན་ར། མི་ཐེན་ལ་ང་ཚོ་རྫས་ཡོད་ར། དེ་ནས་ཟད་རྫས་གཤེར། ཟད་རྫས་གཤེར་ལབ་ན་ཨེ་མོ་ནི་ཡ་ཕུ་ལུ་ཡིཌ་ལབ་ཡོད་དོ། དེ་འདི་གི་གྲུབ་བཞག་རྒྱུ་གི་གཟའ་ཅིག་རེད། ད་གཟའ་ཁོ་རང་ལ་མི་ཐེན་མང་པོ་ཤུགས་ཆེན་པོ་ཅིག་ཡོད་པའི་རྐྱེན་གྱིས་ར། ད་གཟའ་དེའི་རླུང་ཁམས་ནང་ལ་གཟའ་ཕུར་བུ་དང་གཟའ་སྤེན་པ་ནང་བཞིན་ཟེར་བ། ཡང་རླུང་དང་ཧི་ལི་ཡམ་གྱིས་གྲུབ་ཡོད་རེད་ཟེར་བ། གཟའ་དེ་ལ་མི་ཐེན་མང་པོ་ཡོད་པའི་རྐྱེན་གྱིས་གཟའ་ཁོ་རང་མཐོང་ཡས་དེ་སྔོན་པོར་མཐོང་གི་རེད། ང་ཚོས་ལྟ་དུས་ཙམ་པ་ཁ་དོག་ག་ལ་ན་གཟའ་དེ་མི་ཐེན་ཤུགས་ཆེན་པོ་ཡོད་ཙང་རེད་བ། ད་འདི་ན་གཟའ་སྤེན་པ་རྐྱང་རྐྱང་འབྲི་ཤོག་གོ། ད་གཟའ་རྣམ་རྒྱལ་ཡིན་ནའི་ལས་ཟེར་བ། ཨ་ནི་ གང་ལྟར་ཁོ་རང་ལ་རིང་མང་པོ་ཅིག་ཡོད་རེད། གསལ་ལ་མི་གསལ་བའི་གི་ར་མཐོང་མངོན་པར་མི་གསལ་བའི་གི་གཟའ་རིང་རྒྱུ་སྐར་མང་པོ་ཅིག་ཡོད་རེད། རྒྱུ་སྐར་དེ་གའི་ནང་ལ་ཨ་ནི་ཡང་ཕྲ་རབ་མང་པོ་ཅིག་ཨ་ནི་ཁ་ཤས་སྦོམ་པ་དང་ཁ་ཤས་ཕྲ་བ་ནི་ཅིག་ད་འདི་འཁོར་དེ་ཡོད་ད་ག་ད། ང་ཚོ་གསལ་པོ་མཐོང་གི་མ་རེད་དེ་ཡིན་ནའི་ཡོད་རེད། རྒྱུ་སྐར་ཕྱི་མ་རྣམས་འོད་མདངས་ཆེན་པོ་ཞེ་པོ་ཅིག་ཨ་ནི་རྒྱུ་སྐར་ནང་ལོགས་ནང་མ་དེ་ག་ཚང་མ་ཡང་དེ་མུན་པ་རུབ་པ་འདྲ་བོ་དང་ཅིག་མུན་ནག་འདྲ་བོ་དང་ནག་པོ་འདྲ་བོ་ཡོད་རྒྱུ། ད་དེ་ཚང་མ་ལ་གཟའ་པ་སངས་པ་སངས་བྲིས་ཤོག་ད་ག་ད་གཟའ་གནམ་རྒན་འདི་ཟེར་བ། ཨ་ནི་གཟའ་པ་སངས་ནང་བཞིན་ར། ཨ་ནི་གཟའ་གནམ་རྒན་འདིའི་འཁོར་སྟངས་འདི་ཡང་ང་ཚོ་གི་རང་འཁོར་རྒྱག་ཡ་ཅིག་ར། རང་འཁོར་རྒྱག་ཡ་འདི་ང་ཚོ་ཀི་ལོག་ཝའི་སི་མེད་ཅིག་ཨན་ཊི་ཀི་ལོག་ཝའི་སི་འགྲོ་གི་འདུག་ཨ། འདི་ཕྱི་ལོགས་ཕྱི་སྐོར་བརྒྱབ་ནས། ཕྱི་སྐོར་བརྒྱབ་ནས་སོ་སོ་སོ་འཁོར། ཕྱི་སྐོར་བརྒྱབ་ནས་སོ་སོ་འཁོར་བ་མ་ཟད། འཁོར་སྟངས་འདི་ནམ་རྒྱུན་ནས་གཟའ་ཚང་མ་ལོ་འདི་འཁོར་དགོས་ར། དཀྱིལ་མ་ལྟེ་བ་བཞག་ནས་འདི་འཁོར་དགོས་ར། དེ་ཁོ་རང་འཁོར་སྟངས་འདི་ཕར་ས་ལོག་ནས། སའིཌ་ཝེ་གར། འདི་ནམ་རྒྱུན་འདི་འཁོར་དགོས་ན་ད་འདི་འཁོར་དགོས་ཚུལ། འདི་འཁོར་ནས་འགྲོ་ནས་ཅིག་རེད་འདུག་གཟའ་དེ། དེ་འདྲ་ཅིག་བྱས། ར་ད་དེ་འདྲའི་འཁོར་ནས་འགྲོ་གི་ཡོད་ཙང་ཨ་ནི་ད་ཉི་མ་ཁོ་རང་གི་ཉི་མའི་དུས་ཚོད་དེ་ང་ཚོ་སའི་གོ་ལ་ད་དེ་གི་རྦད་ཁྱད་པར་ཡོད་ར། བྱས་ཙང་གཟའ་གནམ་རྒན་ལ་འཁོར་བཞིན་པའི་གི་ཟླ་བ་ད་ད་ལྟ་བར་དུ་ཤེས་རྟོགས་ཡོད་ཀྱོག་གི་གཟའ་གནམ་རྒན་ལ་ཟླ་བ་ག་ཚོད་འཁོར་བསྡད་ཡོད་ལབ་ན་ཟླ་བ་27ཀྱི་འཁོར་བསྡད་ཤག་ར། གཟའ་གནམ་རྒན་ནི་ཉི་མ་ནས་བརྩིས་པའི་གི་གཟའ་བདུན་པ་དེ་ཡིན་ཙང་ཁོ་རང་གི་ཁྱིམ་མཚེས་གཟའ་ག་རེ་ལབ་ན། ར་གཟའ་སྤེན་པ་དང་གཟའ་མཚོ་རྒྱལ། ད་གཟའ་མཚོ་རྒྱལ་གཟའ་ཐ་མ་དེ་ར་གཟའ་བརྒྱད་པ་དེ། ད་གཟའ་གནམ་རྒན་ར་སྤྱི་ལོ་1781ལོ་ལ་དབྱིན་ཇི་གི་སྣང་སྲིད་རིག་པ་སྐུ་ཞབས་ཝི་ལིམ་ཧར་ཤེལ་ལགས་ཀྱིས་ཐོག་མར་གསར་པ་རྙེད་འདུག་ཨ། གཟའ་གནམ་རྒན་ཁོ་རང་ཡོད་རེད། ཐོག་མར་གསར་པ་རྙེད། ད་བར་དུ་གཟའ་གནམ་རྒན་ལ་ང་ཚོ་ལྟ་ཞིབ་བྱེད་ཡ་ད་དེ་གི་སྒང་ལ་མཁའ་གྲུ་ཝོ་ཡེ་ཇར་2ལ་ནི་བཏང་ཤག་ད་དེ་ནས་ང་ཚོ་གཟའ་ཐ་མ་གཟའ་མཚོ་རྒྱལ། ད་གཟའ་མཚོ་རྒྱལ་ནེབ་ཊུན་ལ་ར་ནེབ་ཊུན། གཟའ་ཐ་མ་གཟའ་མཚོ་རྒྱལ་དེ་ཟེར་བ་ཉི་མའི་ཁྱིམ་རྒྱུད་ཀྱི་གཟའ་ཆེས་ཐ་མ་དེ་ཡིན་ཟེར་བ། དེ་ནི་གྲང་ངར་དང་རླུང་འཚུབ་ཤིན་ཏུ་ཆེ་བའི་གཟའ། ད་གྲང་ངར་རླུང་འཚུབ་ཆེན་པོ་ཞེ་པོ་ཅིག་ཨ་ནི་སྐྱེ་དངོས་དང་དེ་གའི་འཚོ་ཐུབ་ཡ་སྐོར་མེད་སྐྱོ་གཟའ་རེད་ར། བྱས་ཙང་ཨ་ནི་གཟའ་སྨུག་པོ་ཅིག་རེད། ད་ག་ད་གཟའ་དེ་dark planet འགྲོ་ཡ། གཟའ་སྨུག་པོ་འགྲོ་ཅིག་ཡ་ནག་ཤུ་ཤུ་འགྲོ་དེ་ནི། བྱས་ཙང་གཟའ་མཚོ་རྒྱལ་དེ་ཡང་ཉི་མ་དང་སའི་གོ་ལའི་རྒྱང་ཐག་ཚད་གཞི་བྱས་པ་ན་ལྡབ་30ཙམ་གྱིས་ར། ཉི་མ་ནས་ཐག་རིང་བ་ཡོད་རེད་ར། ཉི་མ་དང་སའི་གོ་ལའི་གི་རྒྱང་ཐག་འདི་ལྡབ་30གི་ད་གཟའ་ར་གཟའ་མཚོ་རྒྱལ་འདི་ཐག་རིང་བ་ཡོད་རེད། གཟའ་འདི་གཟའ་གནམ་རྒན་ནང་བཞིན་གྱི་ནི་གཟའ་འདི་ནང་ལ་ག་རེ་ཡོད་ན་ཟེ་ཚྭ་དང་ར་མི་ཐེན་ཆུ་དང་འདི་ཡོད་རེད་ར། བྱས་ཙང་ད་མི་ཐེན་ནི་མང་པོ་ཡོད་པའི་རྐྱེན་གྱིས་ཡང་གཟའ་དེ་ལས་སྔོན་པོ་ཅིག་མཐོང་གི་འདུག་དེ་རེད། གཟའ་དེའི་ནང་ལ་གཟའ་དེའི་རླུང་ཁམས་ནང་ལ་ཡང་རླུང་ར་ཧའི་ཌྲོ་ཇན་དང་ཧི་ལི་ཡམ་མི་ཐེན་དེ་གའི་མང་པོ་ཅིག་གིས་གྲུབ་ཡོད་རེད་ཟེར་ར། གཟའ་གནམ་རྒན་ནང་བཞིན་མི་ཐེན་གྱིས་གྲུབ་ཡོད་ཙང་ཁ་དོག་དེ་ལས་སྔོན་པོ་སྣང་གི་རེད་ར། གཟའ་མཚོ་རྒྱལ་ཡིན་ནའི་ལས་ཤིན་ཏུ་མཐོང་དཀའ་བའི་ཁོ་རང་ལ་ཡང་རིང་ཡོད་རེད་དེ་ར། རྒྱུ་འཁོར་ཡོད་རེད་དེ་ཡིན་ནའི་དེ་གའི་མཐོང་ཞེ་པོ་དཀའ་བོ་རེད་ཟེར་ར། ཁོ་ཀྲབ་ཀྲབ་ཞེ་པོ་བྱས་སྲབ་སྲབ་སྲབ་མོ་ཡོད་ཙང་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད་ཟེར་ར། གཟའ་མཚོ་རྒྱལ་ལ་ཉི་མ་གཅིག་དེ་ང་རང་ཚོ་གི་ཆུ་ཚོད་16དུས་ཡུན་དེ་བྱས། སའི་གོ་ལའི་ཆུ་ཚོད་16དུས་ཡུན་བྱས། གཟའ་མཚོ་རྒྱལ་ནང་ལོ་གཅིག་གི་དུས་ཡུན་དེ་ང་ལ་ནི་སའི་གོ་ལའི་གི་ཉི་མ་ར་སའི་གོ་ལའི་ལོ་165གི་དེ་ག་འགོར་གྱི་རེད། དེ་བྱས་ད་གང་ལྟར་གཟའ་མཚོ་རྒྱལ་འདི་ར། མཚོ་རྒྱལ་འདི་ད་ཌི་སི་ཀ་བར་ཆ་ནས་དང་པོ་གསར་རྙེད་བྱེད་མཁན་དེ་ནི་ཚན་རིག་པ་མ་འདྲ་བཞི་འདུག་བ་ར། ཁོང་ཚོ་བཞི་འདུག་བ། ད་མཚོ་རྒྱལ་ད་ཁོ་རང་ལ་ཟླ་བ་བསྐོར་ནས་ལས་ཟླ་བ་གྲངས་13ཟེར་བ་ར། ཁོ་རང་ལ་འཁོར་དེ་ནས་ཟླ་བ་13ཟེར་བ། ད་ཚན་རིག་པ་ར་ཨར་བིན་ལིའུ་ད་ནི་སྐུ་ཞབས་ར་ཇོན་ཀོཆ་ཨ་ཌམ། དེ་ནས་སྐུ་ཞབས་ཇོན་གྷེ་ལི་ར། འོ་ཁོང་ཚོ་ཚང་མ་གིས་ནི་ཁོང་ཚོ་མ་འདྲ་ཁག་མ་འདྲ་བཞི་འདུག་བ། ཁོང་ཚོ་གིས་ནི་ང་ཚོ་གིས་ནི་གཟའ་འདི་ཁོ་རང་ཚོ་གིས་ད་གཟའ་རྙེད་བྱུང་བ་བྱས། ད་གཟའ་བརྒྱད་འདི་ཚར་བ་བྱས། ད་ང་ཚོ་མཐའ་མའི་གི་མ་གནད་དོན་མ་འགྲོ། ད་ང་ཚོ་ཁྱད་འཕགས་ནོ་བ་ལ་གཅིག་འགྲོ་ཡིན་ར། སུ་པར་ནོ་བ། ད་ཁྱད་འཕགས་ནོ་བ་ལས་དེ་ད་ད་གིན་གཟའ་རིམ་པ་རིམ་པ་མར་ཀློག་འགྲོ་དུས་མ་ཉོབ་ཏོ་ར་ཞིག་འདུག་ད་ཁྱད་འཕགས་ནོ་བ་ལས་དེ་ཡང་ང་ཚོ་གི་ཡང་དེ་གནད་དོན་གལ་ཆེན་པོ་ར། སུ་པར་ནོ་བ་ལས་དེ་ག་ནས་ང་ཚོ་སྐར་མ་ལས་དེ་འཇིག་འགྲོ་ཡ་དང་ར། སྐར་མ་འཇིག་འགྲོ་ཡ་དུས་ཚོད་སྒང་ལ་ནི་སུ་པར་ནོ་བ་ལས་དེ་སླེབས་ཡོད་ར། ཁྱད་འཕགས་ནོ་བ་ལས་དེ་ཆེ་ར། ཆེས་འབར་ནུས་ཤིན་ཏུ་ཆེ་བའི་དང་ཆེ་བ་དང་ལྡན་པའི་སྐར་མ་བཀྲག་མདངས་ཅན་ཞིག་ཡིན་ར། ད་དེ་སྐར་མ་འབར་ཡ་ཡི་ནུས་པ་ཤུགས་ཆེན་པོ་ཡོད་ད། ད་བྷ་རའིཊ་ནེ་སི་བཀྲག་མདངས་ཆེན་པོ་ཞེ་པོ་ཞིག་གི་ཡིན་རྒྱུ་ཅིག་འདི་ལ་ང་ཚོ་གི་སུ་པར་ནོ་བ་ལབ་དགོས་རེད་ཟེར། ད་འོན་ཏེ་ག་ཅིན་བྱུང་སྐོར་ལབ་པ་ཡིན་ན་ཟེར་ར། དེ་རྒྱུ་རྐྱེན་འདི་ཟེར་ར་ཨ་ནི་གཙོ་བོ་གཉིས་ལ་ཐུག་བསྡད་ཡོད་རེད་ཟེར། རྒྱུ་གཙོ་བོ་གཉིས་པོ་ག་རེ་ཐུག་འདུག་ལབ་ན་ཟེར་ར། འཇིག་འགྲོ་བའི་སྐར་མ། གཙོ་བོ་གཅིག་དེ་ག་ནི་སྐར་མ་འཇིག་འགྲོ་ཡ་ར། སྐར་མ་ད་གསར་པ་ནས་རྙིང་པ་མར་ཆགས་འགྲོ་ཚོ་འཇིག་འགྲོ་ཡ་དུས་ཚོད་ག་ལ་རྒྱུ་མཚན་གཅིག་ཆགས་ཀྱི་ཡོད་རེད། འཇིག་འགྲོ་ཡ་དུས་ཚོད་ག་ལ་ཨ་ནི་འཐོར་ཡོང་དུས་ཙམ་པ་ཨ་ནི་སུ་པར་ནོ་བ་ལས་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ཉི་མའི་གདོས་ཚད་ར། ཉི་མའི་གདོས་ཚད་ལས་ལྡབ་500ར། ལྡབ་5ཙམ་གྱིས་ར། ལྡབ་5ཙམ་ཆེ་བ་ཡོད་པའི་སྐར་མ་ཆེན་པོ་འདི་ར། དེ་འདྲས་མར་འཇིག་འགྲོ་དུས་ཙམ་པ་ཨ་ནི་ཁྱད་འཕགས་སུ་པར་ནོ་བ་ལས་དེ་འདྲས་བྱུང་གི་ཡོད་རེད་ཟེར་ར། དེ་འདྲའི་བྱུང་ཡས་ཀྱི་རྐྱེན་སློང་གི་ཡོད་རེད་ཟེར་བ། དེ་ཡང་སྐར་མ་ཤིན་ཏུ་ཆེ་བ་དེ་དག་གི་ལྟེ་དབུས་སུ་ད་གིན་ང་ཚོ་ལབ་མི་ཤེས། སྐར་མ་ར། སྐར་མ་ཆེན་པོ་དེ་འདྲའི་གི་དཀྱིལ་མ་ལ་སྐོར་དེ་ག་ལ་ར། ལྟེ་དབུས་ལ་ར། ཨ་ནི་ནིའུ་ཀི་ལེ་ར། ལྟེ་དབུས་ལ་ཨ་ནི་ག་ལ་ལྟེ་རྡུལ་འབུད་རྫས་ཡོད་རེད། ལྟེ་རྡུལ་འབུད་རྫས། འབུད་རྫས་ར། ད་ང་ཚོ་འདི་དྲོད་ཤུགས་ཆེན་པོ་ཞེ་པོ་མེ་འབར་སྡོད་ཡ་ལ་འདི་གི་ཅིག་མེ་འབར་སྡོད་ཡ་ནུས་པ་སྤྲད་མཁན་ཅིག་འབུད་རྫས་ཅིག་དགོས་ར། དེ་འདྲས་ཡོད་རེད་ཟེར་བ། ད་དེ་འདྲས་ཡོད་དུས་ཙམ་པ་ཨ་ཁོ་སྐར་མ་དེ་མེ་ལྕེ་ཞེ་པོ་འབར། མེ་ལྕེ་ཡོད་པའི་རྐྱེན་གྱིས་ཨ་ནི་ག་ལ་བ་ལབ་ན། མེ་ལྕེ་ཡི་མང་པོ་ཡོད་པའི་རྐྱེན་གྱིས་ཨ་ནི་ཁོ་ལ་ཤུགས་ཞེ་པོ་སླེབས་དུས་ཙམ་པ། ད་ང་ཚོ་སྐར་མ་ལབ་དེ་ཟེར་བ། ད་ཉི་མ་དེ་སྐར་མའི་ཆ་ཤས་ཅིག་ར། སྐར་མ་ཡོད་དོ་ཅོག་ཚང་མ་ལ་ག་རེ་ཁྱད་ཆོས་ཡོད་ལབ་ན་ཟེར་བ། སྐར་མའི་གི་དཀྱིལ་མ་ལ་ལྟེ་རྡུལ་འབུད་རྫས་དེ་ཡོད་པ་བྱས། ལྟེ་རྡུལ་འབུད་རྫས་ཀྱིས་ནི་གང་ལྟར་ཀམ་པོ་ཤུགས་ཆེན་པོ་བྱེད་དུས་ཙམ་པ། བརན་བྱེད་དུས་ཙམ་པ། མེ་སྲེག་ཡོང་དུས་ཙམ་པ། དེ་གིས་དྲོད་ཤུགས་ཆེན་པོ་འཕེལ་ཡོང་གི་རེད། དྲོད་ཤུགས་ཆེན་པོ་འཕེལ་ཡོང་གི་རེད། དྲོད་འཕེལ་རྒྱུ་དེ་གིས་ནང་ལོགས་པྲེ་ཤར་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་རེད་ད། ར། ད་ཡིན་ནའི་ཕྱི་ལོགས་ལ་ང་ཚོ་གི་སྐར་མ་དེ་ཕྱི་ལོགས། སྐར་མ་དེ་གོང་བུ་དེ་ཕྱི་ལོགས་ལ་ག་ལབ་ན་འཐེན་ཤུགས་ཡོད་ར། ང་ཚོ་འཐེན་ཤུགས་ཀྱི་ཤུགས་ཆེན་པོ་ཞེ་པོ་ཡོད་རེད། འཐེན་ཤུགས་སྤྱིར་བཏང་འཐེན་ཤུགས་ཀྱི་ག་ལབ་ན་ཨ་ནི། འཐེན་ཤུགས་ཀྱིས་ང་ཚོ་ཁམས་ན་ཡོད་དོ་ཅོག་ཚང་མ་མར་འཐེན་འགྲོ་གི་རེད། འཐེན་གྱི་ནུས་པ་ཅིག་ཡོད་རེད། གང་ལྟར་གདོས་ཚད་ཡོད་སྐྱོ་རེད། གདོས་ཚད་ཡོད་སྐྱོ་དངོས་པོ་ག་འདྲ་ཅིག་དངོས་པོ་གཅིག་པོ་མ་རེད། ད་འཇིག་རྟེན་ཁམས་ན་གདོས་ཚད་ཡོད་སྐྱོ་མཐའ་དག་ལ་འཐེན་ཤུགས་ཀྱི་ནུས་པ་སླེབས་ཀྱི་རེད། བྱས་ཙང་ད་ཕྱི་ལོགས་གང་ཚ་འཐེན་ཤུགས་ཀྱིས་གནོན་བསྡད་ཡོད་རེད། འཐེན་ཤུགས་གནོན་དུས་ཙམ་པ་དངོས་གནས་བྱས་ན་འཐེན་ཤུགས་ཀྱིས་ཕྱི་ལོགས་གང་ཚ་ཡི་འཐེན་ཤུགས་གནོན་ཡོང་དུས་ཙམ་པ་ཁོ་ཐུམ་ཡོང་གི་རེད། ཐུམ་ཡིན་ནའི་དཔེ་སྐར་མ་ཆེན་པོ་དེ་ཆུང་ཆུང་ཅིག་ལ་མར་ཆག་འགྲོ། ད་རྦད་དེ་ཡལ་འགྲོ་བ་ནི། དེ་ཡིན་ནའི་དེ་བྱེད་མ་ཐུབ་རྒྱུ་མཚན་ག་ལབ་ན། ནང་ལོགས་ལ་སྐར་མའི་ནང་ལོགས་ལ་སྐར་མ་རིགས་སུ་ཡོད་དོ་ཅོག་གི་ནང་ལོགས་ལ་ལྟེ་རྡུལ་འབུད་རྫས་ཡོད་ར། ལྟེ་རྡུལ་འབུད་རྫས་ཀྱི་ལྟེ་རྡུལ་གྱི་འབུད་རྫས་དེ་གིས་ང་ཚོ་ཀམ་པ་སི་བྱེད་དགོས་ར། དྲོད་སླེབས་དགོས་ར། དྲོད་མེ་སྤར་མེ་སྤར་དྲོད་སླེབས་དུས་ཙམ་པ་དེའི་ནང་ལོགས་མེ་ཚ་དྲོད་རྒྱས་དུས་ཙམ་པ་ཨ་ནི་གནོན་ཤུགས་སྤྲད་དགོས་ར། གནོན་ཤུགས་སྤྲད་དུས་ཙམ་པ་ནང་ལོགས་ནས་ཕར་པྲེ་ཤར་པུ་ཤི་སྤྲད་དགོས་ར། པུ་ཤི་སྤྲད་ཡོད་ཙང་ཕྱི་ལོགས་ནས་ར་འཐེན་ཤུགས་ག་ཚད་ཡོད་པའི་ནས་ཨ་ནི་ནང་ལོགས་ཀྱི་པུ་ཤི་དེ་ཏག་ཏག་མཉམ་པ་བྱེད་དུས་ཙམ་པ་ཨ་ནི། ཁོ་ཆེ་ཆུང་ཏག་ཏག་ག་དེ་གོ། ད་ཡིན་ནའི་འདི་ནུས་པ་ཆེན་པོ་ཞེ་པོ་ཅིག་གང་རེད་ག་ལབ་ན། ནུས་པ་ལྡོག་ཕྱོགས་ནུས་པ་མ་འདྲ་ཡ། ཕྱི་ལོགས་ནས་འཐེན་ཤུགས་དང་ནང་ལོགས་ཀྱི་གནོན་ཤུགས་ར། ཚ་དྲོད་ཀྱི་རྒྱས་པའི་གནོན་ཤུགས་གཉིས་ཀྱི་ཨ་ནི་ཕར་ཚུར་བི་ཇ་དང་རེ་བརྩི་དུས་ཙམ་པ་ཁོ་རང་བཟོ་ལྟ་རང་ཆ་དེ་དེར་བསྡད་ནས་ནུས་པ་ཆེན་པོ་ཞེ་པོ་ཅིག་དེ་རེད། བྱས་ཙང་ད་ང་ཚོ་སུ་པར་ནོ་ཝ་ལ་ཡོང་བའི་རྒྱུ་མཚན་གཅིག་ག་ལབ་ན་ཟེར་བ། རྒྱུ་མཚན་གཅིག་དེ་སྐར་མ་འཇིག་འགྲོ་ཡ་དུས་ཚོད་རེད། སྐར་མ་ག་ཅིག་འཇིག་གོ་ལབ་ན། ད་སྐར་མ་ལབ་དེ་ག་ལེ་ག་ལེ་ག་ལེ་དེའི་ནུས་པ་དེ་རྫོགས་འགྲོ་ར། ལྟེ་རྡུལ་ནུས་པ་དེ་ལྟེ་བའི་རྡུལ་གྱི་ནིའུ་ཀི་ལི་ཡར་ག་ཞིག་ཡོད། ནུས་པ་དེའི་འབུད་རྫས་ར། ནིའུ་ཀི་ལི་ཡར་འབུད་རྫས་ཀྱི་ནུས་པ་དེ་རྫོགས་འགྲོ་དུས་ཙམ་པ། ད་ག་ལེ་ག་ལེ་ཁོའི་གི་དྲོད་དེ་ཆུང་ཆུང་འགྲོ་ར། དྲོད་ཆུང་ཆུང་འགྲོ་དུས་ཙམ་པ། ཁོའི་ནང་ལོགས་ཀྱི་གནོན་ཤུགས་དེ་ཆུང་འགྲོ། པྲེ་ཤར་དེ་ཆུང་འགྲོ། པྲེ་ཤར་ཆུང་འགྲོ་དུས་ཕྱི་ལོགས་དེ་ཤུགས་ཆེ་ཡོད་དུས་ཙམ་པ། ཁོ་ཚུར་ཐུམ་ཡོང་དུས་ཙམ་པ། ཚུར་ནང་ལོགས་ཐུམ་ཡོང་དུས་ཙམ་པ་ཁོ་ཆུང་ཆུང་ཞེ་པོ་ཆགས། འཐོར་འགྲོ། འཐོར་འགྲོ། དེ་འདྲའི་འཐོར་དུས་ཙམ་པ་སུ་པར་ནོ་ཝ་ལབ་དེ་འདྲ་ར། ཁྱད་འཕགས་ནོ་ཝ་ལབ་སླེབས་ཡོད་རེད། རྒྱུ་མཚན་གཅིག་དེ་རེད་ར། ད་ང་ཚོ་འདི་མ་ཚང་མ་འགྲོ་ཚར་བ་བྱེད་ར། རྒྱུ་མཚན་གཅིག་བྱེད། ད་རྒྱུ་མཚན་གཉིས་པ་དེ་ག་རེ་ལབ་ན་ཟེར་ར། ད་བྱས་ཙང་འདི་རེད། ད་སུ་པར་ནོ་ཝ་དང་ནེ་བུ་ལ་ལབ་ཅིག་གི་ལིག་ར། སུ་པར་ནོ་ཝ་དང་ནེ་བུ་ལ་ལབ། ད་ལྟ་སུ་པར་ནོ་ཝ་ལབ་དེ་འདྲ་ད་ར། ཕྱི་ལོགས་ཀྱི་གནོན་ཤུགས་ཤུགས་ཆེ་ལས་ཆགས་ཡོང་དུས་ཙམ་པ་ནང་ལོགས་ལྟེ་རྡུལ་འབུད་རྫས་རྫོགས་འགྲོ། ཚ་དྲོད་དེ་ཉམས་འགྲོ། ཚ་དྲོད་ཀྱི་རྐྱེན་པས་ཀྱི་གནོན་ཤུགས་དེ་ལས་ཉམས་འགྲོ། ཉམས་འགྲོ་དུས་ཙམ་པ་ནང་ལོགས་ཕར་འཁུམས་འགྲོ་ར། འཁུམས་འགྲོ་དུས་ཙམ་པ་ཆུང་ཆུང་ཞེ་པོ་ཆགས་ནས་འཐོར་འགྲོ་དུས་ཙམ་པ་ཨ་ནི་ང་ཚོ་གི་སུ་པར་ནོ་ཝ་ཆགས་ཡོད་རེད། བྱས་ཙང་དེ་འདྲའི་འཐོར་བའི་བར་དུ་དེ་ལ། འདི་ད་ཆུང་ཆུང་འདི་རྦད་འཐོར་འགྲོ་ར། དེ་འདྲའི་འཐོར་དུས་ཙམ་པ་ཨ་ནི་ང་ཚོ་གི་འཇིག་རྟེན་ཁམས་ཀྱི་བར་སྣང་གི་ནང་ལ་ཨ་ནི་སྤྲིན་པར་མ་སོང་ནས་འདི་འཁྲིགས་བསྡད་སྐྱོ་ར། དེ་ཡི་ནུས་པ་འདི་ར། འདི་འཁྲིགས། ད་དེའི་ནང་ལ་འཁྲིགས་སྐྱོ་འདི་ག་ལ་མང་ཆེ་ག་ལ་ན་ཟེར་ར། ད་ཁྱེད་རང་གི་འཆར་སྣང་བྱེད་ད་ར། ཁྱེད་ཀྱིས་དེ་གཟིགས་ད་ར། སི་ལའིཌ་ནང་ཁྱེད་ཀྱིས་འཆར་སྣང་ཞིག་བྱེད་ཚེ་ཟེར་ར། སའི་གོ་ལའི་གི་གདོས་ཚད་ར། ང་རང་ཚོ་སའི་གོ་ལའི་གི་མ་སི་ར། གདོས་ཚད་འདི་འདྲའི་ལྡབ་ཁོ་ར། ལྡབ་ལོག་གོ་དེ་ལས་ཆེ་བ་ལྡབ་ལོག་གོ་ར་ས་ཡ་1་སུ་ཡོང་རྒྱུ་གི་གདོས་ཚད་འདི་འདྲའི་ཅིག་གི་སྐར་མ་ཅིག་ར། སྐར་ཆ་སེ་ཀན་15་ནང་ལ་བརླག་འགྲོ། འཇིག་འགྲོ་གོ། མེད་པ་ཆགས་འགྲོ་གོ། ད་གོ་ད་ན་འདི་ན་ཞིག་ག་ར་ང་ཚོ་ལྟེ་རྡུལ་གྱི་འབུད་རྫས་དེ་གའི་ཚང་མ་ཉམས་འགྲོ་ནི། སེ་ཀན་15་ནང་འཇིག་འགྲོ་ཡ་དེ་འདྲའི་མྱུར་པོ། ཧང་སང་མྱུར་ཚད་མྱུར་པོ་ཅིག་ནང་འཇིག་འགྲོ་གོ། དེ་འདྲའི་ཅིག་མྱུར་ནས་འཇིག་ནས་འཐོར་འགྲོ་དུས་ཙམ་པ། དེ་གཉིས་སུ་ར་མྱུར་ཚད་ཤིན་ཏུ་མཐོ་བས་དེའི་རྐྱེན་པས་ཀྱིས་སུ་ར་འགུལ་རླབས་མང་པོ་བྱུང་གོ་ར། ཝེབ་མང་པོ་ཞིག་སླེབས་གོ་ར། དེའི་གི་རྐྱེན་པས་ཀྱིས་ནི་སྐར་མའི་གི་ཕྱི་ལོགས་ཀྱི་སྐར་མའི་ཕྱི་ལོགས་ངོས་དེ་བརྒལ་ནས་ར། ཁམས་སུ་ར་མཁའ་དབྱིངས་ལ་ག་རེ་ཡོད་ལབ་ན་སྟུག་ཚད་ར། སྟུག་ཚད་ཆེན་པོ་ཞེ་པོ་ཅིག་གི་ར། དེ་སྟུག་ཚད་མཐོ་བའི་གི་སྙིང་རྡུལ་ར། དེ་འདྲའི་བར་སྣང་ལ་ཁྱབ་ནས། དེ་འདྲའི་བར་སྣང་ཁྱབ་འགྲོ་དུས་ཙམ་པ་ཨ་ནི་དེ་བཞིན་ཁྱབ་ནས་རྒྱ་སྐྱེད་ཆེན་པོ་ཞེ་པོ་འགྲོ་དུས་ཙམ་པ་དེ་འདྲའི་ཅིག་གི་ངོ་བོ་ལ་ང་ཚོས་ག་ལབ་ན་ནེ་བུ་ལ་ལབ་ར། ད་སུ་པར་ནོ་ཝ་དང་ནེ་བུ་ལ་ལབ་ངོ་བོ་འདི་བཞིན་གྲུབ་པ་བྱེད། ར། ད་ཡིན་ནའི་སུ་པར་ནོ་ཝ་ལབ་དེ་ཁྱད་འཕགས་ནོ་ཝ་ལབ་འབྱུང་བའི་རྒྱུ་མཚན་གཉིས་པ་དེ་ག་རེ་ལབ་ན། རྒྱུ་མཚན་དང་པོ་དེ་སྐར་མ་འཇིག་འགྲོ་ཡི་དུས་ཚོད་ར། ཡང་རྒྱུ་མཚན་གཉིས་པ་དེ་ག་རེ་ལབ་ན། ཡང་འཇིག་རྟེན་ཁམས་ནང་ལ་སྐར་མ་ཁ་ཤས། འདི་སྐར་མ་གཉིས་གནམ་ལོ་ཕན་ཚུན་གཉིས་གཉིས་གནམ་ཐོག་སྐོར་འཁོར་ནས་འདི་ཡོད་ས་ར། སྐར་མ་གཅིག་དང་སྐར་མ་གཅིག་འདི་ཡང་ཆེ་ཟེར། སྐར་མ་ཆུང་བ་གཅིག་དང་ཆེ་དེ་ག་ཟེར་འཁོར་འགྲོ་ནས་འདི་ཡོད་ས་ར། བྱས་ཙང་ཕར་ཚུར་འདི་འཁོར་ཨོར་བིཊ་གཅིག་ན་ཨོར་བིཊ་གཅིག་ཕར་ཚུར་འཁོར་གནམ་ཐོག་འཁོར་དགོས་ཟེར། དེ་འདྲ་འཁོར་བའི་གནས་སྟངས་ག་ལ་ཟེར་ར། ཁྱད་པར་ནོར་བ་དོན་རྐྱེན་གཞན་དེ་ག་ལབ་ན། མ་ལག་གཅིག་གི་ནང་ལ། སིས་ཊམ་ལབ་ནས་མ་ལག་གཅིག་གི་ནང་ལ་སྐར་མ་གཉིས་ཕན་ཚུན་འཁོར་རེས་བྱེད་པའི་སྐབས་ལ་ཟེར་ར། སྐར་མ་གཅིག་དེ་ག་ལབ་ན་སའི་གོ་ལ་གི་ཆེ་ཆུང་འདི་ག་ཙམ་ཆུང་ཆུང་བྱས། ཝའིཊ་ཌྭརཕ་གི་རྩིས་གཞི་བྱས། ཡང་སྐར་མ་གཞན་པ་དེ་ཆེན་པོ་ཞེ་པོ་ཡོད་ཙང་ཟེར་ར། ར། སྐར་ཆུང་དཀར་པོ་གཉིས་ཟེར་ར། ཉི་མའི་ཆེ་ཆུང་དང་མཉམ་པའི་སྐར་མ་འདི་གཉིས་ཀྱི་ལྟེ་རྡུལ་འབུད་ཚད་ཉུང་ཉུང་ཡོད་ར། ད་གིན་ལབ་པ་ནི་ཤུ། ད་ག་ད་ཉི་མའི་ད་གིན་ཉི་མ་ལབ་ནའི་འདྲ། སྐར་མ་གི་ཚེ་གི་དུས་ཡུན་ཞིག་ང་ཚོ་གི་ཅར་ཅིག་འགྲོ་སོང་བ་གང་ལ་ར། ཆུང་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 འགྲོ་དུས་མ་སྐར་ཆུང་དཀར་པོ་ལ་ཆགས། འདི་ནས་འཇིག་འགྲོ་གི་ལབ་ཆོག་ར། བྱས་ཙང་སྐར་ཆུང་དཀར་པོའི་ཆགས་ཡ་གི་དུས་ཚོད་ག་ལ་སའི་གོ་ལའི་ཆེ་ཆུང་འདི་ག་དུས་ཚོད་ག་ལ། སྐར་མ་གཞན་པ་དེ་ཆེན་པོ་ཞེ་པོ་ར། ད་ཁོ་རང་དུས་ཚོད་ཁོའི་མར་ཆུང་འགྲོ་ག་རྒྱུ་མཚན་ག་ལབ་ན། ཁོ་རང་གི་འདིའི་ནང་ལྟེ་རྡུལ་གྱི་འབུད་ཚད་དེ་ཉམས་འགྲོ་གི་ར། ཉམས་འགྲོ་དུས་མ་ཁོའི་གནོན་ཤུགས་དེ་ར་ཤུགས་ཆུང་འགྲོ་དུས་མ་ཆུ་ལོག་གི་ར་ཆུ་ལོག་གི་འཐེན་ཤུགས་དེ་ཤུགས་ཆེན་པོ་ཡོད་དུས་མ་ཁོ་མར་བཙིར་ནས་ཆུང་ཆུང་ཆུང་འགྲོ་གི་ར། བྱས་ཙང་དེ་འདྲའི་གི་གནས་སྟངས་ཅིག་ག་སྐར་མ་གཉིས་ར་སྐར་མ་གཅིག་ཆུང་ཆུང་འདི་འདྲའི་གནས་སྟངས་ཅིག་ཡོད་དུས་ཙམ་པ་ར། ར། དེར་བརྟེན་མ་ལག་གཅིག་གི་ནང་ལ་སྐར་མ་གཉིས་ཕན་ཚུན་འཁོར་རེས་བྱེད་པའི་སྐབས་ལ་ཟེར། སྐར་ཆུང་དཀར་པོའི་ཕུང་གཟུགས་ལས་ཟེར་བེན་བརྩེགས་ར། བེན་བརྩེགས་མང་པོ་ཅིག་སྐར་ཆེན་དེ་གིས་ཕར་འཐེན་འགྲོ་གི་འདུག་ད་འདིའི་ནང་ལ་མེ་ཊར་མང་པོ་ཅིག་ར་ཁོ་ཡིས་ཕར་འཐེན་འགྲོ་གི་ར། བེན་བརྩེགས་མང་པོ་ཅིག་བེམ་གཟུགས་མང་པོ་ཅིག་འཐེན་འགྲོ། འདི་བེད་ནུས་པ་ཉམས་འགྲོ་གི་ར། བྱས་ཙང་འཐེན་ནས་ཟེར་སྐར་ཆུང་དཀར་པོ་དེ་གཉིས་འཐོར་འགྲོ་གི་རེད། ཁ་གྱེས་འགྲོ་གི་རེད། དེ་འདྲའི་ཁ་གྱེས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཡང་སུ་པར་ནོ་ཝ་ལ་བྱུང་བའི་རྒྱུ་མཚན་དེ་རེད། ཁྱད་པར་ནོར་བ་ནས་རྒྱུ་མཚན་ཡང་རྒྱུ་མཚན་གཅིག་དེ་འདྲ་བྱུང་གི་རེད་ར། དེ་བྱས་ར། ད་ང་ཚོ་ཁྱད་པར་ནོར་བ་ལས་དེ་བྱུང་ནས་ར། ད་དེ་དུས་ཚོད་མང་ལོས་བྱུང་སྐོར་ལས་ཆོག་ར། ད་ང་ཚོ་སྐར་དཔྱད་རིག་པ་དེ་གའི་བརྟག་དཔྱད་བྱེད་དུས་ཙམ་པ་བྱས་ན་ཟེར་ཁྱད་པར་ནོར་བ་དེ་དེ་ག་ཟིག་བྷ་རའིཊ་ནེ་སི་བཀྲག་མདངས་ཆེ་བ་གི་ཡོད་རྒྱུ་མཚན་ག་རེ་ལབ་ན་ཟེར་ར། དེ་ནི་བཀྲག་མདངས་ཤིན་ཏུ་ཆེ་བའི་རྒྱུ་མཚན་ནི་ག་རེ་ལབ་ན་ཟེར་ར། བྷ་རའིཊ་ནེ་སི་ག་ཆེན་པོ་ལབ་ན་ཟེར་ར། ད་ང་རང་ཚོ་དགུ་ཚིགས་འཇིག་རྟེན་ཁམས་ནང་དགུ་ཚིགས་མང་པོ་ར། དགུ་ཚིགས་སོ་སོ་ནང་ལ་སྐར་མ་ཐེར་འབུམ་མང་པོ་ར། ད་ཁོ་གཅིག་འཐོར་ཡོང་དུས་ཙམ་པ་ར། སུ་པར་ནོ་ཝ་ལབ་དེ་ཆགས་ཡོང་དུས་ཙམ་པ་དེ་གི་འོད་དེ་ཤུགས་ཆེ་དྲགས་ནི་ར། སོ་སོའི་གི་གཡས་གཡོན་གྱི་གེ་ལེག་སིའི་ནང་ཁུལ་ལ་ཚང་མ་ལ་ཁྱབ་ཐུབ་པའི་འོད་དེ་སླེབས་འདུག་གོ། དེ་ག་ཟིག་གི་ད་བྷ་རའིཊ་ནེ་སི་ཡོད་ར། དེ་འདྲས་ཡོད་རེད་ཟེར་ར། ད་དེ་བས་ཟླ་བ་ཁ་ཤས་ཁ་ཤས་ཉི་མ་དང་ཁ་ཤས་ཟླ་བ་ཁ་ཤས་འདི་བས་འོད་འདི་ཁྱབ་ནས་འགྲོ་གོ། བྱས་ཙང་དེ་ག་ཟིག་གི་བཀྲག་མདངས་ཆེན་པོ་ཡོད་རེད་ཟེར་ར། ད་སྐར་དཔྱད་པ་ཚོས་ཀྱིས་ཟེར་ར། གལ་སྲིད་ཉི་མའི་ཁྱིམ་རྒྱུད་དང་ཉི་མ་ཉེ་བའི་གི་དགུ་ཚིགས་སྐྱ་མོའི་ནང་ལ་ཟེར་ར། དུས་རབས་གཅིག་གི་ནང་ལ་ར། སེན་ཅུ་རི་གཅིག་ད་དུས་རབས་20། དུས་རབས་21ནས་ང་ཚོ་དུས་རབས་གཅིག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 ་འགྲོ་གི་ར། དུས་རབས་རེ་རེའི་མཚམས་ནང་ལ་ང་རང་ཚོ་གི་ཐག་ཉེ་ཤོས་ཀྱི་གེ་ལེག་སི་མིལ་ཀི་ཝེ་དགུ་ཚིགས་སྐྱ་མོའི་ནང་ལོགས་ལ་ཨ་ནི་སུ་པར་ནོ་ཝ་འདི་ག་ཚད་བྱུང་གི་རེད། བརྟག་དཔྱད་བྱེད་དུས་གཉིས་གསུམ་བྱུང་གི་ཡོད་པ་ཚོ་ངོས་འཛིན་ཐུབ་རེད། ད་དུང་མང་པོ་བྱུང་གི་ཡོད་སྲིད་དེ། ང་རང་ཚོ་གི་གེ་ལེག་སིའི་ནང་ལ་ང་རང་ཚོའི་སོ་ལར་སི་སི་ཊེམ་དང་། ད་གེ་ལེག་སི་ནང་སོ་ལར་སི་སི་ཊེམ་ནང་མིན་པ་ཡང་ཐག་རིང་པོའི་བར་དུ་ང་རང་ཚོའི་མིལ་ཀི་ཝེ་གི་དགུ་ཚིགས་སྐྱ་མོའི་ནང་ལོགས་མང་པོ་ཡོད་པའི་ནས་འཐོར་གི་ཡོད་པ་མཐོང་གི་ཡོད་ནའི་ང་རང་ཚོ་བར་དུ་དེ་ལ་ཡང་ཐལ་བ་དང་ཨ་འདི་གི་ཐལ་བའི་རྡུལ་དང་ཨ་འདི་མང་པོ་ཅིག་བཀག་ནས་ང་ཚོ་གི་འོད་དེ་མཐོང་ཐུབ་ཀྱི་ཡོད་མ་རེད་བ། ཨ་འདི་མ་མཐོང་བ་ཡིན་ཙང་ང་ཚོ་གི་ཡང་ཧ་མ་གོ་ཡོང་སྲིད། ཡིན་ནའི་གང་ལྟར་སེན་ཅུ་རི་རེ་རེའི་ནང་ལོགས་ལ་དུས་རབས་རེ་རེའི་ནང་ལོགས་ལ་གང་ལྟར་སུ་པར་ནོ་ཝ་གཅིག་གཉིས་ཟིན་འཐོར་གི་ཡོད་པ་ང་ཚོ་གིས་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད་ཟེར་བ། དེ་བྱས། ཁྱད་པར་ནོར་བ་ལས་ད་ང་ཚོ་སུ་པར་ནོ་ཝ་བརྒྱུད་ནས་ང་ཚོ་ག་རེ་ཤེས་ཀྱི་ཡོད་རེད་ཟེར་བ། སྐར་དཔྱད་དམིགས་བསལ་སུ་པར་ནོ་ཝ་འདི་ལྟ་ནས་ང་ཚོ་སྐར་དཔྱད་ར། སྐར་དཔྱད་རིག་པ་དེ་ག་ལ་ག་རེ་ཤེས་ཀྱི་ཡོད་རེད། ད་ག་རེ་ཕན་ཐོགས་ཡོད་རེད། ད་གོ་རྟོགས་ག་རེ་སླེབས་ཀྱི་ཡོད་རེད་ལབ་ན་ཟེར་བ། འདིའི་དོན་རྐྱེན་གཙོ་བོ་ཟེར་བ་ག་ལབ་ན། སྐར་ཆུང་ར། སྐར་ཆུང་སྐར་མའི་གི་གྲུབ་སྟངས་འདི་མཐོང་ནས་འདིའི་བརྒྱུད་ནས་ང་ཚོ་ག་རེ་ཤེས་ཀྱི་ཡོད་ལབ་ན་ཟེར་བ། ཨ་ནི་ང་ཚོ་སྐར་མའི་གི་ཚད་ཀྱི་ཚད་དང་ར། ཨ་ནི་སྐར་མའི་ནང་ལོགས་ལ་ཨ་ནི་རྩ་ཚད་འདི་གས་ར། ད་ང་ཚོ་གི་ཨ་ནི་ང་ཚོ་འདི་གས་སུ་པར་ནོ་ཝ་ཐོབ་རེད། ད་འདི་འདྲའི་རྒྱུ་ལ་བསྐྱབས་པའི་ཨ་ནི་སྐར་མ་ལས་གལ་ཆེན་པོ་ཞིག་ཡོད་པ་ར། འཇིག་རྟེན་ཁམས་ན་ར། ཨ་ནི་རྩ་ཚད་མང་པོ་ཅིག་སྐར་མ་བརྒྱུད་ནས་འགྲོ་གི་ཡོད་པ་ར། འདི་འདྲས་ང་ཚོ་ཤེས་དགོས་རེད་ཟེར། བྱས་ཙང་སྐར་མ་ནི་འཇིག་རྟེན་ཁམས་ན་རྐྱེན་གཙོ་བོ་དེ་ཡིན་པ་དང་། སྐར་མ་ལས་ད་སྐར་མ་ལབ་ན་ཉི་མ་ཚང་མ་སྐར་མའི་ཆ་ཤས་ར། སྐར་མ་ལས་འཇིག་རྟེན་ཁམས་ཀྱི་གྲུབ་ཆ་ཐམས་ཅད་ར། འཇིག་རྟེན་ཁམས་ཀྱི་ནང་ལོགས་ལ་གྲུབ་ཆ་ཡོད་དོ་ཅོག་དེ་སྐར་མ་ལས་གྲུབ་ཀྱི་ཡོད་པ། ད་འདི་ག་འདྲ་རེད་ལབ་ན། སྐར་མའི་ལྟེ་དབུས་ལ་ཟེར་ར། སྐར་མ་ཚང་མ་གི་ལྟེ་དབུས་ལ་ད་གི་ལྟེ་དབུས་འབུད་རྫས་ཡོད། ནུས་པ་ཡོད་རེད་དོ། འབུད་རྫས་ཡོད། འབུད་རྫས་འདི་དོ། བྱས་ཙང་ཡང་རླུང་དང་དེ་འདྲའི་རྩ་རྫས་དཀྱུས་མ་མང་པོ་ཞིག་ཡང་རྩ་རྫས་ཕར་ལྗིད་ཁོག་ཆེ་ལ་ཧེ་བི་མེ་ཊལ་འདི་ལ་ཕར་འགྱུར་འགྲོ། ཀོན་ཝར་བྱེད་ཐུབ་དོ། བྱས་ཙང་འདི་མང་པོ་ཞིག་ཡང་ཀར་བོན་དང་ནའི་ཊོ་ཇེན་དང་དེ་འདི་ལ་ང་རང་ཚོ་སྐྱེ་དངོས་ལ་འཚོ་དགོས་མཁོ་ཆེ་ར། ང་རང་ཚོ་སྐྱེ་དངོས་དགོས་མཁོ་ཆེ། ནའི་ཊོ་ཇེན་དང་དེ་ཀར་བོན་ཌའི་ཨོག་སའིཌ་དང་ད་དེ་ག་ཚང་མ་དགོས་མཁོ་ཆེ་ཡོད་རྒྱུ་དེ་ག་ཚང་མ་ར། ཧའི་ཌྲོ་ཇེན་ཧི་ལི་ཡམ་ལའིཊ་མེ་ཊལ་ཚང་མ་ཡང་དཀྱུས་མ་ཚིག་གི་ཚང་མ་ཡང་རྩ་རྫས་ལྗིད་པོ་ལ་ཕར་ཀོན་ཝར་བྱེད་ཐུབ་ཡ་ར། དེ་འདྲ་བྱས། ད་སྐར་མ་ཆུང་ཆུང་དེ་གི་ར། ད་སྐར་མ་དངོས་གནས་ཆེ་ཆེ་དེ་གི་ད་དེ་གི་ནང་ལོགས་ལ་ཨ་ནི་བེད་ཀོ་ར་གསེར་དངུལ་ཟངས་དང་ལྕགས་དང་ད་དེ་འདྲ་གི་ཡོད། ཧེ་བི་མེ་ཊལ་ཡོད། དེ་གི་ཚང་མ་ཨ་ནི་སྐར་མ་བེད་ཆེ་དེ་འདྲ་འཐོར་ཡོང་དུས་ཙམ་པ་དེ་གི་ནང་ལོགས་ཀྱི་ཨ་ནི་ལྟེ་རྡུལ་འབུད་རྫས་ཀྱི་ཨ་ནི་ལྕགས་རིགས་དེ་འདྲ་གྲུབ་ཐུབ་ཀྱི་ཡོད་རེད། ད་ང་ཚོ་གིས་བྱས་ཙང་ཨ་ནི་ང་ཚོ་སྐར་དཔྱད་རིག་པ་དེ་གའི་ར། ནཱ་ས་ར། ནཱ་ས་ལབ་ན་Astronomical Aeronautic and Space Administration། ད་ང་རང་ཚོ་བོད་སྐད་ནང་མར་ཡོད་རྒྱལ་སྤྱིའི་མཁའ་སྐྱོད་བཟོ་སྐྲུན་རིག་རྩལ་དང་མཁའ་དབྱིངས་འཛིན་སྐྱོང་ཚན་པ། ད་དེ་འདྲའི་རོབ་ཞིག་མར་འདི་བསྒྱུར་བཞག་ཡོད་ར། བྱས་ཙང་ཁོང་ཚོ་གིས་ ད་ང་ཚོ་གི་འཇིག་རྟེན་ཁམས་དང་དགུ་ཚིགས་དང་དགུ་ཚིགས་སྐྱ་མོའི་ནང་ལོགས་ལ་ཨ་ནི་ད་ལྟ་སུ་པར་ནོ་ཝ་བྱུང་ཡ་དང་ད་ལ་སོགས་པའི་སུ་པར་ནོ་ཝ་དང་ནོ་ཝ་དང་ད་དེ་གཞན་པ་མང་པོ་ཅིག་བརྟག་དཔྱད་བྱེད་དགོས། དེ་གི་ཚང་མ་ང་ཚོ་གི་ནུ་STAT་ལབ་ཡ་ར། Nuclear Spectroscopic Telescope Array་ལབ་ནས་ད་མང་ཆེ་བ་ཨེགས་རེ་ར། ཨེགས་རེ་གི་ཝི་ཤིན་ཅུ་ར་མཐོང་ཡ་གི་ཤུགས་དེ་ལ་བརྟེན་ནས་ང་ཚོ་དེ་གི་ཚང་མ་ལྟ་རྟོགས་ཐུབ་པོ་རེད། བརྟག་དཔྱད་བྱེད་ཐུབ་པོ་རེད། དེ་གཅིག་བྱས། ད་ཨེག་ཛོ་པི་ལེ་ནེཊ། ཨེག་ཛོ་པི་ལེ་ནེཊ་ལ་ད་གིན་ངས་ལབ་པ་ནང་བཞིན་རེད། ང་རང་ཚོ་ཉི་མའི་ཁྱིམ་རྒྱུད་ལ་ད་ཉི་མ་ལ་འཁོར་བསྡད་རྒྱུ་གི་གཟའ་བརྒྱད་དེ་ཉི་མའི་ཁྱིམ་རྒྱུད་རྡོག་རྡོག་གཅིག་རེད་བ། ད་ཡང་དགུ་ཚིགས་གཞན་པ་ནང་ལ་སྐར་མ་ཐེར་འབུམ་མང་པོ་རེད། སྐར་མ་སོ་སོ་སོ་རེ་ཉི་མ་གཅིག་ཁྱད་ཆོས་ཡོད་རེད། སྐར་མ་སོ་སོ་སོ་ལ་པི་ལེ་ནེཊ་ལོགས་ཀ་ལོགས་ཀ་ཡོད་རེད་བ། གཟའ་ལོགས་ཀ་ལོགས་ཀ་འཁོར་བསྡད་མཁན། བྱས་ཙང་དེ་འདྲས་ཡོད་རེད་བ། དེ་འདྲས་ལ་ང་ཚོས་ཨེག་ཛོ་པི་ལེ་ནེཊ་ལབ་རེད་ཟེར་བ། ད་དེ་འདྲས་ཡོད་པ་ཁ་ཤས་ཀྱིས་ང་ཚོ་གི་ཚན་རིག་པ་བརྟག་དཔྱད་བྱས་ནས་དེ་འདྲས་ཡོད་པ་ཁ་ཤས་གྲུབ་འདུག་བ། ད་དེ་འདྲས་ང་ཚོ་གི་ཀེབ་ལར་ལབ་ནས་ཀེབ་ལར་མཁའ་གྲུ། ཀེབ་ལར་མཁའ་གྲུ་ལབ་ནས་རྐང་བཙུགས་ནས་2009་ལ་རྐང་བཙུགས་ནས་ཡ་ང་ཚོ་ནཱ་ས་ནས་ཡ་ཨེག་ཛོ་པི་ལེ་ནེཊ་རང་ཆེད་དུ་བརྟག་དཔྱད་བྱེད་ག་བཏང་འདུག་བ། 2009་འདུག་བ། དེ་འདྲའི་བརྒྱུད་ནས་ད་ཁོང་ཚོ་གིས་ཨ་ནི་འདི་ཨེག་ཛོ་པི་ལེ་ནེཊ་ཡོད་པ་མཁྱེན་གྱི་ཡོད་རེད། ག་ལབ་ན་ད་དེའི་བརྒྱུད་ནས་མཁའ་གྲུ་ཀེབ་ལར་མཁའ་གྲུ་ཡར་བཏང་དུས་ཙམ་པ་ཨ་ནི་ང་ཚོ་ག་ལབ་ན་ཉི་མ་ནང་བཞིན་གཅིག་པ་གཅིག་རྐྱང་ཡོད་པ། སའི་གོ་ལ་གཞན་པ་ནང་ལ་དགུ་ཚིགས་གཞན་པ་ནང་ལ་སྐར་མ་ཡོད་ར། སྐར་མ་ལ་ཨ་ནི་འཁོར་བསྡད་ནས་གཟའ་མང་པོ་ར། ད་ཁྱད་ཆོས་ག་ལབ་ན་དེ་ལ་དམིགས་བསལ་ཊྲན་སིཊ་ལབ་འདུག་བ། ཊྲན་སིཊ་ཀྱི་ཁྱད་ཆོས་ལ་དཔག་པའི་གཟའ་དེ་འདིར་འཁོར་གྱི་ཡོད་ན་ཉི་མ་དེ་གི་འོད་དེ་ར་སྐར་མ་དེ་ལ་འོད་ཡོད་ར་ཉི་མ་ནང་བཞིན། ད་དེ་གཟའ་དེ་དེ་སླེབས་དུས་ཙམ་པ་ཁོའི་འོད་དེ་རབ་སུ་བཀྲ་དུས་ང་རང་ཚོ་དེ་ནས་ལྟ་ཡོད་ན། ང་རང་ཚོ་གི་མཁའ་གྲུ་དེ་ཀེབ་ལར། ང་རང་ཚོ་ཀེབ་ལར་དེ་ཡོད་ན་ད་དེ་ནས་ལྟ་ཡོད་ན་ཉི་མ་དེ་གི་འོད་ཏིས་བཀག་ཡོད་ཟེར་ར་གྲིབ་ནག་རོ། འོད་དེ་ཏིས་བཀག་ཡོད་ཙང་ཨ་ནི་ང་རང་ཚོ་དེ་ནས་ཚོད་དཔག་བྱེད་དགོས་ཨ་ལས། ར། སྐར་མ་དེ་ཉི་མ་དེ་ང་ཚོ་ཉི་མ་ནང་བཞིན་སྐར་མ་དེ་ལས་འཁོར་མཁན་གྱི་གཟའ་དེ་འདྲས་དེ་འདྲས་འདུག་ལབ་ནས་དེ་འདྲས་ཅིག་རྩིས་བརྒྱབ་ནས་ཚོད་དཔག་བྱེད་དགོས། ར། དེ་འདྲས་ང་རང་ཚོ་གི་ཀེབ་ལར་ཡོ་བྱད་ཡར་བཏང་། ཨ་ནི་མང་ཆེ་ཚོད་དཔག་ག་བ་ལ་བརྟེན་བྱེད་དགོས་ལབ་ན་ཊྲན་སིཊ་གི་ཐབས་ལམ་ར། ཊྲན་སིཊ་ལབ་དེ་ངོ་བོ་ཊྲན་སིཊ་ལབ་ན་ག་འདྲ་ལབ་ན། ཁོ་སྐར་མ་དེ་འོད་དེ་གི་ཚོད་ང་རང་ཚོ་གི་ལྟ་ས་ས་ཆ་དེ་ནས་ཡིན་ན། ཁོ་གཟའ་དེ་འདི་བ་སླེབས་དུས་ཙམ་པ་དེའི་འོད་བཀག་ཡོད་ཟེར་བ། བཀག་དུས་ཙམ་པ་ཨ་ནི་བཀག་ཡ་དང་དེ་འདྲའི་ཆེ་ཆུང་དང་དེ་འདྲའི་བར་མ་གཟའ་ག་ཚད་ཡོད་མེད་ཁོ་ཡི་ནང་ལ་དེ་འདྲའི་བྱས་ནས་ཨེག་ཛོ་པི་ལེ་ནེཊ་དེ་འདྲའི་བརྟག་དཔྱད་བྱེད་དགོས་རེད། ར། ད་ང་ཚོ་གི་ནམ་རྒྱུན་གྱི་གནམ་ལ་མཁའ་འགྲུལ་ཡོང་རྒྱུ་ཚང་མ་གི་ནུས་པ་ག་འདི་ག་འདི་ལ་ར། ང་ཚོ་ཡ་སི་པེ་སི་ནང་ལ་ང་ཚོ་སི་པེ་སི་ཁ་རཕ་བཏང་གི་འདུག་བ། སི་པེ་སི་ཁ་རཕ་བཏང་རྒྱུ་ཚང་མ་ལོ། ཡ་ད་ནུས་པ་ཅིག་བརྟེན་ནས་ཡར་འགྲོ་དགོས་ར། ནུས་པ་ག་བ་ལ་བརྟེན་འགྲོ་དགོས་རེད། ད་ནུས་པ་མང་ཆེ་གཙོ་བོ་གསུམ་ག་ལ། གཅིག་སོ་ལར་ཉི་མའི་གི་ནུས་པ། གཅིག་ཡོད་ཨེ་ཊམ་རྡུལ་གྱི་ནུས་པ། གཅིག་བེ་ཊི་རི་དང་དེ་འདྲ་བེ་ཊི་རི་དང་དེ་འདྲ་བླུགས་ནས། ད་མང་ཆེ་དེ་ང་ཚོ་ཡ་ཉི་མའི་དཀྱིལ་ནས་ཡར་འགྲོ་ན་ནམ་མཁའི་རེ་སླེབས་དུས་ཙམ་པ་ཉི་མ་གི་སོ་ལར་པེ་ནལ་ང་ཚོ་ཉི་མའི་ཉི་གློག་འགྲོ་ཟུག་ཡོད་ནམ་རྒྱུན་ཁང་པའི་ཐོག་ལ་དེ་ནས་ནང་བཞིན་ར། ང་རང་ཚོ་མཁའ་དབྱིངས་སྒང་ལ་ཡར་འཕྲུལ་ཆས་ཡར་བཏང་དུས་འཕྲུལ་ཆས་ལ་དེ་འདྲའི་སོ་ལར་པེ་ནལ་བཟོས་ནས་ཉི་མའི་འོད་འཐེན། ཉི་མའི་འོད་འཐེན་ནས་ཉི་མའི་འོད་ནས་ནུས་ཤུགས་སྤྲད་ནས་ཁོ་འཕྲུལ་ཆས་བེད་སྤྱོད་བཏང་ཐུབ་ཡ། འོ་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་འདྲ་བྱས་ན་ད་ག་ན་རོབ་ང་ཚོ་སློབ་ཚན་དེ་མཇུག་བསྡུས་སོང་ར། ད་དེ་རིང་བརྩིས་པའི་ལེ་ཚན་ལྔ་པ་དེ་ར། ལེ་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ནི་ད་ག་ད་འཇིག་རྟེན་ཁམས་དེ་ཡོངས་སུ་གྲུབ་པ་རེད་ར། འཇིག་རྟེན་ཁམས་ལེ་ཚན་དང་པོ་དེ་ནང་ང་ཚོ་གི་འཇིག་རྟེན་ཁམས་དེ་ཆགས་ཚུལ་དེ་ག་འདྲ་ཡིན་མེད་དང་དེ་འདྲའི་ཚན་རིག་གི་ཐོག་ནས་འགྲེལ་བཤད་གང་ཡོད་མེད། ལྟ་གྲུབ་སོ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 ་ག་རེ་ཡོད་མེད་ར། ལེ་ཚན་གཉིས་པའི་དེ་ནང་ལ་ང་ཚོ་གི་སློབ་དེབ་ཀྱི་སྒྲོམ་གཞི་ནང་འཇིག་རྟེན་ཁམས་ནང་ལ་ཉི་མའི་ཁྱིམ་རྒྱུད་དང་འཇིག་རྟེན་ཁམས་གཙོ་བོ་གྱུར་པའི་ཉི་མའི་དེ་གའི་རོབ་འགྲེལ་བཤད་བརྒྱབ། དེ་ནས་ལེ་ཚན་གསུམ་པ་དེ་གའི་ནང་ལ་ང་ཚོ་འཇིག་རྟེན་ཁམས་ཀྱི་ནང་ལ་ང་ཚོ་གི་དམིགས་བསལ་གྱི་ད་ལྟ་གཞི་རྟེན་སྣང་སྲིད་ཀྱི་ཕྲ་རགས་ཁ་སང་འགྲེལ་བཤད་དེ་ཞིབ་ཚགས་པོ་སྤྲོ་ཡིན་ར། དེ་ནང་བཞིན་སི་ཊན་ཌར་ཡུ་ནིཊ་ར། ང་ཚོ་རྡུལ་ར། རྡུལ་ཆ་ནས་འཇིག་རྟེན་ཁམས་བིག་བེང་ཆགས་པའི་གནས་བྱས་འདི་བར་དུས་ཚོད་འདི་བར་དེ་ལ་འགྱུར་བ་མང་པོ་ཞིག་འགྲོ་ར། ཨི་ཁོ་མང་པོ་ཞིག་ཆགས་ར། བསྐལ་པ་མང་པོ་ཞིག་བྱུང་ར། དེ་བྱུང་དུས་མ་དེའི་བར་དུ་རྡུལ་མང་པོ་ཞིག་གྲུབ་ར། རྡུལ་མང་པོ་གྲུབ་པའི་དེ་གི་ཚང་མ་ང་རང་ཚོ་གི་སི་ཊན་ཌར་པར་ཊི་ཀལ་དེ་གི་ཤེས་དགོས། དེ་གི་སྒང་ལ་ཁ་སང་ང་ཚོ་དེ་སྒང་ལ་འགྲེལ་བཤད་མང་པོ་ཞིག་འགྲོ་ཡིན་ར། ཅར་མང་པོ་ཞིག་སྒང་ལ་དེ་གི་ཚང་མ་ཚར་བ་བྱས། དེ་ནས་ང་རང་ཚོ་གཙོ་བོ་གྱུར་པའི་ཉི་མའི་ཁྱིམ་རྒྱུད་གཟའ་སོ་སོ་སོ་ཁྱད་ཆོས་ཚང་མ་ག་འདྲ་བྱས་མེད། དེ་ནང་ལ་འཇིག་རྟེན་ཁམས་ནང་དམིགས་བསལ་སུ་པར་ནོ་ཝ། སུ་པར་ཁྱད་འཕགས་ནོ་ཝ་ལབ་ཡ་དང་ནོ་ཝ་ལབ་ཡ་ག་འདྲ་བྱས་མེད། ད་བྷི་ལེག་ཧོལ་ལབ་ཡ་དེ་གི་ཚང་མ་ད་སྟབས་བདེ་བོ་ར། བྷི་ལེག་ཧོལ་ལབ་ཡ་དེ་གི་ཚང་མ་ད་བེད་སྐོར་གོང་བུ་ཞེ་པོ་ཅིག་ན་འོད་ལས་འོད་ད་མགྱོགས་ཤོས་ཟེར་འོད་ཡིན་ཅེ་ནས་ད་ག་ད་དངོས་རྫས་ཚང་མ་དེའི་ཕྱོགས་སུ་མར་འཐེན་འགྲོ་གི་རེད། ད་ག་འཐེན་ཤུགས་ཅིག་འཐེན་ཤུགས་ཀྱིས་མར་འཐེན་ནས་འགྲོ་གི་རེད། དེ་འདྲའི་འཐེན་རྒྱུ་གི་བུ་ག་ཅིག་དེ་འདྲའི་ཅིག་ལ་ང་ཚོ་བྷི་ལེག་ཧོལ་ལབ་ནས་ད་འགྲེལ་བཤད་རྒྱག་སྟངས་ལོགས་ཀ་ཡོད་ར། དེ་འདྲའི་ཅིག་འོ་དེ་འདྲའི་ཅིག་ད་འཇིག་རྟེན་ཁམས་སྤྱི་ཡོངས་ཀྱི་འཇིག་རྟེན་ཁམས་ཀྱི་གནད་དོན་ཚང་མ་རོབ་སུ་གྲུབ་པ་ཡིན་ར། ཡང་ཁོ་ཡང་གནད་དོན་རེ་རེ་སྒང་ལ་ཞིབ་ཚགས་པོ་འགྲོ་མིན་ན་ཡང་ཞུ་མ་མ་འོངས་པ་ང་ཚོ་ཟབ་སྦྱོང་རང་སྒང་ལ་འཛིན་གྲྭ་རང་སྒང་ལ་ང་འཛིན་གྲྭའི་གནས་སྟངས་རང་སྒང་ལ་འགྲོ་དུས་ཙམ་པ་ཡང་སྒྲ་རྒྱས་དང་ཡང་མགོ་ཚོས་ཡ་དང་དེ་འདྲའི་སྒང་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ར། བྱས་ཙང་ཨ་ནི་ད་ལྟ་བར་དུ་ལེ་ཚན་ལྔ་ནང་ལ་འཇིག་རྟེན་ཁམས་ཀྱི་སློབ་ཚན་ཕྱོགས་ཡོངས་སུ་འདི་བསྡུས་པ་ཡིན། ཐུགས་རྗེ་གནང་། འདི་རྗེས་མ་ཡང་རྗེས་མ་སློབ་ཚན་ཡང་ལེ་ཚན་གཞན་པ་ཡང་འདི་ལ་མཇལ་ཡོང་། ཐུགས་རྗེ་གནང་།